རྣམ་པ་ལྷན་རྒྱས་ཚང་མ་སྔ་དྲོ་བདེ་ལེགས་ཞུ་བ་དང་ཆབས་ཅིག་ང་ཚོ་ད་ཐེངས་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་ཐེངས་བརྒྱད་པའི་ཨ་ནི་བགྲོ་གླེང་ལས་རིམ་གྱི་ཚོགས་དུས་དང་པོ་ང་ཚོ་འགོ་འཛུགས་ཞུས་པ་རེད། ད་ལྟ་འདི་ནང་ལ་ང་ཚོ་གཏམ་བཤད་གནང་མི་དང་པོ་དེ་ཨ་ནི་རྒན་གཙང་ཕྲུག་སྟོབས་ལགས། ཨ་ནི་ཁོང་གིས་ད་ཁོང་ཨ་ནི་ད་ལྟ་ས་རཱ་མཐོ་སློབ་ཀྱི་ལོ་རྒྱུས་གཙུག་ལག་རབ་འབྱམས་པའི་སློབ་གྲྭའི་དགེ་རྒན་སློབ་དཔོན་དང་། ཨ་ནི་ད་ང་ཚོ་ཏཱ་ལའི་བླ་མ་མཐོ་སློབ་དང་བརྒྱུད་པའི་སྦེང་ལོར་ཡུ་ནི་ཝར་སི་ཊི་གི་འབུམ་རམས་པའི་ཨ་ནི་ཉམས་ཞིབ་པ་དེ་འདྲ་རེད། ཨ་ནི་ཁོང་གི་ད་ལྟ་ཉམས་ཞིབ་ཀྱི་ཁྱབ་ཁོངས་གཙོ་བོ་དེ་ཨ་ནི་ཕལ་ཆེར་ངས་བྱས་ན་ད་རེས་བཟུང་མདོར་ཚང་མ་རྡོག་རྡོག་བྱས་ན་བོད་ཀྱི་ཉེ་རབས་ལོ་རྒྱུས་ཤུགས་ཆེ་རེད་བསམ་གྱི་འདུག་ཨ་ནི་དཔེར་ན་ཁོང་གི་གཏམ་བཤད་དེ་དེ་འདྲ་འདི་རེད་ཤག་ཕྱི་ལོ་1945ལོར་བོད་ཀྱི་འཐུས་མི་རྒྱ་ནག་ཏུ་ཕེབས་དོན་སྐོར་ལ་དཔྱད་པ་ཟེར་དེ་རེད་ཤག་ཨ་ནི་རྒན་གཙང་ཕྲུག་སྟོབས་ལགས་ནས་ཕལ་ཆེར་གསུང་བཤད་ཀྱི་དུས་ཚོད་དེ་སྐར་མ་20རེད་ཤག་ཡིན་པ་ན་ངས་སྐར་མ་15གི་ནང་ལ་བརྡ་ཟིག་གཏོང་གི་ཡིན། འདི་སྐར་མ་5གི་ནང་མཇུག་སྡོམ་ཅིག་གནང་ཐུབ། མ་གཞི་གཅིག་བྱས་ན་ཨ་ནི་སྐར་མ་15གི་ནང་མཇུག་སྡོམ་གནང་ཐུབ་ན་ཡང་ཡག་པོ་མི་འགྲོ་བསམ། གང་ཡིན་ཟེར་ན་སྐར་མ་20དེ་དྲི་བ་དྲིས་ལན་དང་གཏམ་བཤད་གཉིས་ཆའི་གི་སྐར་མ་དེ་རེད་ཤག་འོ་འདི་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། རྒན་ལགས་འགོ་འཛུགས་གནང་རོགས་གནང་། འོ་ལགས་སོ། ཨ་ནི་སྲིད་བྱུས་ཉམས་ཞིབ་ཁང་གི་ལས་ཀྱི་སྣེ་མོར་གཏོགས་པ་ཚང་མ་དང་། ཨ་ནི་ཚོགས་བཅར་བ། ཟུར་ཉན་པ། གསར་འགོད་པ་ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ། ངའི་གི་དེ་རིང་གི་བརྗོད་གཞི་དེ་ཕྱི་ལོ་1945ལོར་བོད་ཀྱི་འཐུས་མི་རྒྱ་ནག་ཏུ་ཕེབས་པའི་སྐོར་ལ་དཔྱད་པ་ལབ་མཁན་དེ་རེད། བྱས་ཙང་གནད་དོན་འདིའི་སྐོར་ལ་ང་ཚོས་ཀྱི་དཀའ་ངལ་ཅིག་ཡོད་རེད། ད་དཀའ་ངལ་དེ་ག་རེ་ཡོད་རེད་ཟེར་ན། ང་རང་ཚོའི་བོད་པས་ཀྱི་འདིའི་ཐོག་ལ་བཀའ་མོལ་གནང་སྟངས་ཟེར་ན་འདྲ། ལངས་ཕྱོགས་ཟེར་ན་འདྲ། དེ་འདྲས་གཅིག་དང་། རྒྱ་ནག་གཞུང་གིས་དེ་ལ་བཀའ་མོལ་གནང་སྟངས་ཟེར་ན། སྐད་ཆ་བཤད་སྟངས་ཟེར་ན་གཅིག་ཡོད་རེད། བྱས་ཙང་ད་འདི་ག་འདྲ་ཅིག་ཆགས་བསྡད་ཀྱི་འདུག་ཟེར་ན། སྤྱི་ལོ་1940ནས་49བར་གྱི་བོད་ཀྱི་གནད་དོན་ཐད་ལ་ནི། དཀའ་རྙོག་ཡོང་། རྒྱ་དང་བོད་ཀྱི་བར་གྱི་དཀའ་རྙོག་ཡོང་དང་གནས་ཚུལ་ཡོང་ཡ་དང་འགྲིག་འཇགས་ཡོང་ཡ་མང་པོ་ཅིག་སྤྱི་ལོ་1942ལོ་ལ་བོད་གཞུང་ཕྱི་སྲིད་ལས་ཁུངས་འམ་ཡང་ན་ག་ཟེར་བོད་གཞུང་ཕྱི་རྒྱལ་ལས་ཁུངས་ལབ་མཁན་བཙུགས་རེད། ད་དེ་བོད་གཞུང་ཕྱི་རྒྱལ་ལས་ཁུངས་ཀྱི་ལས་ཁུངས་དེ་རེད། ངོ་མ་ཚུགས་ས་དེ་42ལོ་ལ། 53ལོ་ལ་ད་རྒྱ་མི་སླེབས་ཚར་རྗེས་ཨ་ནི་ལས་ཁུངས་དེ་རྒྱ་ནག་ཁོ་རང་ཚོའི་གི་ལས་ཁུངས་དང་མཉམ་པོ་ཟླ་སྒྲིལ་བཏང་རྗེས་ཨ་ནི་ལས་བྱེད་ཚང་མ་ལོ་ཟླ་སྒྲིལ་བཏང་རྗེས་དེ་འདྲ་ཞིག་བཟོས་བཞག་རྒྱུ་གི་པར་ཅིག་རེད། བྱས་ཙང་དེ་རྒྱབ་ལྗོངས་རྒྱབ་ལོགས་དེ་བོད་ཀྱི་སྔོན་མ་བོད་ཀྱི་ཕྱི་སྲིད་ལས་ཁུངས་ཡང་མིན་ཕྱི་རྒྱལ་ལས་ཁུངས། ཉེ་རབས་བོད་ཀྱི་ལོ་རྒྱུས་ཐོག་ལ་ད་མཁས་དབང་ཟམ་གདོང་རིན་པོ་ཆེ་རེད། ང་ཚོའི་མཁས་པ་མང་པོ་ཅིག་གིས་ཨ་ནི་བོད་ཀྱི་ཆབ་སྲིད་གནས་བབ་དང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཚུགས་ཡས་དང་དམག་ཆེན་གཉིས་པ་ཤོར་ཡས་དང་རྒྱ་ནག་གུང་ཁྲན་ཏང་འགོ་བཙུགས་གོ་མིན་ཏང་མེད་པ་ཆགས་ཡས་དང་རྒྱ་གར་དབྱིན་ཇི་ནང་འགྲོ་ཡས་དང་དེ་འདྲས་ཀྱི་གནད་དོན་མང་པོ་ཅིག་ཡོད་རེད་དེ། སྐབས་དེ་དུས་ང་ཚོས་ཀྱི་ཕྱི་སྲིད་ལས་ཁུངས་དེ་གི་ལས་ཀ་ཡག་པོ་ཅིག་གནང་ཐུབ་ཡོད་ན། ཨ་ནི་ཅིག་གོ་སྐབས་མང་པོ་ཅིག་ཡོད་རེད། དེ་ན་འདི་ད་ང་ཚོས་ཀྱི་གོ་སྐབས་གནང་ཐུབ་ཡོད་འགྲོ་མེད་འགྲོ་གང་ཅི་གནད་དོན་དེ་དང་འབྲེལ་བའི་གི་གནས་ཚུལ་ཅིག་རེད། ད་སྐབས་དེ་དུས་ང་ཚོའི་ཕྱི་སྲིད་ལས་ཁུངས་ནང་གི་ལས་བྱེད་གཙོ་བོ་དེ་སུ་རེད་ཟེར་ན། ཉེ་རབས་བོད་ཀྱི་ལོ་རྒྱུས་ནང་ཕྱི་སྲིད་ལས་ཁུངས་ལས་བྱེད་རྒྱུན་རིང་ཤོས་དེ་ཟུར་ཁང་དབང་ཆེན་ཚེ་བརྟན་ཞུ་མཁན་དེ་རེད། ཁོ་རང་42ནས་ད་47ཡོད་བར་དུ་ཕྱི་སྲིད་ལས་ཁུངས་གཙོ་བོའི་ལས་བྱེད་བྱས་བསྡད་རེད། བྱས་ཙང་ད་འདི་གི་ལས་དོན་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཉེ་རབས་བོད་ཀྱི་ལོ་རྒྱུས་ནང་ལ་ག་ཟེར་ན་ད་གནས་ཚུལ་མང་པོ་ཞིག་ཡོང་བསྡད་ཀྱི་འདུག་རྒྱ་དང་བོད་ཀྱི་བར་ལ་དཔེ་བཞག་བཞག་ན་འདི་གི་རྒྱ་དང་བོད་ཀྱི་བར་འགལ་ཟླ་ཅིག་ཆགས་རེད། འགལ་ཟླ་ག་རེ་ཆགས་རེད་ཟེར་ན་ཕྱི་སྲིད་ལས་ཁུངས་བཙུགས་པ་ལ་བརྟེན་བྱས་ཨ་ནི་རྒྱ་མི་མ་དགའ་བ་ཆགས་རེད། བོད་གཞུང་ཕྱི་རྒྱལ་ལས་ཁུངས་ལབ་ཀྱི་རེད། ང་ཚོའི་སྐད་ཆ་ཁོ་ན། རྒྱ་མི་མ་དགའ་ཆགས་རེད། དེ་ག་ནང་བཞིན་གྱི་ཕྱི་རྒྱལ་ལས་ཁུངས་ཀྱི་གནད་དོན་འོག་ནས་རྒྱ་གར་དང་རྒྱ་ནག་བར་ལ་ལམ་ཁ་བཟོ་ཡས་ཀྱི་ཆེད་དུ་བོད་གཞུང་གིས་དང་ལེན་བྱས་ཡོད་མ་རེད། བོད་གཞུང་བོད་ཀྱི་ས་ཁུལ་བརྒྱུད་བྱས། འོ་གནད་དོན་འདི་འདྲ་ལ་བརྟེན་བྱས་རྒྱ་ནག་གིས་ད་བོད་ཀྱི་གནས་ཚུལ་ཐོག་ལ་ཞེད་སྣང་ཅིག་སྐྱེས་ཡོང་གི་འདུག་བ། ཞེད་སྣང་དེ་ག་རེ་བྱས་ནས་སྐྱེ་གི་ཡོད་རེད་ཟེར་ན། བོད་དེ་དམག་ཆེན་གཉིས་པའི་རྗེས་ལ་ཨ་ནི་ག་འདྲ་ཆགས་ཀྱི་རེད་ཟེར་ཞིག་རྒྱ་ནག་གི་ངོས་ནས་ག་འདྲ་ཆགས་ཀྱི་རེད་ཟེར་ཞིག་འོ་འདི་འདྲའི་གནས་ཚུལ་རྐྱེན་པས་ཨ་ནི་ལྷ་ས་ལ་སྡོད་མཁན་གྱི་རྒྱ་ནག་གི་གུང་ཙིང་ཙུང་ལགས་ཁོ་རང་མར་འཐེན་བྱས། ད་བོད་གཞུང་དང་རྒྱ་ནག་བར་ལ་བར་སྐབས་ཅིག་ལ་རྙོག་དྲ་ལ་ཡང་ཁོའི་སྐབས་སུ་བྱུང་རེད། ཁོའི་གི་ཚབ་ལ་ཨ་ནི་སུ་བཏང་རེད་ཟེར་ན་ཧྲེན་ཙུང་ལི་ལབ་མཁན་བཏང་རེད། ད་ཧྲེན་ཙུང་ལི་ལབ་མཁན་དེ་རྒྱ་དང་བོད་ཀྱི་བར་དང་ལྷག་པར་དུ་ཉེ་རབས་ང་ཚོའི་གི་བོད་ཀྱི་ལོ་རྒྱུས་ཐོག་ལ་བོད་པ་མགོ་སྐོར་བཏང་ཡས། གདན་ས་མགོ་སྐོར་བཏང་མཁན། སྐུ་དྲག་མགོ་སྐོར་བཏང་མཁན། མི་མང་མགོ་སྐོར་བཏང་མཁན་གཙོ་བོའི་མི་སྣ་དེ་ཆགས་བསྡད་ཀྱི་འདུག་མདོར་བསྡུས་ནས་བཤད་ན། སྤྱི་ལོ་1944ནས་47བར་དུ་བོད་ཀྱི་གནས་ཚུལ་ག་འདྲ་ཅིག་ཡིན་པ་ཡིན་ན། ཁོས་ཀྱི་རྦད་དེ་བླུ་ཐོ་སྤྲད་པ་ཟེར་ན་འདྲ། ཁོ་ནང་པ་རེད་འདུག་ཨ་ནི་པེ་ཤག་ཞེ་པོ་བཏང་། དགོན་པ་དང་འདི་ཚོ་ལ་སྐུ་དྲག་དེ་ཚོ་ལ་ པར་སྒྲིག་ཞེ་པོ་བཏང་། ཨ་ནི་གནད་དོན་མང་པོ་ཤེས་ཐབས་བྱས། དབྱིན་ཇི་ཕར་འབུད་རྒྱག་བཏང་ཡས། ང་ཚོས་དབྱིན་ཇི་ལ་ག་རེ་ཟེར་ན་ཅིག་འབྲེལ་བ་ཤུགས་ཆེ་བོ་མ་བྱེད་ཡས་དང་། རྒྱ་གར་ནེ་རུ་གིས་རྒྱ་གར་རང་བཙན་ཐོབ་དུས་སྐབས་སུ་ང་ཚོས་ནེ་རུ་གིས་ཚུར་ང་ཚོ་ལན་སྤྲད་དུས་སྐབས་སུ་ཞེ་དྲག་ང་ཚོས་ཕར་བརྡ་ལན་ལམ་སང་ལམ་སང་མ་བྱེད་ཡས་གནད་དོན་ཚང་མ་ཁོས་བྱེད་ཀྱི་འདུག་ཁོས་ཀྱི་ཁོག་པ་བརྒྱངས་བྱས་ཙང་འདི་འདྲས་ཀྱི་གནས་ཚུལ་ཅིག་ཆགས་རེད། ད་མདོར་བསྡུས་ན་ཁོ་སླེབས་པ་དང་རྒྱ་དང་བོད་གཉིས་ཀྱི་བར་ལ་ཉེ་བོ་ཆགས་འགྲོ་ཡ་དང་། ཨ་ནི་བོད་པའི་མཐོ་རིམ་མི་སྣ་ཚང་མ་དང་ཨ་ནི་དགོན་སྡེ་ཚང་མ་གིས་རྒྱ་ལ་ཕར་ཅིག་སེམས་ཉེ་ཐག་ཉེ་བོ་ཆགས་ཡ་གི་གནས་ཚུལ་དེ་སླེབས་ཤག་བྱས་ཙང་ད་དེ་འདྲས་སླེབས་ཡོང་དུས་སྐབས་སུ་དཀའ་ངལ་ཅིག་ག་རེ་ཆགས་བསྡད་འདུག་ཟེར་ན། ཨ་མི་རི་ཀའི་གི་ད་སྐུ་ཚབ་གཉིས་བོད་ལ་སླེབས། དེ་ཚོའི་གི་ངོས་ནས་བོད་དེ་ཨ་ནི་དམག་ཆེན་རྗེས་ལ་རྒྱལ་ཚོགས་ལ་ཞུགས་དགོས་ཀྱི་ཞི་བདེའི་ཚོགས་ཆེན་ལ་ཞུགས་དགོས་ཀྱི་འབོད་སྐུལ་ལམ་སྟོན་བྱེད་ཀྱི་ཡོད་རེད། དེ་ག་ནང་ལྟར་གྱི་འབྲས་ལྗོངས་ཀྱི་འབྲས་སྤྱི་བློན་ཆེན་ལབ་ཀྱི་རེད་བ། གོལ་ཏི་ཁོ་ཚོ་གིས་ཡང་ཨ་ནི་བོད་དེ་རྒྱལ་ཚོགས་ལ་ཚུད་ཐབས་བྱེད་ཀྱི་སྒེར་གྱི་ངོས་ཀྱི་བསམ་ཚུལ་བཤད་ཀྱི་ཡོད་རེད། ད་དེ་འདྲས་ཀྱི་བསམ་ཚུལ་བཤད་པ་ཡིན་ན། ཨ་ནི་དམག་ཆེན་གྱི་རྗེས་ལ་ཞུགས་བྱས་རྗེས་ལ་ཨ་ནི་བོད་དེ་མཉམ་འབྲེལ་རྒྱལ་ཚོགས་ལ་ཚུད་པ་ཡིན་ན་ཨ་མི་རི་ཀ་དང་ཨ་ནི་དབྱིན་ཇི་གིས་ཚུད་པ་མི་ཚད་ངོས་ལེན་བྱས་རྗེས་དེ་འདྲའི་བོད་ཀྱི་གནས་བབ་དེ་རང་བཙན་ཡིན་པ་དེ་རང་བཙན་རང་ལ་ཁྱབ་བསྒྲགས་བྱས་ཁྲིམས་ཐོག་ནས་ཐག་ཆོད་ཀྱི་རེད་བསམ་བསམ་གྱི་ཁོ་ཚོ་ལ་ཞེད་སྣང་བྱུང་ཤག་ཞེད་སྣང་དེ་དང་གནོན་ཤུགས་འདི་གི་ངོས་ནས་ར་ཤི་ཡ་དང་བོད་གཉིས་ག་ས་རྒྱ་གཉིས་བར་ལ་གྲོས་ཆོད་ཅིག་བཞག་རེད་བ། གྲོས་ཆོད་བཞག་ཡས་ཀྱི་པར་དེ་འདི་རེད། བཞག་རྗེས་ཕྱི་སོག་དེ་ག་ས་ན་རང་བཙན་ཡིན་པའི་གི་ཁྱབ་བསྒྲགས་བྱེད་དུ་བཅུག་རེད་བ། བྱས་ཙང་གནོན་ཤུགས་འདི་འདྲས་ཀྱི་འོག་ནས་ད་ཧྲེན་ཙུང་ལིན་ག་རེ་བྱེད་ཀྱི་མ་བརྒྱུད་སྐུལ་བྱས་རྗེས་ཨ་ནི་ཅང་ཅེ་ཧྲི་ལ་ག་རེ་བཤད་ཡོད་རེད་ཟེར་ན། ཨ་ནི་མཐའ་མཚམས་ཀྱི་མི་རིགས་དང་ལྷག་པར་དུ་བོད་ཀྱི་གནད་དོན་ཐོག་ལ་རང་སྐྱོང་ཚད་མཐོན་པོ་སྤྲོད་ཀྱི་ཡིན་ཟེར་གྱི་ཁྱབ་བསྒྲགས་བྱེད་དགོས་འདུག་ད་དོན་དངོས་ཐོག་འདི་ང་ཚོ་སུ་བསླུ་ཡས་རེད་མི་འདུག་དངོས་གནས་ཁོ་ཚོས་རང་སྐྱོང་སྤྲོད་ཡས་རེད་མི་འདུག་གནད་དོན་དེ་ལ་བརྟེན་ཅིག་ད་ལྟ་ང་ཚོ་གི་མི་མང་པོ་ཞིག་དཔེ་མཚོན་ཙམ་བཤད་ན་ང་ཚོའི་མེ་ཝིན་གོར་སི་ཏན་གྱི་དེབ་ཀྱི་ནང་ལ་ནི་ཤེལ་དཀར་གླིང་པའི་འགྲེལ་བཤད་རྒྱག་དུས་སྐབས་སུ་རྦད་དེ་ཞེ་པོ་ཅིག་ངར་ཤུགས་སུ་ཚོར་སྣང་སྐྱེན་པོའི་སྒོ་ནས་སྐབས་དེ་དུས་རང་བཙན་སྤྲད་དགོས་རེད་ད། སྤྲད་དགོས་རེད་ལབ་རེད་ད་ཟེར་ཅིག་བརྙན་འཕྲིན་གཟིགས་དང་ང་ཚོའི་ཝེ་ཝོ་གིས་བཅར་འདྲི་བྱེད་རྒྱུ་བྱུང་བ་རེད། དེ་ནང་ལ། ཡིན་ནའང་ལས་སྲིད་སྐྱོང་སྟག་བྲག་གིས། སྐབས་དེ་དུས་སྲིད་སྐྱོང་དེ་སྟག་བྲག་རེད་བ། ཨ་ནི་ང་ཚོས་ཀྱི་རང་བཙན་དེ་ཅིག་བྱེད་ཐུབ་ཡོད་མ་རེད་ད་ཟེར་གི་དེ་འདྲས་བཤད་ཀྱི་འདུག་བ། དངོས་གནས་རང་བཙན་སྤྲད་ཡོད་ཁོ་རང་ཡོད་མ་རེད། དང་པོ་དེ་རང་བཙན་ཡིན་པ་ལ་ག་རེ་སྤྲད་དགོས་རེད། དེ་སྐབས་དེ་དུས་ཀྱི་དབྱིན་ཇིའི་མི་དེ་བཤད་ཀྱི་འདུག་བ། ད་ལན་སྐུ་ཚབ་དེ་རྒྱ་ནག་ལ་འགྲོ་བ་དེ་རྦད་དེ་ནོར་འཁྲུལ་རེད། བོད་པ་དེ་རང་བཙན་ཡིན་པ་ལ་ག་རེ་བྱས་ཀྱི་ཨ་ནི་ག་རེ་ཟེར་ན་རང་སྐྱོང་རང་བཙན་དགོས་ཀྱི་ཡོད་རེད་རྒྱ་མི་ཡོད་ནས། གཉིས་ནས་ཁོ་ཚོས་དེ་ག་རེ་ཟེར་ན་ཚད་མཐོའི་རང་སྐྱོང་སྤྲད་ཀྱིན་ལབ་ཡ་དེ་མགོ་སྐོར་རེད་མི་འདུག་དེ་འདྲ་ཅིག་སྤྲད་ཀྱི་འཆར་གཞི་རྩ་བ་ཉིད་ནས་མི་འདུག་ཡིན་པ་ཡིན་ནའང་ད་གང་ཅི་ཨུ་རུ་སུ་གི་གནོན་ཤུགས་ལ་བརྟེན་ཅིག་བོད་དེ་དཀའ་ངལ་ཅིག་འཕྲད་ཅིག་ད་ཚད་མཐོའི་རང་སྐྱོང་སྤྲད་ཀྱི་ཡིན་ལབ་ཡ་བྱུང་རེད། ཚད་མཐོའི་རང་སྐྱོང་སྤྲད་ཀྱི་ཡིན་ལབ་ཡ་དེ་བྱུང་ཅིག་ཨ་ནི་བོད་ཀྱི་སྐུ་ཚབ་རྒྱ་ནག་ལ་ཚོགས་ཆེན་བཏང་དགོས་འདུག་བཏང་དགོས། ཚོགས་ཆེན་འདི་གི་ཐོག་ལ་ཨ་ནི་གནས་ཚུལ་ག་རེ་ཡིན་ན་བཤད་ཆོག་གི་རེད་ཟེར་ཞུ་བ་རེད། ད་ཚོགས་ཆེན་དེ་ག་རེ་རེད་ཟེར་དུས་སྐབས་སུ། རྒྱ་ནག་ཁོ་རང་ཚོས་ཀྱི་ད་ལྟ་བར་དུ་ཚོགས་ཆེན་འདིའི་མིང་ལ་ག་རེ་ཟེར་ན་གུང་མིན་ཏང་གི་ཚོགས་ཆེན། གུང་མིན་ཏང་ཧུའེ་ལབ་ཀྱི་རེད། ང་རང་ཚོའི་ངོས་ནས་ཚོགས་ཆེན་འདི་ལ་འགྲོ་མཁན་མི་འདི་ལ་གཡུལ་རྒྱལ་བཀྲ་ཤིས་བདེ་ལེགས་ལ་འགྲོ་ཡིན། ད་སྲིད་དོན་རྒྱལ་རབས་ནང་ང་ཚོས་ཀློག་མྱོང་མཁན་གཡུལ་རྒྱལ་བཀྲ་ཤིས་བདེ་ལེགས་ལབ་ཞུ་བ། བྱས་ཙང་ད་ཡང་སྙིང་གཡུལ་རྒྱལ་བཀྲ་ཤིས་བདེ་ལེགས་རེད་པས། གུང་མིན་ཏང་ཧུའེ་འགྲོ་ཡ་རེད་ཟེར། འདི་གི་གནས་ཚུལ་འདི་ག་འདྲ་རེད། རྒྱ་མི་གི་དེ་ག་ན་གཡུལ་རྒྱལ་ག་ཟེར་ན་གུང་མིན་ཏང་ཧུའེ་ལབ་རེད་ལབ་དགོས་རེད། ང་ཚོས་གི་གཡུལ་རྒྱལ་བཀྲ་ཤིས་བདེ་ལེགས་ཡིན་ལབ་དགོས་རེད། བྱས་ཙང་ད་གལ་སྲིད་གནས་ཚུལ་དེ་ག་རེ་ཡིན་པ་དེ་ཐག་ཆོད་པ་ཡིན་ན། གནད་དོན་མང་པོ་ཞིག་ཐག་ཆོད་ཀྱི་འདུག་གུང་མིན་ཏང་ཧུའེ་འགྲོ་བ་ལབ་ན་བོད་རྒྱ་མིའི་མངའ་ཁོངས་ཡིན་པ་ད་ཆགས་འགྲོ་གི་ཡོད་རེད། དེ་ལ་འགྲོ་ཡིན་ལབ་པ་ཡིན་ན་ག་རེ་ཟེར་ཁོ་རྒྱ་ནག་གི་གུང་མིན་ཏང་གི་རྩ་ཁྲིམས་བཟོས་ཀྱི་ཚོགས་འདུ་དེ་དེའི་སྟེང་ལ་བོད་ཀྱི་ལས་དབང་ཐག་གཅོད་བྱེད་ཀྱི་སྐད་ཆ་བཤད་དགོས་རེད་བ། གཡུལ་རྒྱལ་བཀྲ་ཤིས་བདེ་ལེགས་ཡིན་ལབ་པ་ན་གཡུལ་རྒྱལ་བཀྲ་ཤིས་བདེ་ལེགས་ཟེར་དུས་སྐབས་སུ་དམག་ཆེན་གཉིས་པའི་རྗེས་ཀྱི་ཨ་རི་དང་རྒྱ་ནག་དང་དབྱིན་ཇི་གི་མཐུན་ཕྱོགས་རྒྱལ་ཁབ་ལ་ཨ་ནི་འཇར་པན་དང་དེ་ལས་འཇར་མ་ནི་ལ་རྒྱལ་ཁ་ཐོབ་པའི་གི་བཀྲ་ཤིས་བདེ་ལེགས་དེ་ཡིན་དུས་སྐབས་སུ་བོད་དེ་ཕྱི་རྒྱལ་ལ་འགྲོ་ཡས་ཀྱི་ཨ་ནི་ག་ཟེར་ན། སྐུ་ཚབ་ཕྱི་རྒྱལ་ལ་སྐུ་ཚབ་འགྲོ་ཡས་རྒྱལ་སྤྱིའི་ཐོག་ལ་སྐུ་ཚབ་འགྲོ་ཡས་དང་པོ་ཆགས་དུས་སུ་དམིགས་བསལ་ཅིག་ཆགས་བསྡད་ཀྱི་ཡོད་རེད་ང་ཚོས། བྱས་ཙང་གནད་དོན་དེ་ངས་ད་ག་རེ་རེད་པས་ཟེར་ཞིག་ད་དེ་གི་གནས་ཚུལ་དེ་དེ་འདྲ་རྒྱ་ནག་ལ་མ་སྐུ་ཚབ་བཏང་དགོས་རེད་ལབ་མཁན་ཁོ་རེད། ད་གིན་ང་ཚོས་ཧྲེན་ཙུང་ལིན་ལབ་མཁན་འདུག་བ། དེ་བརྒྱུད་ས་དེ་སུ་རེད་ཟེར་ན་ཟུར་ཁང་དབང་ཆེན་ཚེ་བརྟན་རེད། ང་ཚོ་ཕྱི་སྲིད་ལས་ཁུངས་ཀྱི། བྱས་ཙང་ཁོ་གཉིས་བར་ལ་ད་སྐད་ཆ་མང་པོ་ཞིག་བྱུང་ཤག་ཟུར་ཁང་དེ་དངོས་གནས་རྐྱང་པ་རྐྱང་པ་ལ་བྱེད་མཁན་མི་འདུག་ཡང་རྒྱ་མིའི་ཕྱོགས་ཡིན་པའི་བཟོ་འདྲ་དབྱིན་ཇིའི་ཕྱོགས་བྱེད་ཀྱི་ཡོད་པའི་བཟོ་འདྲ་བཤད་མ་ཐུབ་པའི་མི་ཅིག་རེད་འདུག་བྱས་ཙང་འདིའི་གི་གནད་དོན་འདིའི་ཐོག་ནས་ཟུར་ཁང་གི་བརྒྱུད་ཅིག་ད་མར་ཚོགས་འདུར་འགྲོ་ཡས་ཐག་ཆད་རེད། ད་འོ་ན་ཚོགས་འདུར་འགྲོ་ཡས་དེ་དངོས་གནས་ཀྱི་ང་ཚོས་ཀྱི་གོ་མིན་ཏང་གི་ཚོགས་འདུར་འགྲོ་གི་ཡིན་ཟེར། ཁོ་ཚོ་སྐུ་ཚབ་དེ་ཚོ་ལབ་ཡོད་རེད་ཟེར་ན་ངས་བྱས་ན་དེ་ལབ་མི་འདུག་ལབ་ཡས་དེ་རེད། ད་སྐབས་དེ་དུས་ག་འདྲ་ཞིག་ཡོད་རེད་ཟེར་ན་ང་ཚོའི་ངོས་ནས་མངོན་འདོད་ཅིག་འདུག་མངོན་འདོད་དེ་ག་རེ་རེད་ཟེར་ན། བོད་ལྗོངས་ཚོགས་འདུ་ཧྲག་བསྡུས་ལབ་མཁན་ཚོགས་ཤིག་ད་དེ་ང་ཚོའི་དབང་ཆ་ཆེ་ཤོས་དེ་རེད། ཨ་ནི། རྩ་ཚིག་དོན་ཚན་དགུ་ཅིག་བཟོས་ཤག་ཚིག་ཐོ་དོན་ཚན་དགུ་འདིའི་ནང་ལ་ད་མདོར་བསྡུས་ནས་བཤད་ན་བར་སྐབས་བོད་ཀྱི་ས་ཆ་ཤོར་སྐྱོ། ཁམས་དང་ཨ་མདོའི་ངོས་ལ་ས་ཆ་ཤོར་སྐྱོ་ཚང་མ་བོད་གཞུང་ལ་ཡར་སྤྲད་དགོས་ཡས། ལྷ་ས་ལ་ཡོད་ཀྱི་གོ་མིན་ཏང་གི་དོན་གཅོད་དེ་མར་འགྲོ་དགོས་ཡས། བོད་དེ་ལོ་རྒྱུས་ཐོག་ནས་རང་དབང་ཡིན་པའི་གནས་ཚུལ་ད་གནད་དོན་གཙོ་བོ་དེ་འདྲ་འཁོད་པའི་ཚིག་ཐོ་སྤྱི་ཐམ་གཞི་བཞག་ལབ་དགོས། ད་འདི་ང་ཚོའི་ལོ་རྒྱུས་ཐོག་ནས་མཚམས་མཚམས་ཐོན་ཡོང་གི་འདུག་སྤྱི་ཐམ་གཞི་བཞག་ཟེར་ཐམ་ཀ་བཞི་བྱས་པ་རེད། འདི་ད་ང་ཚོའི་དབང་ཆེ་ཤོས་ཀྱི་ཐམ་ཀ་དེ་རེད། འདི་ག་རེ་ཟེར་ན་འབྲས་སྤུངས་རེད། དེ་ནས་དབང་ཆེ་ཤོས་འབྲས་སྤུངས་རེད། ཨ་ནི་འདི་སེ་ར་རེད། དབང་གཉིས་པ་དེ་འདི་སུ་རེད་ཟེར་ན་དགེ་ལྡན་རེད། ཨ་ནི་བོད་གཞུང་གི་ཐམ་ཀ་ད་ང་ཚོ་འདི་ལྟ་བཀའ་ཤག་ལ་ཡོད་རྒྱུ་གི་ཐམ་ཀ་དེ་རེད། བདེ་སྐྱིད་མ་ལབ་མཁན་དེ། བྱས་ཙང་གཞུང་གི་དངོས་གནས་བྱས་ན་གཞུང་གི་ཐམ་ཀ་དེ་སྔ་ཤོས་ལ་རྒྱག་དགོས་ཡོད་རེད། འདིའི་གནས་བབ་འདི་ནས་ང་ཚོས་ག་རེ་མཚོན་དགོས་འདུག་ཟེར་ན། དུས་སྐབས་འདིའི་སྐབས་སུ་ཤུགས་རྐྱེན་སུ་ཆེན་པོ་འདུག་ཟེར་གྱི་གནས་ཚུལ་མང་པོ་ཞིག་མཚོན་དགོས་རེད། གང་ཅི་ད་བོད་ལྗོངས་ཚོགས་འདུ་ཆེན་མོའི་སྤྱི་ཐམ་གཞི་བཞག་དེ་མར་བརྒྱབ་རྗེས་རྩ་ཚིག་དོན་ཚན་དགུ་དེ་དགོས་རེད། དངོས་གནས་ཀྱི་ང་ཚོས་ཀྱི་མི་དེ་ག་རེ་བྱེད་ག་བཏང་འདུག་ཟེར་ན། སྐུ་ཚབ་དེ་ཚོ་རྩ་ཚིག་དོན་ཚན་དགུ་དེ་རྒྱ་ནག་གོ་མིན་ཏང་ལ་དགོས་འདུན་འདོན་ག་རེད། ད་ཡིན་ན་ལ་ཕྱི་ལོགས་ལ་ག་རེ་བཤད་ཡོད་རེད་ཟེར་ན། ང་རང་ཚོའི་ངོས་ནས་ཡུལ་གྱར་བཀྲ་ཤིས་བདེ་ལེགས་ཞུ་ག་ཡིན་ཟེར་ལབ། རྒྱ་མི་ཁོ་ཚོས་ག་རེ་ཡིན་ལབ་ན། གོ་མིན་ཏང་གི་ཚོགས་ཆེན་ལ་ཡོང་རེད་ཟེར་བཤད་ཤག་འོ་ད་གནད་དོན་གཅིག་དེ་རེད། བྱས་ཙང་ད་དངོས་གནས་དུས་སྐབས་འདིའི་སྐབས་སུ་བོད་དེ་རང་བཙན་ཡིན་པ། གོ་མིན་ཏང་གི་ཚོགས་ཆེན་འགྲོ་དགོས་མེད་པ་དེ་ད་ལྟ་ཧྲེན་ཙུང་ལི་ཁོ་རང་གིས་བྲིས་རྒྱུ་དེབ་རེད་དེ། 60་ནང་ལ་བྲིས་རེད། བོད་དང་བོད་ཀྱི་ག་རེ་ཟེར་ན། མི་མང་རིམ་པ་ཅིག་ཡོད། Tibetan, Tibetans འོ་འདི་འདུག་འདི་ནང་ལ་རྣམ་པ་ཚོས་གཟིགས་ཉན་ནས་བསྡད་ཡོད་རེད། 1911་ནས་བྱས་རྗེས་བོད་དེ་རང་བཙན་གྱི་རྒྱལ་ཁབ་ཅིག་གི་གནས་ཚུལ་ཐོག་ལ་ལོངས་སུ་སྤྱད་ཡོད། ད་ལྷ་ས་ཟེར་གྱི་ཡོད་རེད། དོན་ལྷ་ས་ཟེར་དུས་བོད་གཞུང་ལ་གོ་བ་རེད། ཧྲེན་ཙུང་ལི་ཁོ་རང་གིས་ད་ངོས་ལེན་བྱས་ཡོད་རེད། མདོར་བསྡུ་ན་བོད་རང་བཙན་ཡིན་པ། ད་དུང་ད་ཁོ་ཚོས་ཀྱི་བོད་དེ་རང་སྐྱོང་སྤྲད་དགོས་ཟེར་ན་ད་ག་རེ་ལབ་ཀྱི་ཡོད་རེད། མགོ་རྨོངས་ཡ་རང་རེད་འདུག་བ། འོ་བྱས་ཙང་གནད་དོན་འདིའི་ཐོག་ལ་ད་ངས་ཀྱི་དྲི་བ་དང་པོ་འདི་རེད། ཞིབ་འཇུག་གི་དྲི་བ་དང་པོ་འདི། བོད་གཞུང་གིས་གོ་མིན་ཏང་གི་ཚོགས་ཆེན་ཆེད་དུ་སྐུ་ཚབ་བཏང་བ་རེད་པས། ང་བྱས་ན་གོ་མིན་ཏང་གི་ཚོགས་ཆེན་ལ་སྐུ་ཚབ་བཏང་མི་འདུག་ཁོ་ཚོས་དེ་བཏང་འདུག་ལབ་ཀྱི་འདུག་ད་བཏང་མེད་པ་དེ་སྐུ་ཚབ་འགྲོ་མཁན་གྱི་ཚོགས་གཙོ་གཞོན་པ་དེ་སུ་རེད་ཟེར་ན་མཁས་སྨན་བསོད་ནམས་དབང་འདུས་རེད། ཛ་སག་གི། ཁོ་རང་གིས་ག་རེ་གསུངས་ཡོད་རེད་ཟེར་ན། ང་ཚོ་གཡུལ་རྒྱལ་བཀྲ་ཤིས་བདེ་ལེགས་ལས་མིན་ཚོ་རྒྱ་ནག་གི་སྐུ་ཚབ་ལ་བཏང་མེད་ཟེར་གསུངས་ཡོད་རེད། རྒྱ་མིས་ག་རེ་བཤད་དགོས་རེད་ཟེར་ན། འདི་སྐབས་དེ་དུས་རྒྱ་ནག་གི་ཚགས་པར་འདོན་རྒྱུ་རེད། སྐུ་ཚབ་ཚོ་པེ་ཅིང་སླེབས་དུས་སྐབས་སུ་དེ་ལ་གོ་མིན་ཏང་གི་ཚོགས་ཆེན་སླེབས་ཡོད་རེད། 西藏 ག་རེ། 国大代表团来京 ད་དོན་དུ་གོ་མིན་ཏང་གི་ཚོགས་ཆེན་ལ་ཞུགས་མཁན་བོད་ཀྱི་ད་སྐུ་ཚབ་ཚོ་ཨ་ནི་ནན་ཅིང་ལ་སླེབས་རེད། ཅིང་དེ་ནན་ཅིང་རེད། སྐབས་དེ་དུས་ཁོ་ཚོ་ནན་ཅིང་འདུག་ནན་ཅིང་ལ་སླེབས་རེད་ཟེར་ཚགས་པར་ནང་ལ་བཀོད་ཤག་རྒྱ་ནག་ཚོ་གཅིག་གྱུར་བཤད་ཀྱི་འདུག་ང་ཚོའི་ངོས་ནས་གཡུལ་རྒྱལ་བཀྲ་ཤིས་བདེ་ལེགས་འགྲོ་གི་ཡིན་ཟེར་ལོ། བྱས་ཙང་སྐད་ཆ་ལ་ཞེ་པོ་ཁྱད་པར་ཡོད་རེད། དང་དེ། དེ་ལ་མ་ཡིན་པ། གོ་མིན་ཏང་གི་ཚོགས་ཆེན་མ་ཡིན་པ། གཡུལ་རྒྱལ་བཀྲ་ཤིས་བདེ་ལེགས་ཀྱི་མིང་ལ་ཁྱེར་བྱས་རྩ་ཚིག་དོན་ཚན་ལྔ། དོན་ཚན་དགུ་དེ། དགོས་འདུན་དེ་སྟོན་ག་འགྲོ་གི་ཡོད་པ་དེ་སྟག་ལྷ་ཕུན་ཚོགས་བཀྲ་ཤིས་ཀྱི་ལོ་རྒྱུས་འདི་ནང་ལ་ཅིག་ཟུར་ཙམ་གསལ་གྱི་འདུག་ག་རེ་ཟེར་ན་སྐབས་དུས་སྟག་ལྷ་ཡང་ཕུན་ཚོགས་བཀྲ་ཤིས་མཉམ་དུ་ཡོད་རེད། ང་ཚོའི་སྐུ་ཚབ་ཚོ་མཉམ་དུ། སྐུ་ངོ་རྒྱ་ལོ་དོན་གྲུབ་དང་ཨ་ནི་སྟག་ལྷ་ཕུན་ཚོགས་བཀྲ་ཤིས་མཉམ་དུ་ཡོད་རེད། ད་སྐུ་ཚབ་དང་མ་རེད་དེ། གང་ཅི་མ་རྒྱ་ནག་ལ་སློབ་སྦྱོང་བྱེད་ག་འགྲོ་བས། དེ་ག་ནང་བཞིན་ད་འོ་ན་ཧྲེན་ཙུང་ལི་གིས་ག་འདྲ་བཤད་ཡོད་རེད་ཟེར་ན། བོད་རྒྱ་ནག་ལ་ཚོགས་འདུ་ཆེན་མོ་ཅིག་ཚོགས་ཀྱི་ཡོད་རེད། ཚོགས་འདུ་དེ་གོ་མིན་ཏང་གི་ཚོགས་ཆེན་ཡིན་པ་དེ་བཤད་མི་འདུག་ད་དེ་བཤད་མེད་པ་དེ་སྐབས་དེ་དུས་ཀྱི་དབྱིན་ཇི་གི་ཧོབ་ཀིན་སན་ད་ལྟ་འབྲས་ལྗོངས་ལ་ཡོད་རྒྱུ་དེ་ཚོས་ཀྱི་བརྙན་ཐུང་ནང་ལ་འཁོད་བསྡད་ཀྱི་རེད། ད་ལྟ་ཡི་གེ་དེ་མཐོང་གི་མི་འདུག་རྣམ་པ་ཚོ་གཟིགས་པ་ཡིན་ན་དེབ་འདིའི་ནང་གི་དེ་ལ་འདུག་ག་རེ་ཟེར་ན་ཧྲེན་ཙུང་ལིན་གྱིས་གོ་མིན་ཏང་གི་ཚོགས་ཆེན་ཟེར་སྐད་ཆ་མ། རྒྱ་ནག་ལ་ཚོགས་འདུ་ཆེན་པོ་ཞེ་པོ་ཚོགས་ཀྱི་ཡོད་རེད། དེ་ལ་ཁྱེད་རང་ཚོ་འགྲོ་དགོས་ན་ཁྱེད་རང་ཚོའི་དགོས་འདུན་ད་ལྟ་ཅིག་དགོས་ཡས་ཅིག་ཡོད་རེད་བ། གནས་ཚུལ་དེ་ཚང་མ་བཤད་ཐུབ་ཀྱི་རེད། ཚོགས་ཆེན་འདི་ནི། ཨ་ནི། ད་དངོས་གནས་དྲང་གནས་དེ་ཡིན་པ་དེ་སྐུ་ཚབ་དེ་ག་རེ་ཟེར་ན་གོ་མིན་ཏང་གི་ཚོགས་ཆེན་ལ་མ་ཕྱིན་པ་དེ། མ་ཕྱིན་མེད་པ་དེ་གནས་ཚུལ་ག་ནས་འདུག་དགོས་ཟེར་ན། འདི་སྐབས་དེ་དུས་གོ་མིན་ཏང་གི་ཡིག་ཚགས་རེད། གོ་མིན་ཏང་གིས་ལྷ་ས་ལ་བཏང་རྒྱུ་གི་གོ་མིན་ཏང་གི་གྲྭ་པ་མདོར་རྒྱ་མི་གྲྭ་པ་ཅིག་འབྲས་སྤུངས་ལ་སློབ་སྦྱོང་བྱེད་ཀྱི་འདུག་བ། པི་སུང་ཧུའེ་ལབ་མཁན་ཞིག་ཁོ་རང་ལོ་མང་པོ་བསྡད་ཤག་མཐའ་མ་དེ་ཐེངས་གཉིས་པ་དེ་འབྲས་སྤུངས་ལྷ་ས་ལ་བསྡད་རྗེས་ལོ་གཅིག་གི་རྗེས་ནས་ནི་མར་གསང་བའི་གི་ཡི་གེ་ཅིག་བཏང་ཤག་འདིའི་ནང་ལ་ག་རེ་བཤད་རེད་ཟེར་ན། སྐུ་ཚབ་དེ་རང་བཙན་རྩོད་པའི་དམིགས་ཡུལ་ཆེད་དུ་ཡོང་རེད། ཡིན་ན་ལ་ཡང་རྒྱ་ནག་ལ་སླེབས་རྗེས་ཨ་ནི་གནོན་ཤུགས་དང་འདི་འདྲའི་གི་གནས་ཚུལ་རྐྱེན་པས་ཨ་ནི་ཚོགས་འདུ་ལ་ཞུགས་དགོས་བྱུང་རེད། བྱུང་རེད་བ། ཁོ་རང་གིས་དེ་ག་རང་བཤད་ཀྱི་འདུག་བྱས་ཙང་ང་ཚོས་ཡིག་ཚགས་དེ་ཚོ་བེད་སྤྱོད་བཏང་རྗེས་ཨ་ནི་གནད་དོན་དེ་ག་རེ་ཡིན་མིན་ཐག་གཅོད་བྱེད་ལ་གལ་གནད་ཆེན་པོ་ཞེ་པོ་ཅིག་དེ་ཁོ་ཡིག་ཚགས་བྱེད་བཞིན་རེད་ཁོ་རང་། དེ་ག་ནང་བཞིན་གྱི། འོ་ན་གོ་མིན་ཏང་གིས་ག་འདྲ་བཤད་ཡོད་ས་རེད་ཟེར་ན་ནི་ཅཱ་སི་བེལ། ཅཱ་སི་བེལ་སྐབས་དེ་དུས་ཡ་ག་རེ་ཟེར་ན་ཅཱ་སི་བེལ་མ་རེད་དེ། རི་ཅར་ཤུན་ལྷ་ས་གི་དབྱིན་ཇིའི་དོན་གཅོད་རེད། ཁོ་རང་གིས་གནས་ཚུལ་འདིའི་ཐོག་ལ་ཨ་ནི་གོ་མིན་ཏང་གི་ཚོགས་ཆེན་ཡིན་པ་བཤད་ཡོད་མ་རེད། སྤྱིར་བཏང་གི་ཚོགས་འདུ་ཡོད་པའི་སྐོར་དུ་བཤད་ཤག་འོ་འདི་རེད། ད་དེ་ག་ནང་བཞིན་གྱི་འབྲས་ལྗོངས་ལ་ཕར་སྙན་ཐོ་སྤྲད་འདིའི་ནང་ལ་ཡང་ག་རེ་བཤད་ཡོད་རེད་ཟེར་ན། ཚོགས་ཆེན་སྐོར་དུ་བཤད་མི་འདུག་དེ་དེ་མ་ལྟ་ཡོང་དུས་གོ། གོ་མིན་ཏང་གི་ཚོགས་ཆེན་ཡིན་པའི་སྐོར་དུ་དེ། བྱས་ཙང་གནད་དོན་འདི་ཚོའི་ཐོག་ནས་ཨ་ནི་བོད་ཀྱི་སྐུ་ཚབ་འདི་རྒྱ་ནག་ལ་འགྲོ་ཡས་འདི་ག་རེ་ཟེར་ན། གོ་མིན་ཏང་གི་ཚོགས་ཆེན་ལ་འགྲོ་མི་འདུག་གཡུལ་རྒྱལ་བཀྲ་ཤིས་བདེ་ལེགས་ལབ་མཁན་དེ་ཕྱི་ཚུལ་ཙམ་རེད་འདུག་དོན་དངོས་དུ་ག་རེ་རེད་འདུག་ཟེར་ན། བོད་ལྗོངས་ཚོགས་འདུ་ཆེན་མོའི་གི་རྩ་ཚིག་དོན་ཚན་སྤྱི་ཐམ་བཞི་ཆར་འཁོད་པའི་རྩ་ཚིག་དོན་ཚན་87་དེ་གོ་མིན་ཏང་ལ་སྤྲད་ག་འགྲོ་ཤག་ད་ནི་མར་སླེབས་རྗེས་ཨ་ནི་ཁོ་ཚོས་གནོན་ཤུགས་སྤྲད་བྱས། གནོན་ཤུགས་སྤྲད་པ་དེ་གནས་ཚུལ་མང་པོ་ཤེས་པ་རེད། ཨ་ནི་ཚོགས་འདུ་དེ་ལ་ག་རེ་ཟེར་ན་ག་རེ་བཤད་པ་རེད་ཟེར་ན། ཚོགས་འདུ་དེ་ལ་ཞུགས་ན་མི་ཚོ། ཁྱེད་རང་ཚོའི་དགོས་འདུན་དེ་ལ་མར་བརྡ་ལན་འབྱོར་གི་མ་རེད། ཡི་གེ་སྤྲད་ཐུབ་ཀྱི་མ་རེད། ངེས་པར་ཚོགས་འདུ་ཞུགས་དགོས་རེད་ལབ་འདུག་ཨ་ནི་གཞི་ནས་ཚོགས་འདུ་ལ་ཞུགས་རྒྱུ་གལ་ཆེ། འོ་གནས་ཚུལ་དང་པོ་དེ་རེད། གནས་ཚུལ་གཉིས་པ་དེ། སྐུ་ཚབ་ཚོ་ལྷ་ས་ནས་ཐོན་དུས་སྐབས་སུ་འོ་ན་གསང་བའི་ཐོག་ནས་ཚོགས་འདུ་ལ་ཞུགས་དགོས་ཡོད་རེད་སྐད་ཆ་བཤད་ཡོད་རེད་ཟེར་ན་འདི་ཡང་བཤད་མི་འདུག་མདོར་བསྡུས་ནས་བཤད་ན་ཁེ་སྨད་དང་བཅས་པའི་གི་གོ་མིན་ཏང་གི་ཚོགས་ཆེན་ལ་འགྲོ་དགོས་ཀྱི་ཡོད་པ་དེ་བཤད་ཀྱི་མི་འདུག་འདིའི་གནས་ཚུལ་དེ་ག་ནས་ང་ཚོ་གཅིག་ར་འཕྲོད་ཀྱི་འདུག་ཟེར་ན། ཞྭ་སྒབ་པའི་སྲིད་དོན་རྒྱལ་རབས་ནང་ལ་དེ་འདྲ་ཞིག་ཡོད་རེད། ཁེ་སྨད་བསོད་ནམས་དབང་འདུས་ཕྱི་ལ་རྒྱ་གར་ལ་འབྱོར་རྗེས་མ་སུ་རི་ལ་རྒྱལ་སྤྱིའི་ཁྲིམས་དོན་ལྷན་ཚོགས་ཀྱི་བཅར་འདྲི་བྱས་ཡོད་རེད། འདི་ལ་ཁེ་སྨད་ཀྱིས་ག་རེ་ལབ་རེད་ཟེར་ན། ང་ཚོ་ལ་བོད་གཞུང་གི་ངོས་ནས་ཨ་ནི་ཚོགས་འདུར་འགྲོ་བའི་བཀའ་ལག་ཀྱི་མེད། གཡུལ་རྒྱལ་བཀྲ་ཤིས་བདེ་ལེགས་ལ་ཆོག་མཆན་ཞུས་རེད། བྱས་ཙང་གནས་ཚུལ་དེ་ཐོག་མ་ང་རང་གི་བསམ་ཚུལ་ག་རེ་བྱུང་འདུག་དེ་ལྟར་བོད་རང་བཙན་ཡིན་པ་དང་མདོར་བསྡུས་ནས་བཤད་ན་ཁོ་ཚོས་ཀྱི་བཀབ་ཡས་ཀྱི་ཆེད་དུ་ལོ་ཅིག་ཕལ་ཆེར་ཁེ་སྨད་ཀྱིས་གསུངས་མེད་འགྲོ། ཟོལ་ཚོད་གསུངས་མེད་འགྲོ། དེ་འགྲོ་ཡས་ད་མ་ཅིག་འགྲོ་ཡོད་ས་རེད་བསམ་བསམ་ལོ་ཅིག་འདུག་ཡིན་ན་ལ་ཞིབ་འཇུག་ཞིབ་ཚགས་པོ་བྱས་པ་ཡིན་ན་ཁོ་ཚོས་ཧ་གོ་གི་མི་འདུག་མདོར་བསྡུས་ནས་བཤད་ན་སྐུ་ཚབ་ཚོ་མར་བཏང་ཡས་དེ་གཡུལ་རྒྱལ་བཀྲ་ཤིས་བདེ་ལེགས་རེད་མ་གཏོགས་པའི་གི་དགོས་འདུན་དེ་ལག་པར་ཁྱེར་ཅིག་བཏང་མི་འདུག་ད་ཡིན་པ་ཡིན་ན་འདི་བཤད་རྒྱུ་ཡོད་རེད་ད། ད་གཉིས་པ་དེ་ག་རེ་ཟེར་ན་སྐུ་ཚབ་ཀྱི་ནང་ལ་ཡོད་རྒྱུ་ལས་བྱ་དེ་རེད། དེ་རྐྱེན་དེ། ཚོགས་གཙོ་གཞོན་པ་དེ་རེད་བ། གཉིས་པ་དེ་ལས་བྱ་བ་བྱ་དངོས་པས་ག་རེ་བཤད་རེད་ཟེར་ན། ང་ཚོ་སྒྲོལ་དཀར་ལགས་ལ་ནི། བཀའ་བློན་རམ་པ་བཀའ་བློན་ཁྲི་པ་དེ་རེད། ཨ་ནི་བོད་ལྗོངས་ག་རེ་ཟེར་ན་གཡུལ་རྒྱལ་བཀྲ་ཤིས་བདེ་ལེགས་ཞུ་ཡས་དེ་ཨང་དང་པོ་བྱས། ཕྱི་ལོགས་ནས་བསྒྲགས་ཡས་དེ་ནང་དོན་ག་རེ་ཟེར་ན་གོ་མིན་ཏང་གི་ཚོགས་ཆེན་ལ་ཞུགས་དགོས་རེད་ཟེར་བཀའ་མངགས་གནང་བྱུང་ཟེར་གྱི་ཡོད་རེད། བྱས་ཙང་ང་ཚོས་མར་འགྲོ་མཁན་སྐུ་ཚབ་གཉིས་ཀྱི་སྐད་ཆ་བཤད་སྟངས་ལོགས་ཀ་རེད། གཅིག་གིས་གོ་མིན་ཏང་གི་ཚོགས་ཆེན་ལ་ང་ཚོ་འགྲོ་ཡས་ཀྱི་བཀའ་མངགས་ཡོད་ཟེར་ལབ་དགོས་རེད། གཅིག་གིས་ང་ཚོ་གོ་མིན་ཏང་ཚོགས་ཆེན་འགྲོ་ཡས་ལ་བཀའ་མངགས་མེད་ཟེར་ལབ་དགོས་རེད། ད་འོ་ན་བཀའ་མངགས་ཡོད་རེད་ཡོད་མ་རེད་ཟེར་ཏེ་དྲི་བ་དྲིས། དྲི་བ་དེ་ལ་ལན་དེ་ག་འདྲ་ཞིག་རག་གི་འདུག་ཟེར་ན། ང་བྱས་ན་བཀའ་མངགས་མི་འདུག་མདོར་བསྡུས་ནས་བཤད་ན། ཁོ་ཚོ་དེ་མ་གཡུལ་རྒྱལ་བཀྲ་ཤིས་བདེ་ལེགས་ཞུ་ཡས་གཅིག་པོ་ལ་མེད་ཚོ་དོན་ཚན་དགུ་དེ་དང་ཁོ་ཚོ་ལ་བསྐུར་མི་འདུག་ཁོ་ཚོས་ཧ་གོ་གི་མི་འདུག་ཁོ་ཚོ་ག་བ་སླེབས་བྱས་ནི་དོན་ཚན་དགུ་དེ་བསྐུར་རེད་ཟེར་ན། ཁོ་ཚོ་མར་རྒྱ་ནག་ལ་སླེབས་ཚར་བའི་རྗེས་ལ། ཨ་ནི་ང་ཚོས་ཀྱི་རྩ་ཚིག་དོན་ཚན་དགུ་དེ་སྡེ་དགེ་ཆབ་མདོ་རྡོ་རྗེ་བརྒྱུད་ཅིག་སྡེ་དགེ་སྲས་སྐལ་བཟང་དབང་འདུས་ཞུ་མཁན་ཅིག་ཡོད་རེད། བོད་གཞུང་གི་ལས་བྱ་ཅིག་སྡེ་དགེ་ལས་བྱ་ཅིག་དམག་སྒར་སྐབས་དུས་མདའ་དཔོན་རེད། ཁོ་རང་ནན་ཅིང་ལ་ཡི་གེ་དེ་སྐྱེལ་ག་འགྲོ་འདུག་བ། སྐུ་ཚབ་ཀྱི་ལག་ཏུ་ཡི་གེ་དེ་ཡོད་པ་མ་རེད། བྱས་ཙང་དེ་བྱེད་དུས་སྐབས་སུ་སྐུ་ཚབ་ཁོ་ཚོ་ལའང་ཨ་ནི་དངོས་གནས་ཀྱི་དགོས་འདུན་དེ་ག་རེ་རེད་ཟེར་ན། གཡུལ་རྒྱལ་བཀྲ་ཤིས་བདེ་ལེགས་ཞུ་ག་རང་མ་ཚོ་དེ་དགོས་འདུན་དེ་གཞུང་རང་གི་དགོས་འདུན་དེ་གསང་བ་བྱས་བཞག་ཟེར། བྱས་ཙང་ད་དེ་ཡིན་པ་དེ་ག་ནས་ར་འཕྲོད་ཀྱི་འདུག་ཟེར་ན། པེ་སུང་ཧེ་གི་གསང་བའི་གི་སྙན་ཐོ་དེ་ནི་གཅིག་ར་འཕྲོད་ཀྱི་འདུག་ཟེར་ཏེ། ད་མགྱོགས་སུ་ཡིན་ད། ད་མདོར་བསྡུས་བཤད་ན་ང་ཚོའི་སྐུ་ཚབ་ཚོ་མར་བཞུགས་རྒྱུ་ཁེལ། བཞུགས་རྒྱུ་ཁེལ་དུས་སྐབས་སུ་ད་དེ་བཀའ་དེ་རེད། དེ་སོ་རེ་བྱོས་ར། དེ་རིང་གི་ང་ཚོས་དེ་སྤྲད་ས། དེ་སྐབས་དེ་དུས་ཀྱི་ནན་ཅིང་དོན་གཅོད་ཐུབ་བསྟན་བཟང་པོ་ཟེར། ང་ཚོའི་ནན་ཅིང་གི་དོན་གཅོད་མཐའ་མ་དེ་རེད། ཨོ་ཁོ་རང་གི་བཀའ་དེ་རེད། ཡིན་ན་ང་ཚོས་ག་ལབ་རེད་ཟེར་ན། སྐབས་དེ་དུས་ཀྱི་གལ་སྲིད་ང་ཚོས་དགོས་འདུན་དོན་ཚན་དགུ་དེ་ལ་བརྡ་ལན་མ་སྤྲད་ན་ང་ཚོ་ཚོགས་འདུ་ལ་འཛུལ་གི་མེད། བཀའ་དེ་ལེན་གི་མེད་ཟེར། ཚོགས་འདུ་ཞུ་ཡས་དེ་དང་པོ་ལེན་ཡོད་མ་རེད་ལམ་སང་། རྗེས་ལ་ཨ་ནི་ཁོ་ཚོས་ག་རེ་ཟེར་ན། ཡ་བྱས་མ་བྱས་ཚོགས་འདུ་ལ་མ་ཞུས་པ་ཡིན་ན་ཨ་ནི་དོན་ཚན་དགུ་དེ་ཅིག་རག་གི་མ་རེད་ཟེར་དང་། ཨ་ནི་བོད་གཞུང་ལ་ཡ་སྙན་སེང་ཞུས་ཅིག་ཨ་ནི་ཚོགས་འདུ་ལ་ཞུགས། ཡིན་ན་ལ་ལག་པ་བརྐྱང་ཡས་བཟོ་འདྲ་དང་བསམ་ཚུལ་བཤད་ཡས་བཟོ་འདྲ་དང་དེ་འདྲ་བྱས་ན་འགྲིག་གི་མ་རེད། ཟུར་ཉན་པའི་ཚུལ་དུ་བྱས། མ་ཞུགས་ན་ག་རེ་བྱེད་ཀྱི་འདུག་ཟེར་ན། ཡང་བོད་གཞུང་མ་ཡིན་པའི་གི་ང་ཚོའི་གི་མང་པོ་ཡོད་ར། དཔེ་བཤད་ན་བཀྲ་ཤིས་ལྷུན་པོའི་བླ་བྲང་གི་ནང་མ་སྒང་གི་མི་ཡོད་རེད། ཨ་ནི་བླ་བྲང་ཨ་མདོ་བླ་བྲང་གི་འདུག་དེ་ག་ནང་བཞིན་ཁམས་ཀྱི་རྟའུ་གི་འདུག་འདི་ཚོས་དཔེ་བཤད་ན་ཨ་ཕ་ཨ་ལོ་ལབ་མཁན་དེ་ག་རེ་བཤད་ཀྱི་འདུག་ཟེར་ན། ང་ཚོ་བོད་གཞུང་གི་མི་སུ་དགོས་ཀྱི་དེ་བོད་གཞུང་གི་གཞུང་ཚབ་སྐུ་ཚབ་དེ་ལབ་དགོས་ར། སྐད་ཆ་འདི་ནང་ལ་ང་ཚོ་མིན་ཚོ་བོད་གཞུང་གི་ཐག་གཅོད་བྱེད་མཁན་མེད་ལབ་དུས་སྐབས་སུ་ཨ་ཕ་ཨ་ལོས་ག་རེ་བཤད་འདུག་ཟེར་ན། བོད་མི་ཐམས་ཅད་ཀྱི་ཚབ་མཚོན་ཁྱེད་ཚོས་བྱེད་ཐུབ་ཀྱི་མ་རེད་ད། ལྷག་པར་དུ་ང་ཚོ་ནུབ་བྱང་གི་ཚབ་མཚོན་རྩ་བ་ཉིད་ནས་བྱེད་ཐུབ་ཀྱི་མ་རེད། ནུབ་བྱང་ཟེར་དུས་སྐབས་སུ་མཚོ་སྔོན་རྒྱལ་རྒྱུད་ལབ་དགོས་རེད། བྱས་ཙང་དེ་བྱེད་དུས་སྐབས་སུ་བོད་ཀྱི་སྐུ་ཚབ་དེ་གཞན་པ་ཐོན་ཡས་ཀྱི་ཡང་ཉེན་ཁ་ཞེ་པོ་འདུག་བར་དེ་ལ། འོ་བྱས་ཙང་གནས་བབ་འདི་འདྲ་ལ་བརྟེན་ཅིང་ཁོ་ཚོས་ཀྱི་ད་ཚོད་ལྟའི་ཆེད་དུ་ཡ་ཞུགས་ཟེར་སྐད་དེ་བཏང་བྱས་ནི་ཐག་གཅོད་དེ་བྱུང་ཤག་ད་དེ་གོ་མིན་ཏང་གི་ཚོགས་ཆེན་ལ་ད་ཞུགས་རེད། འཐུས་མིའི་ངོས་བྱས་ནས་ཞུགས་མི་འདུག་ཟུར་ཉན་པའི་ངོས་ཐོག་ནས་ཞུགས་ཤག་དེ་འདྲ་ཁོ་ཚོ་རྒྱབ་ལོགས་ལ་བསྡད་མཁན་དེ་ཚོ་འོ་དེ་ཚོ་ནང་ད་ཞུགས་ཤག་ད་དེ་ག་རེ་ཟེར་ན་ང་ཚོའི་སྐུ་ཚབ་དེ་ཚོ་རེད་བ། ད་སྐུ་ཚབ་བྱས་དེ་ང་ཚོའི་གི་ད་ལྕམ་འདི་རེད། ཁེ་སྨད་ཀྱི་ལྕམ་མ་ཡ་གྲོངས་ཀྱི་ལྷག་རེད་ཟེར་བྱུང་བ། མ་ཡ་གྲོངས་རེད། བདེ་སྐྱིད་དབྱངས་ཅན་ལ་ཞུ་མཁན་ཞུ་བར་ཁོང་རང་གྲོངས། ཨ་ནི་འདུག་ལྷག་དེ་རེད། ད་གྲོངས་ཡིན་བཀྲོངས་ཡིན་ན་ཁ་ར། ཚོགས་ཆེན་ལམ་སང་ཚོགས་ཐུབ་མི་འདུག་བ། ཕྱི་ཟླ་11་པ་རུ། སྐུ་ཚབ་དེ་ཚོ་དེ་སྔོན་ལ་ཡར་ལོག་ཡས་འབད་བརྩོན་བྱེད་ཀྱི་ཡོད་རེད། ཨ་ནི་ལྕམ་གྲོངས་ཡིན་ན་བཀྲོངས་ཡིན་ན་དུས་ལྷག་ཅིག་གང་ཅི་སྤྱི་ཟླ་11་བར་དུ་འགོར་བསྡད་རེད། ཨོ་ད་དེ་འདི་ལ་ཡོད་རེད། ང་ཚོ་ལ་དབང་ཆ་མེད་ཟེར་ཆོག་དེ། ཁེ་སྨད་བསོད་ནམས་དབང་འདུས་དང་རྫ་ས་ཐུབ་བསྟན་བསམ་འཕེལ་ལགས་གཉིས་ཀྱི་འཐབ་འཁྲུག་དེ་རེད། དེ་གོ་མིན་ཏང་ལ་ཡར་སྤྲད་ཤོག་དེ་རེད། ང་ཚོ་ལ་བོད་རང་བཙན་ཡིན་པ་འདི་ནང་ལ་ག་རེ་འཁོད་ཡོད་རེད་ཟེར་ན། བོད་གནའ་སྔ་མོ་ནས་རང་བཙན་རེད། ང་ཚོ་ལ་ཚོགས་ཆེན་དེ་ལ་ཞུགས་བྱས་ཨ་ནི་ཐག་གཅོད་བྱེད་ཀྱི་བོད་ཀྱི་གནད་དོན་ལྷག་པར་དུ་བོད་མི་མང་གི་བསམ་འདུན་ལ་མེད་རྒྱུ་གནས་ཚུལ་ག་རེ་ཡིན་ན་ང་ཚོ་ཐག་གཅོད་བྱེད་བཀའ་ལག་འཁྱེར་དང་འགན་དབང་ཆ་ག་ག་ཡང་མེད། འདི་ནང་ལ་གསལ་པོ་ཞེ་པོ་བཤད་ཤག་འདི་ཡི་གེ་ཅིག་འདི་ནང་ལ། འོ་འདི་རྣམ་པ་ཚོ་སྟོན་ཡ་རང་གི་ཆེད་དུ་ཡིན། ད་མདོར་སྡོམ་ལ་བརྒྱབ་པ་ཡིན་ན། ང་ཚོས་ཚོགས་འདུ་འདི་ལ་འགྲོ་རྗེས་རྒྱ་ནག་ལ་ག་རེ་བྱས་བྱུང་རེད་ཟེར་ན། བོད་འདི་རྒྱ་མིའི་རྩ་ཁྲིམས་བཟོས་ཀྱི་ཚོགས་ཆེན་ལ་ཞུགས་རྗེས་བོད་རྒྱ་མིའི་མངའ་ཁོངས་ཡིན་པ་དེ་ཨ་ནི་ཆགས་སོང་ཟེར་ཁོ་ཚོས་དེ་བཤད་དགོས་རེད། ཡིན་ན་ལ་དབྱིན་ཇིའི་དཔེ་གསུང་ཡས་དང་ཁོ་ཚོ་ག་རེ་ལབ་ཟེར་ན། དེ་ལས་སྐུ་ཚབ་ཞུགས་ཡས་དེ་བཙན་གནོན་གྱི་འོག་ནས་ཁོར་ཡུག་གི་རྐྱེན་པས་བཙན་གནོན་འོག་ནས་ཞུགས་ཐུབ་བཅུག་པ་དེ་འཛམ་གླིང་ཚང་མས་ཧ་གོ་གི་ཡོད་རེད། དེ་ལས་སྤྲོས་པའི་ག་རེ་བྱ་རེད་ཟེར་ན། ཁོ་ཚོ་དེ་གཡུལ་རྒྱལ་ཞུ་ཡས་དེ་དབྱིན་ཇི་དང་ཨ་མི་རི་ཀ་དང་དེ་ཚོ་རྒྱ་ནག་དེ་ཚོ་ལ་ག་རེ་ཟེར་ན་འཚམས་འདྲིའི་ངོ་བོ་ཐོག་ནས་འགྲོ་ཡས་དེ་བོད་དེ་རྒྱལ་ཁབ་རང་བཙན་ཅིག་ཡིན་པའི་དེ་རྣམ་པ་དེ་གསལ་པོ་སྟོན་ཐུབ་ཤག་ཟེར་ཞིག་འོ་སྐད་ཆ་དེ་འདྲས་བཤད་ཤག་ད་སྡོམ་ལ་བརྒྱབ་ན་ངས་ཞུ་ཡས་དེ་རེད། སྐུ་ཚབ་དེ་གཡུལ་རྒྱལ་བཀྲ་ཤིས་བདེ་ལེགས་ཆེད་དུ་བཏང་མི་འདུག་བོད་གཞུང་གི་ངོས་ནས། གོ་མིན་ཏང་གི་ཚོགས་ཆེན་ལ་བཏང་མི་འདུག་ཡས་དེ། རྩ་ཚིག་དོན་ཚན་དགུ་དེ་བུ་ག་བཏང་འདུག་དེ་ག་རེ་ཟེར་ན་སྐུ་ཚབ་ལ་གསང་ཤག་གོ་མིན་ཏང་ལ་གསང་ཤག་གསང་བ་ཁ་ཤས་ཅིག་ད་འབྲུ་ཏོག་བརྒྱབ་བྱས་ཨ་ནི་ལས་ཀ་དེ་བྱས་འདུག་ཨ། བྱས་ཙང་འདི་ང་ཚོས་གསང་བ་གསང་དྲགས་ཨ་ནི་ལས་ཀ་འབྲུ་ཏོག་བརྒྱབ་དེ་ཉེ་རབས་བོད་ཀྱི་ཕྱི་འབྲེལ་གྱི་ལས་དོན་ད་ག་ལོ་རེད་མཐའ་མ་དེ་ལམ་ལྷོང་མ་གྱུར་བའི་གི་གནད་དོན་གཙོ་བོ་དེ་ཆགས་བསྡད་དགོས་ཟེར། ཨ་ནི་ཐུགས་རྗེ་ཆེ། རྒན་ཐོག་ལ་བཀའ་དྲིན་ཆེ། ཨ་ནི་སྐར་མ་20་ཏག་ཏག་ཆགས་སོང་། ད་ནི་ང་ཚོའི་གཏམ་བཤད་གནང་མཁན་གཉིས་པ་ཕན་ཐོགས་ལགས་རེད་ཤག་མོ་ཨ་ནི་རྒྱ་ནག་གི་ཧྥུ་ཅན་ཞིང་ཆེན་ཤ་མེན་གཙུག་ལག་སློབ་ཆེན་ནས་ནི་སྤྱི་ཚོགས་རིག་པའི་སྒང་ལ་ཆེད་སྦྱོང་བྱས། ཨ་ནི་དམིགས་བསལ་གྱི་ད་ལྟའི་སྐབས་ལ་ཨ་ནི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་དང་ཉམས་ཞིབ་ཀྱི་ཁྱབ་ཁོངས་གཙོ་བོ་བོད་ཀྱི་རྒྱ་ནག་གཞུང་གི་བོད་ཀྱི་ཆོས་ལུགས་སྲིད་བྱུས་དང་བོད་ནང་གི་ཆོས་དད་རང་མོས་ཀྱི་བརྗོད་གཞིའི་སྒང་ལ་མོའི་ཉམས་ཞིབ་གཙོ་བོ་དེ་རེད་ཤག་དེ་ཡང་གཏམ་བཤད་དེ་བོད་དང་མན་ཇུའི་བར་གྱི་ལོ་རྒྱུས་ཡིག་ཆ་སྒྲིག་ཐོ་29་ལ་གསར་དུ་ཁྱབ་པ་ཟེར་དེ་རེད་ཤག་རྣམ་པ་ཚང་མ་སྐུ་ཁམས་བཟང་། ཞོགས་པ་བདེ་ལེགས། དེ་རིང་ངེད་ཀྱི་གཏམ་བཤད་བྱེད་ཡག་གི་བརྗོད་གཞི་དེ་བོད་དང་མན་ཇུ་བར་གྱི་ལོ་རྒྱུས་ཡིག་ཆ་སྒྲིག་ཡིག་དོན་ཚན་29་གསར་དུ་བཅད་པ་ཟེར། གསར་དུ་བཅད་པ་ཟེར་ཡག་དེ་དེ་སྔོན་ལ་དེ་བརྗོད་གཞི་དེ་རིང་རང་དེ་ཨ་མདོ་བོད་རིག་པའི་ཐོག་ལ་ཉེ་ཆར་རང་བཤད། དེ་ནས་རྗེས་ལ་ཚུར་ལོག་བྱས་རྒྱ་ནག་ནས་ཡང་བསྐྱར་དཔྱད་གཞི་ཁ་ཤས་ཤིག་ཁ་གསར་ཕྱིན་བྱས་དེ་ཡང་བསྐྱར་བྱས་པ་ཆགས་བསྡད་ཡོད། དེ། གསལ་མི་འདུག་རྒྱབ་ལྗོངས་དེ་ཞེ་དྲག་བཤད་མ་འོང་། ངེད་ཀྱི་དེ་གི་གནས་བསྡུས་དེ་མར་ཀློག་བཞག་གི་ཡིན། 1792་ལོ་མན་ཇུ་གོང་མའི་བློན་པོ་ཝུ་ཁ་ཨན་གྱིས་དམག་དཔུང་ཁྲིད་དེ་གོར་ཁ་བོད་ནས་ཕྱིར་འབུད་བཏང་ཞིང་། དེ་རྗེས་བོད་བཞུགས་ཨམ་བན་གྱིས་བོད་ཀྱི་ལས་དོན་ཚགས་ཚུད་ཡོང་ཐབས་ལ་བསྙད་ནས་སྒྲིག་ཡིག་དོན་ཚན་29་བཞག་སྐད་ཡོད། ཀྲུང་གོ་བོད་རིག་པའི་ལས་རིམ་ནང་སྒྲིག་ཡིག་དོན་ཚན་29་སྐོར་ལ་རྒྱ་ཡིག་ནང་དེབ་དང་དཔྱད་རྩོམ་མང་དག་ཞིག་ཡོད། ཁོ་ཚོས་སྒྲིག་ཡིག་དོན་ཚན་29་ཟེར་བ་དེ་ཁྲིམས་གཞུང་རེད། དེས་ཆིང་སྲིད་གཞུང་ལ་བོད་ཐོག་བདག་དབང་ཡོད་པ་མཚོན་གྱི་ཡོད་ཅེས་བཤད་ཀྱི་ཡོད། ལྷག་པར་དུ་ཕྱི་ནང་གི་རྩོམ་ཡིག་མང་པོའི་ནང་མན་ཆིང་དང་བོད་ཀྱི་འབྲེལ་བ་གླེང་སྐབས་སྒྲིག་ཡིག་དོན་ཚན་29་ཟེར་བ་ལུང་འདྲེན་བྱེད་ཀྱི་ཡོད། དེར་བརྟེན་ཡིག་ཆ་འདི་ཧ་ཅང་གི་གནད་འགག་ཆགས་ཡོད། ཐེངས་དེའི་མན་ཇུ་གོང་མ་ཆན་ལུང་དང་ཅཱ་ཆིང་གཉིས་དུས་མཚམས་ཟིན་ནས་མན་ཇུ་ལོ་རྒྱུས་ཡིག་ཚགས་དང་སྐབས་དེའི་བོད་ཀྱི་ལོ་རྒྱུས་མི་སྣའི་རྣམ་ཐར། རྒྱ་ནག་གི་བོད་རིག་པའི་དུས་དེབ་དང་ཆེད་རྩོམ་སོགས་ལས། སྒྲིག་ཡིག་དོན་ཚན་29་ཟེར་བ་དངོས་སུ་ཡོད་མེད། ཡིག་རིགས་གང་དུ་བཀོད་མེད། ཆིང་གི་གདོད་མའི་ལོ་རྒྱུས་ཡིག་ཚགས་ཁག་ནང་དེའི་སྐོར་བཀོད་མེད། སྒྲིག་དོན་29་ཟེར་བ་དེ་དབང་ཚད་ལྡན་པའི་ལོ་རྒྱུས་ཡིག་ཆ་ཞིག་ཡིན་མིན་སོགས་ཀྱི་སྐོར་ལ་དཔྱད་པ་བྱ་རྒྱུ་ཡིན། ས་བཅད་དེ་མར་ཤར་རྒྱག་ཕྱིན་བྱས་དང་པོ་འགྲོ་བཞག་གི་ཡིན། རྒྱ་ནག་གཞུང་གིས་ད་བོད་གཞུང་ཕྱོགས་བོད་རིག་པ་ཚོས་ཀྱི་སྒྲིག་ཡིག་དོན་ཚན་29་ཟེར་ཡོད་རེད་ལབ་ཡོད་རེད། ན་1949་ལོའི་རྗེས་སུ་སྒྲིག་ཡིག་དོན་ཚན་29་ཟེར་ག་འདྲ་ཞིག་བྱུང་བ་རེད། ད་དེ་རྒྱ་ནག་གི་རྩོམ་པ་པོ་ཡཱ་ཧན་ཀྲང་གིས་བརྩམས་པའི་གི་ཏཱ་ལའི་བླ་མའི་རྣམ་ཐར་རྒྱ་ཡིག་དེ་184་ལོ་དང་བོད་ཡིག་དེ་186་ལ་མར་པར་སྐྲུན་བྱས་པ་རེད། ད་དེབ་དེ་གཉིས་དེ་སྒྲིག་ཡིག་དོན་ཚན་29་ལབ་ཡག་དེ་ཡོངས་གྲགས་ཐོག་ནས་ད་ཐོག་མར་ཕྱིར་བསྒྲགས་བྱས་པ་ཆགས་བསྡད་ཡོད་རེད། དེ་ནས་91་ལོ་ལ་ཕྱག་དཔེ་ཚེ་བརྟན་ཕུན་ཚོགས་དང་ནོར་བྲང་ཨོ་རྒྱན་གཉིས་ཀྱིས་བརྩམས་པའི་གི་བོད་ཀྱི་ལོ་རྒྱུས་རང་རིང་གཡུ་ཡི་ཕྲེང་བ་སྨད་ཆའི་ནང་དུ་ད་ཡཱ་ཧན་ཀྲང་གིས་བརྗོད་པའི་སྒྲིག་དོན་29་དེ་མར་ལུང་འདྲེན་བྱས་ཤག་ རྒྱ་ནག་གི་གཞུང་ཕྱོགས་བོད་རིག་པ་བ་ཚོས་ཀྱི་ད་སྒྲིག་ཡིག་དོན་ཚན་29་དེ་ལུང་འདྲེན་བྱས་ཕྱིར་བསྒྲགས་བྱེད་དུས། ང་ཚོས་ཀྱི་ད་སྒྲིག་ཡིག་དོན་ཚན་29་ཟེར་ག་འདྲ་ཅིག་བྱུང་བ་རེད་ཟེར་དེ་གི་ཡོང་ཁུངས་དེ་འཚོལ་ཞིབ་བྱེད་སྐབས་ད་ལྟ་ཤེས་གསལ་ལ། དེ་83་ལོ་ལ་བོད་ལྗོངས་སྤྱི་ཚོགས་ཚན་རིག་གླིང་གི་དཔྱད་ཡིག་གནས་ཚུལ་ཞིབ་འཇུག་སོགས་ནས་སྣོན་པ་བརྒྱབ་པའི་གི་ཆུ་ལྷ་དབང་ཞུའི་མཚོ་བོད་དེབ་ནང་ལ་སྒྲིག་ཡིག་དོན་ཚན་29་བཀོད་བཞག་དེ་གི་པར་རིས་དེ་དེ་རེད། 83་ལོའི་གི་སྣོན་པ་རྒྱག་རྒྱུ་གི་པར་རིས་དེ་རེད། དེ་ནས་91་ལོ་ལ་ཡང་བསྐྱར་ཕྱག་སྦྲེལ་ཚེ་བརྟན་ཕུན་ཚོགས་དང་ད་མ་དྲུང་མི་འགྱུར་རྡོ་རྗེ་གཉིས་ཀྱིས་ཕྱོགས་སྒྲིག་ཞུས་པའི་གི་བོད་ཀྱི་ལོ་རྒྱུས་གལ་ཆེའི་ཡིག་ཆ་བདམས་སྒྲིག་ནང་ལ་ནི་ཆུ་ལྷ་དབང་ཞུའི་མཚོ་བོད་དེབ་དེ་ཡང་ཡོངས་གྲགས་ཀྱི་ད་བཅའ་པ་བརྒྱབ་ཡོད་རེད། སྒྲིག་ཡིག་དོན་ཚན་29་ཟེར་བ་དེ་ད་མན་ཆིང་སྲིད་གཞུང་དང་བོད་གཞུང་དགའ་ལྡན་ཕོ་བྲང་གཉིས་བར་གྱི་ལོ་རྒྱུས་ཡིག་ཆ་ཅིག་རེད་ལབ་དུས། དེའི་སྐབས་ཀྱི་མན་ཇུ་གི་ལོ་རྒྱུས་ཡིག་ཚགས་དང་དེ་སྐབས་དེ་བོད་ཀྱི་ལོ་རྒྱུས་མི་སྣའི་གི་རྣམ་ཐར་ནང་ལ་སྒྲིག་ཡིག་དོན་ཚན་29་ལབ་ཡག་ཅིག་ཡོད་རེད་ཡོད་མ་རེད་དེ་དཔྱད་པ་བྱས་རེད། རྒྱ་ནག་གི་1949་ལོ་སྔོན་གྱི་ད་གུང་བཙན་གྱི་ཡིག་ཆ་གྲགས་ཅན་དཔེར་ན་ཆིང་གི་དངུལ་བཀོད་ལོ་རྒྱུས། ཆིང་གི་ལོ་རྒྱུས་མ་ཟིན། ཆིང་ཆེན་པོའི་གི་ཁྲིམས་སྲོལ་ལམ་ལུགས་གནད་བསྡུས་དང་ལི་ཧྥང་ཡན་གྱི་སྲོལ་ཡིག་ནི་ལྷག་པར་དུ་གོ་ཁ་དམག་འཁྲུག་སྐོར་གྱི་ཡིག་ཚགས་ཁོ་ཨ་ཁ་ཅིག་ལོས་ཟེར་དང་ནི་ལྷག་པར་དུ་1793་ལོ་ལ་ཧྥུའུ་ཁང་གིས་ལྷ་ས་དང་གཞིས་ཀ་རྩེ་ནང་ལ་བཞེངས་པའི་གི་རྡོ་རིང་ཡི་གེ། ཞོལ་ཁང་སའི་རྡོ་རིང་ཡི་གེ། བར་མ་རི་གེ་སར་ལྷ་ཁང་གི་རྡོ་རིང་ཡི་གེ། བཀྲ་ཤིས་ལྷུན་པོ་གེ་སར་ལྷ་ཁང་རྡོ་རིང་ཡི་གེ་སོགས་ནང་སོགས་ད་དུང་ཆིང་ཧྲི་ཀའོ། ཧྥུའུ་ཁང་ཨན་ཀྲོན། ཧྥུའུ་ཁང་ཨན་གྱི་རྣམ་ཐར་ཆིང་ཧྲི་ཀའོ་ནང་ལ་ཡོད་ཀྱོག་དེ་ཚོ་ནང་ལ་ཡང་སྒྲིག་ཡིག་དོན་ཚན་29་ལབ་ཡག་གི་མིང་ཙམ་ཡང་མི་འདུག་དེའི་སྐོར་ལ་ཧོང་ཀོང་ད་དེ་གྲོང་ཁྱེར་སློབ་ཆེན་གྱི་སློབ་དཔོན་ལིའུ་ཧན་ཁྲང་གིས་བརྩམས་པའི་བོད་ནི་གནའ་སྔ་མོ་ནས་རྒྱ་ནག་ཆ་ཤས་མིན་ལབ་དེབ་ནང་ལ་ཡང་ཆིང་གི་ད་1949་ལོ་སྔོན་གྱི་ཡིག་ཆ་དེ་ཚོ་ནང་ལ་སྒྲིག་ཡིག་དོན་ཚན་29་ཟེར་མིང་ཙམ་ཡོད་མ་རེད། ལུང་འདྲེན་བྱས་ཡོད་མ་རེད། གླེང་ཡོད་མ་རེད། ཁོ་རང་གིས་དཔེ་ར་སྤྲོད་གསལ་པོ་གནང་ཡོད་རེད། དེ་ནས་1930་ལོ་ལ་གོ་མིན་ཏང་ད་མིང་གོ་སྐབས་ཀྱི་བོད་སོག་ལས་ཁུངས་དེ་དུས་རྒན་སྟོབས་ལགས་ག་རེ་གསུངས་ཟེར་ན། ངེད་ཀྱིས་ད་ཆོས་ལུགས་དེ་ག་ལ་བྱེད་ཀྱི་ཡོད་ལབ་དུས་རྒན་ལགས་ཀྱིས་རྒྱ་ནག་ད་ལྟའི་རྒྱ་ནག་དང་གོ་མིན་ཏང་དེ་ཚོའི་སྐབས་ཀྱི་ཚང་མ་ཡ་མན་ཆིང་དེ་ཚོ་དེའི་ཐོག་ནས་ཡག་པོ་གསུངས་ཙང་དེ་ངེད་ཀྱིས་གོ་མིན་ཏང་གི་ཡིག་ཆ་ཁ་ཤས་བལྟས་པ་ཡིན། ཡང་ད་1930་ལོ་ལ་གོ་མིན་ཏང་གི་བོད་སོག་ལས་ཁུངས་ཀྱིས་ད་བོད་ཀྱི་རྒྱལ་རབས་སྐོར་ལ་དེབ་ཅིག་བྲིས་ཤག་ཞི་ཙང་ཅི་ཡའོ་ལབ་ཡ། དེ་ནང་ལ་ཡང་ངས་དེ་ཡང་ད་མན་ཆིང་གི་ད་ཆན་ལུང་དེ་ཚོ་སྐབས་ཀྱི་ཚང་མ་བཀོད་ཤག་ཡིན་ནའི་དེ་ནང་ལ་སྒྲིག་ཡིག་དོན་ཚན་29་ཟེར་ནས་མིང་ཙམ་བཀོད་མི་འདུག་ཡང་དེ་དུས་ཀྱི་ད་བོད་ཀྱི་ལོ་རྒྱུས་མི་སྣའི་རྣམ་ཐར་རྒྱལ་བ་སྐུ་ཕྲེང་བརྒྱད་པ། པཎ་ཆེན་སྐུ་ཕྲེང་བདུན་པ། ལྷག་པར་དུ་ལོ་རྒྱུས་དེའི་ཐོག་ལ་ཧ་ཅང་གི་གལ་འགངས་ཆེ་བའི་གི་ལོ་རྒྱུས་མི་སྣ་རྡོ་རིང་པཎྜི་ཏ་དེ་བསྟན་འཛིན་དཔལ་འབྱོར་ཁོ་རང་གིས་བརྩམས་པའི་གི་ཁོ་རང་ཚོ་ཁྱིམ་རྒྱུད་ཀྱི་དེ་རྣམ་ཐར་དགའ་བཞི་བའི་རྣམ་ཐར་རྒྱ་བོད་པར་མ་གཉིས་ཀའི་ནང་དུ་ཡང་སྒྲིག་ཡིག་དོན་ཚན་29་ལབ་ཡག་ཅིག་མིང་ཙམ་ཡང་བཀོད་མི་འདུག་ལྷག་པར་དུ་ཡིག་ཆ་གང་འདྲ་ཞིག་ནང་དུ་ཡང་བོད་གཞུང་དགའ་ལྡན་ཕོ་བྲང་ངོས་ནས་སྒྲིག་ཡིག་དོན་ཚན་29་ལབ་ཡག་ཅིག་ལ་ཁས་ལེན་བྱས་པའི་དཔང་རྟགས་གང་ཡང་མི་འདུག་ལ། 1793་ལོའི་རྗེས་སུ་བོད་གཞུང་གིས་ལས་དོན་ཐག་གཅོད་ཅི་འདྲ་ཞིག་གནང་བའི་སྐབས་སུ། དཔེར་ན་རྒྱལ་སྲིད། ཡང་སྲིད་དང་དཔལ་འབྱོར་གང་གི་ཐོག་ལ་ཐག་གཅོད་གནང་བའི་སྐབས་སུ་སྒྲིག་ཡིག་དོན་ཚན་29་ལབ་ཡག་ཅིག་ལ་གཞི་བཞག་བྱས་ལག་བསྟར་ཐག་གཅོད་བྱས་པ་ཡིན་ཟེར་ཅི་ཡང་བྱུང་མི་འདུག་དེ་ནས་གསུམ་པ་དེ་རྒྱ་ནག་གཞུང་ཕྱོགས་བོད་རིག་པ་ཚོས་སྒྲིག་ཡིག་དོན་ཚན་29་ཡོད་རེད་ལབ་དུས། ད་ཁོ་རང་ཚོ་གིས་སྒྲིག་ཡིག་དོན་ཚན་29་དེ་གི་པར་གཞིའི་ཐོག་ལ་ག་རེ་བཤད་ཀྱི་འདུག་ཨེ་ལབ། ད་ཀྲུང་གོ་བོད་རིག་པའི་ཞིབ་འཇུག་ལྟེ་གནས་ཀྱི་ད་ཀྲང་ཡུན་ཁོ་རང་གིས་བྲིས་པའི་དཔྱད་རྩོམ་དེ་མིང་དེ་གོང་མས་ཐག་བཅད་པའི་སྒྲིག་ཡིག་དོན་ཚན་29འི་བྱུང་བ་དང་པར་གཞིའི་དོགས་གནས་ཟེར་དེ་ནང་ག་རེ་བྲིས་འདུག་ཟེར་ན། དེ་རྒྱ་ཡིག་གི་ལུང་འདྲེན་བྱས། གོང་མས་ཐག་བཅད་པའི་སྒྲིག་ཡིག་དོན་ཚན་29འི་བྱུང་བ་དང་པར་གཞི། གོང་མས་ཐག་བཅད་པའི་དོན་ཚན་29་མ་དེ་དེང་དུས་བོད་ཡིག་རྣམ་པ་ལས་མེད། ཡང་བོད་ཡིག་ནང་དུ་མཐོང་བ་ཉུང་མཐར་ཆེ་སར་འདྲ་ལ་ཆུང་སར་ཁྱད་པར་ཡོད་པ་པར་མ་གསུམ་ཡོད། ལག་བཤུས་བྱས་པ་གསུམ་ཡོད། གོང་མས་ཐག་བཅད་པའི་སྒྲིག་ཡིག་དོན་ཚན་29་མ་བོད་ཡིག་མ་ཡིག་བོད་རང་སྐྱོང་ལྗོངས་ཡིག་ཚགས་ཁང་དུ་ཉར་ཚགས་ཞུས་པའི་ཆུ་ལྷ་དབང་ཞུའི་མཚོ་བོད་ཀྱི་དེབ་ནང་མཐོང་ཐུབ། རྒྱ་འགྱུར་ཡ་ཧན་ཀྲང་གིས་བརྩམས་པའི་ཏཱ་ལའི་བླ་མའི་རྣམ་ཐར་ནས་མཐོང་ཐུབ་ཟེར་བྲིས་ཤག་དེ་ནས་ལེའུ་ཙུ་གོས། ལི་ཡུང་ཁྲང་། ལི་ཕང་ཡན་ཁོང་གསུམ་ཡང་དེ་ཀྲུང་གོ་བོད་རིག་པའི་རྒན་རབས་པ་དང་འབྲེལ་ཡོད་ཕེབས་ཀྱོག་དེ་འདྲ་རེད། ཁོ་རང་ཚོས་ཀྱི་དེ་དཔྱད་རྩོམ་དེ་དེབ་ཅིག་ཡོད་རེད། 2006་ལ་ཀྲུང་གོ་བོད་རིག་པ་ནས་པར་སྐྲུན་བྱས་ནས་གོང་མས་གཏན་འབེབས་གནང་བའི་སྒྲིག་ཡིག་དོན་ཚན་29འི་པར་གཞིའི་བརྟག་ཞིབ་བསྡུས་པ་ཞེས་པ་དེ་ནང་ག་རེ་བྲིས་འདུག་ཟེར་ན། ཧྥུའུ་ཁང་ཨན་སོགས་ཀྱིས་ཕྱོགས་བསྡུས་བྱས་པའི་སྒྲིག་ཡིག་ཆ་ཚང་གི་མ་ཡིག་རྒྱ་ཡིག་ཡང་ན་བོད་ཡིག་ཅན་ད་བར་རྙེད་མ་སོང་། བོད་བཅིངས་འགྲོལ་བཏང་བའི་སྔ་རྗེས་སུ་བོད་ཡིག་མ་ཡིག་གཉིས་ཁྱབ་བསྒྲགས་བྱས་ཡོད། དེ་ནི་ཆུ་ལྷ་དབང་ཞུའི་མཚོ་བོད་དེབ་དང་བོད་ཀྱི་ལོ་རྒྱུས་ཡིག་ཚགས་གཅེས་བཏུས་གཉིས་ཡིན། སྨོས་མི་དགོས་པར་ཆུ་ལྷ་དབང་ཞུའི་མཚོ་བོད་ཀྱི་དེབ་དེ་སྒྲིག་ཡིག་གི་མ་ཡིག་རེད། ད་ལྟ་རྒྱ་ནག་གི་བོད་རིག་པའི་ཁྲོད་ལ་རྒྱ་ཡིག་དང་བོད་ཡིག་གཉིས་ཀ་མ་ཡིག་དེ་གཉིས་ཡོད་མ་རེད་ཟེར་དེ་ཡོངས་གྲགས་ཆགས་བསྡད་ཡོད་རེད། དེ་ནས་ ཆུ་གླང་འོ་ཞོའི་མཚོ་བོད་ཐིམ་ནང་གི་སྒྲིག་ཡིག་དོན་ཚན་29ལབ་ཡག་དེ་ད་ཁོ་རང་ཚོའི་པར་ཤིང་དངོས་གནས་རེད་ཟེར་ཁོ་རང་ཚོ་གི་ཡོངས་གྲགས་ཐོག་ངོས་འཛིན་བྱེད་ཀྱི་འདུག་སྒྲིག་ཡིག་དོན་ཚན་29གི་ད་མ་ཡིག་རྒྱ་ཡིག་དང་བོད་ཡིག་གཉིས་ཀ་རྙེད་ཡོད་མ་རེད། དེ་འདྲ་བྱས་ན་ཆུ་གླང་འོ་ཞོའི་མཚོ་བོད་ཐིམ་ནང་གི་སྒྲིག་ཡིག་དོན་ཚན་29ཟེར་བ་དེ་ག་འདྲ་བྱས་ནས་བྱུང་བ་རེད་པས་དེ་ལབ་ཡ་རེད། 93ལོ་ལ་བོད་ལྗོངས་ཞིབ་འཇུག་དུས་དེབ་ནང་ལ་ཀྲང་གོ་ཡིན་གྱི་དཔྱད་རྩོམ། ཀྲང་གོ་ཡིན་ཁོ་རང་དེ་སྤྱི་ཚོགས་ཚན་རིག་ཁང་རྒན་རབས་ཅིག་ཆགས་བསྡད་ཡོད་རེད། ཁོ་རང་གི་དཔྱད་ཡིག་དེ་ནང་བོད་ཡིག་གི་ཆུ་གླང་འོ་ཞོའི་མཚོ་བོད་ཐིམ་དང་གསར་དུ་གཏན་འབེབས་བྱས་པའི་སྒྲིག་ཡིག་དོན་ཚན་29ལ་རྩད་ཞིབ་ཟེར་དེ་ནང་ལ་ག་རེ་བྲིས་འདུག་ཟེར་ན། ད་དེ་རྒྱ་ཡིག་དེ་ལུང་འདྲེན་བྱས་པའི་རིང་ངེད་ཀྱིས་ཐུང་ཐུང་བཟོས་བཞག་ཡོད། 1983ལོར་ཀྲུང་གོ་སྤྱི་ཚོགས་ཚན་རིག་གླིང་གི་བློ་མཐུན་ཀོ་ཀོན་ཀྲུང་གིས་ཞོལ་ཁང་ཐུབ་བསྟན་ཉི་མ་མཇལ་སྐབས་ཤེས་གསལ་ལ། 1959ལོའི་སྔོན་ལ་ཁྲིམས་ཡིག་ཕྱོགས་བསྒྲིགས་དེབ་དེ་ཡོད་རེད། བོད་ཡིག་གི་མ་ཡིག་ཕྱི་ལ་འགྲེམས་སྤེལ་བྱེད་མྱོང་ཡོད། བློ་མཐུན་ཀོ་ཀོན་ཀྲུང་གིས་ཆུ་གླང་འོ་ཞོའི་མཚོ་བོད་ཀྱི་དེབ་ཀྱི་བོད་ཡིག་མ་དཔེ་རག་ཆེད། 1983ལོར་བོད་ཡིག་གི་ཡིག་ཆ་ཡིག་ཚགས་མང་པོ་ཀློག་ཡིན་ཡང་རྙེད་མེད། སྟབས་ལེགས་པ་ཞིག་ལ། བོད་ལྗོངས་སྤྱི་ཚོགས་ཚན་རིག་གླིང་གི་བློ་མཐུན་གྱིས་དེ་སྔོན་ཡིག་ཆ་དེ་མ་ཡིག་ལས་བཤུས་ཡོད། ད་གཟོད་ང་ཚོས་བོད་ཡིག་གི་ཆུ་གླང་འོ་ཞོའི་མཚོ་བོད་དེབ་དང་གསར་དུ་གཏན་འཁེལ་བྱས་པའི་སྒྲིག་ཡིག་དོན་ཚན་29ཡི་བརྗོད་བྱ་མཐོང་ཐུབ་པ་བྱུང་ཡོད། ད་དེ་བཤད་པའི་གི་མ་ཡིག་དེ་ལྐོག་གྱུར་ངང་ནས་ཡལ་བ་རེད། ད་ཡོད་མ་རེད། དེ་ནས་བློ་མཐུན་མཚན་བརྗོད་མེད་པ་ཅིག་གིས་ཁོ་རང་གིས་ལག་བཤུས་བྱས་པ་ཡོད་རེད་ལབ་ཡོད་རེད། རྒྱ་ནག་གཞུང་ཕྱོགས་ཀྱིས་བོད་རིག་པ་ཚོའི་བཤད་སྟངས་དེ་ད་རང་གིས་རང་ལ་དཔང་རྟགས་བྱས་པ་ཙམ་ལས་ལོ་རྒྱུས་ཐོག་ལ་ཁུངས་བཙན་གྱི་ར་སྤྲོད་བྱེད་ཡག་དཔང་རྟགས་གང་ཡང་བསྟན་ཡག་མེད་པ་དེ་འདྲ་ཆགས་བསྡད་ཡོད་རེད། རྒྱ་ནག་གཞུང་ཕྱོགས་བོད་རིག་པ་ཚོས་སྒྲིག་ཡིག་དོན་ཚན་29ཟེར་བའི་གི་ད་མ་ཡིག་ཡོད་མ་རེད། ཡིན་ནའི་བོད་ཡིག་གི་ལག་བཤུས་མ་ཡིག་ཡོད་རེད་ལབ་དུས། ཡིན་ཡང་ད་ལྟ་བར་དུ་ལག་བཤུས་མ་ཡིག་གི་པར་རྩ་དེ་གཅིག་ཀྱང་མར་བཏོན་མི་འདུག་ད་ལྟའི་སྐབས་སུ་ད་སྤྱི་ཚོགས་ཚན་རིག་གླིང་གི་བློ་མཐུན་མཚན་བརྗོད་མེད་པའི་གི་ལག་བཤུས་བྱས་པ་ལ་ཡང་ཆུ་གླང་འོ་ཞོའི་མཚོ་བོད་དེབ་ནང་གི་སྒྲིག་ཡིག་དོན་ཚན་29དེ་པར་མ་དེ་གཅིག་ཀྱང་མཇལ་ཡག་མི་འདུག་དེ་ནས་1995ལོ་ལ་བོད་ཀྱི་ལོ་རྒྱུས་ཡིག་ཚང་གཅེས་བཏུས་དེ་ནང་ལ་པར་གཞི་དེ་བཏོན་ཡོད་རེད། ཕ་གི་གི་དེ་གི་སྔོན་གྱི་གསུམ་དེ་མཉམ་དུ་བྱས། ཕ་གི་གི་འོག་གི་དམ་ཕྲུག་རྒྱག་རྒྱུ་དེ་བ་གཉིས་ཁ་ཁ་རེད་ཤག་ད་ལྟའི་ད་ཅིང་ཡིག་ཆ་དེ་རེད། ད་དེ་ཨ་ད་སླེའུ་མཛོ་ཁུལ་ཁོ་རང་ཚོ་གི་གསུམ་གྱི་དེབ་ནང་ལ་ག་རེ་བྲིས་འདུག་ཟེར་ན། དེ་1811ལོ་ལ་དེ་ཨམ་བན་ལས་ཁུངས་ནས་གནས་བཤུས་བྱས་པ་རེད་བྲིས་ཤག་དེ་ཨ་ད་མཐའ་མ་དེ་ཨ་ད་གསུམ་ཡོད་རྒྱུ་དམ་ཕྲུག་མེད་རྒྱུ་དེ་མཐའ་མ་དེ་ལ་བོད་ལྕགས་ལུག་ལོ་ལ་1811ལོ་ལ་དེ་ལག་བཤུས་བྱས་པ་ཡིན་བྲིས་ཤག་གནས་བཤུས་བྱས་པ་ཡིན། ད་དེ་གནའ་རྫས་དེ་ག་ལབ་རེད། ཡིག་ཆ་རྙིང་པ་དངོས་གནས་རེད་པས་མ་རེད་པས་ཟེར་ན་ད་བཤད་ཤེས་ཀྱི་མ་རེད། གནའ་རྫས་རིག་པ་དང་ཚན་རིག་མང་པོ་ཅིག་བརྟག་པ་བྱས། ཡིན་ནའི་དེ་གནས་བཤུས་བྱས་པ་རེད་ལབ་དུས་ཇི་མ་ཇི་བཞིན་བཤུས་པ་མེད་པ་གནད་འགག་མང་པོ་ནས་ཚུར་བདམས་བཤུས་བྱས་པ་ཅིག་ཆགས་བསྡད་པ་རེད། ཡིག་ཚགས་རྙིང་པ་ཡིན་པའི་དངོས་སུ་བཏང་པ་ཡིན་ནའི་དེ་ག་ལབ་རེད། འདི། འོ་དེ་གནས་བཤུས་བྱས་པ་རེད་ལབ་དུས་དེ་སུས་བཤུས་པ་རེད་ཟེར་ངས་འཚོལ་བ་ཡིན་པ། གང་ཟེར་ན། 1811ལོ་ལ་ཨམ་བན་ལས་ཁུངས་ནས་ཐོན་ཙང་ངས་ཀྱི་1972ནས་1812བར་གྱི་ད་བོད་ལ་དེ་ནས་ཨམ་བན་གྱི་ཨམ་བན་དང་ཨམ་བན་ལོན་རོགས་ཁྲང་ཏེ་ཅེ་ཧེ་ལིན་ཧེ་ཉིང་ཡང་ཁྲུན་ཆིང་ནི་ཁོ་རང་ཚོའི་ད་ཆིང་ཧྲི་ཀའོ་ནང་ཡོད་པའི་ཁོ་རང་ཚོའི་རྣམ་ཐར་དང་འབྲེལ་ཡོད་ཡིག་ཚགས་ནང་ལ་བལྟས་པ་ཡིན་ཏེ། དེ་སྐོར་ལ་སུས་བཤུས་པ་འདྲ་འབྲེལ་བ་གང་ཁག་པོ་བྲིས་མི་འདུག་ལྷག་པར་དུ་ཨ་ད་དེ་ཧྥུ་ཁང་ཁོ་རང་ཆན་ལུང་ཁྲི་ལོ་58ལོའི་གི་ཟླ་གཉིས་པའི་ཚེས་5ལ་ལྷ་ས་ནས་ཕར་ད་རྒྱ་ནག་ལོག་ཕྱིན་པ་རེད། ཡིན་ནའི་དེ་དུས་1793ལོའི་གི་སྤྱི་ཟླ་བཞི་པའི་ཚེས་4ཆགས་བསྡད་ཚེས་5ཆགས་བསྡད་ཤག་ཡིན་ནའི་ད་ཁོ་ཚོས་ཡ་དེ་ཧྥུ་ཁང་དང་ཧེ་ལིན་ཁོ་ཚོས་ཀྱི་ད་ཆན་ལུང་ལ་ཡ་འདྲེ་ཧྲང་ཀྲེ་ཙོའུ་ཀྲང་ཀྲེ་ཙི་ལབ་ར་ཀྲེ་ཙི་སྤྲད་བྱས་ཚུར་གྱི་ད་ཡིག་ལན་ཅིག་ད་ཡུས་ཕི་ལབ་ར་དེ་ཆེ་སྐྱོར་དེ་དེ་དུས་བྲིས་ཤག་1793གི་སྤྱི་ཟླ་གསུམ་པའི་ཚེས་28བྲིས་ཤག་ད་དེ་བར་རྒྱ་ནག་ནས་དེ་ལྷ་སར་སླེབས་པ་ལ་ཉུང་མཐའ་ལ་ཁོ་རང་ཚོས་ད་ཆིང་ཧྲི་ཀའོ་ན་ང་ཚོ་བལྟས་པ་ན་ཆིང་ཧྲི་ལུགས་ནས་བལྟས་པ་ན་ཉི་མ་28དགོས་ཀྱི་རེད། ཉུང་མཐའ་ལ་དེ་31འགོར་ཉེ་བ་རེད། མང་ཤོས་ལ་42འགོར་བ་རེད། བྱས་ཙང་ཁོ་རང་དེ་ཡང་ད་ཧྥུ་ཁང་ཁོ་རང་ལྷ་སར་ཐོན་ཚར་ནས་གཞི་ནས་ཀྱི་ད་ཁོ་རང་ཚོས་ཀྱི་ཡ་སྙན་ཞུ་ཕུལ་རྒྱུ་དེ་ཚོ་ཆན་ལུང་གི་དེ་ཁོ་རང་འབྱོར་ཡོད་མ་རེད། ཚུར་ཁོ་རང་ཐོན་ཚར་བ་རེད། བྱས་ཙང་ཁོ་རང་གི། ཁོ་རང་གིས་དེ་1793ལོའི་གི་སྤྱི་ཟླ་བཞི་པའི་ཚེས་3ལ་རྩེ་པོ་ཏཱ་ལ་ལ་ད་གོང་ས་མཆོག་སྐུ་མདུན་མཇལ་ཁ་ཞུས་རྗེས་སྒྲིག་ཡིག་གི་ཡ་ཕུལ་བ་ཡིན་ཟེར་ཡང་ད་དེ་ཙི་ཝུན་དེ་ཞུ་ཡིག་ཅིག་ཕུལ་ཡོད་ལབ་ཡོད་ར། ད་སྒྲིག་ཡིག་དེའི་ནང་ལ་ད་ག་ཟེར་ན་ཆན་ལུང་གི། ཆན་ལུང་གི་དེ་དུས་ཀྱི་ཞུ་ཡིག་འདི་ད་ག་རང་ལབ་རེད། ཡུས་ཕི་ཞེས་ཀྱོག་གི་དེ་ཡི་གེ་དེ་ཚ་ཚུར་སླེབས་ཚར་ནས་ ཁོ་ཧྥུ་ཁང་ཁོ་རང་ཐོན་ཚར་ནས་གཞི་ནས་ཚུར་སླེབས་ཡོད་དུས། དེ་ནང་ལ་29གི་ནང་དོན་གསལ་ཡོད་མ་རེད། དེ་ནས་ག་རེ་ཤེས་རེད་ཟེར་ན། དེ་ཧྥུ་ཁང་གིས་པོ་ཏཱ་ལ་ལ་གོང་ས་མཆོག་དང་ཁོང་ཚོ་ལ་ཕུལ་བའི་གི་ཙི་ཝུན་ད་ཞུ་ཡིག་དེ་ནང་ལ་སྒྲིག་ཡིག་གི་ད་རོབ་ཙམ་ཅིག་ད་ཁོང་ཚོའི་སྙན་ཞུ་རོབ་ཙམ་ཅིག་བསམ་འཆར་རོབ་ཙམ་ཅིག་ཕུལ་ཡོད་རེད་པ། དེ་མདོར་ན་ཧྥུ་ཁང་གི་སྒྲིག་ཡིག་དོན་ཚན་29ཟེར་མིང་བྲིས་རྒྱུ་གི་ཡིག་ཆ་ཅིག་བཟོ་ཐུབ་ཡོད་མ་རེད། ད་དུང་ཙི་ཝུན་ཟེར་ཞུ་ཡིག་དེ་ག་གཉིས་ན་དེ་ཡང་ད་ཡིག་ཚགས་ནི་རང་དེ་བ་ལ་དམ་ཕྲུག་གི་སྐྱོ་གཉིས་འདུག་དེ་ཆན་ལུང་གི་དམ་ཕྲུག་མ་རེད། དེ་ཨམ་བན་ལས་ཁུངས་ནས་ཐོན་རྒྱུ་ཨམ་བན་གྱི་དམ་ཕྲུག་འདྲ་པོ་འདུག་དེ་ནང་ལ་ཙི་ཝུན་དེ་ནང་ལ་ཆུ་གླང་འོ་ཞུ་མཚོ་བོད་ཀྱི་དེབ་ནང་ལ་གཅིག་པ་གཅིག་རྐྱང་དེ་བཀོད་བཞག་བཀོད་བྱས། ད་རྒྱ་ནག་གི་ལོ་རྒྱུས་ཡིག་ཚགས་ཁང་དང་པོའི་གི་ཉམས་ཞིབ་པ་ལི་པའོ་ཝུན་ཁོ་རང་གི་སྒྲིག་ཡིག་གི་མིང་བྱང་སྐོར་ལ་དཔྱད་རྩོམ་བྲིས་བཞག་དེ་ནང་ལ་ཁོ་རང་གིས་ག་རེ་བྲིས་འདུག་ཟེར་ན། ད་དེ་ཙི་ཝུན་ད་དམ་ཕྲུག་བཀོད་རྒྱུ་གི་ཡིག་ཆ་གཉིས་དེ་ཆུ་གླང་འོ་ཞུ་ཆེད་དུ་བྲིས་པ་རེད། ད་ཡིག་ཚགས་གཅེས་བཏུས་ཀྱི་དེ་ནང་གི་དེ་ཆེད་དུ་བྲིས་ཡོད་མ་རེད། ཁོ་རང་གིས་གསལ་པོ་ཤེས་ཡོད་མ་རེད་དེ། ད་ག་རེ་ལབ་ན་ཁོ་རང་གིས་ད་མདོར་བསྟན་བཤད་ན་ཁོ་རང་གིས་དེ་ད་དེ་ཡིག་ཚགས་གཅེས་བཏུས་དེའི་འོག་དེ་ལ་དམ་ཕྲུག་བཀོད་རྒྱུ་གཉིས་སྦྱར་ནས་བཞག་པ་ན་ད་རྫུན་མ་བཟོས་པ་ཆགས། རྫུན་མ་བཟོས་པ་རེད་ལབ་དགོས་པ་རེད། ལྷག་པར་དུ་ད་དེ་ལོ་རྒྱུས་ཡིག་ཚགས་གཅེས་བཏུས་དེ་ཕལ་ཆེར་95ལོ་ལ་དབྱིན་ལན་ལ་བོད་རིག་པ་ཚོགས་དུས་རྒྱ་ནག་གཞུང་གིས་ཕར་བཙོང་གི་འདུག་ལབ་སོང་། དེ་དུས་ཀྱི་ད་བོད་ཡིག་གི་མ་ཡིག་རེད་ལབ་ཡ་དེ་བ་ལ་1811ལོ་གི་ད་བཤུས་པ་ཡིན་བྲིས་པ་རེད། ཡིན་ནའི་དེ་གི་རྒྱ་ཡིག་དང་དབྱིན་ཇི་བསྒྱུར་རྒྱུ་དེ་ནང་ལ་1811ལོའི་གི་དེ་འདྲ་ཡིན་པ་ཅིག་བྲིས་མི་འདུག་ག་རེ་བྲིས་ཡོད་ཟེར་ན། 乾隆58年，公元1793年2月 བྲིས་ཤག་ཆན་ལུང་ཁྲི་ལོ་58ཀྱི་ 1793ལོའི་གི་ཟླ་གཉིས་པ་བྲིས་ཤག་ད་དེ་ཏག་ཏག་བསྡད་ཡོད་མ་རེད། གང་ཟེར་ན་མ་ཡིག་དེ་ནང་ལ་1811ལོ་བཤུ་རྒྱུ་ཡིན་དུས་ད་དེ་རྫུན་བཟོ་བྱས་པ་ཆགས་བསྡད་ཡོད་རེད། བྱས་ཙང་ཡིག་ཚགས་དེ་ད་རྒྱ་ནག་གི་གཞུང་ཕྱོགས་ཀྱི་འཁྱོག་བཤད་བྱེད་ཡག་དྲིལ་བསྒྲགས་ཡིག་ཆ་ཅིག་རེད་མ་གཏོགས་ད་གཞུང་དྲང་གི་ལོ་རྒྱུས་ཡིག་ཚགས་ཅིག་མ་རེད། དེ་དེ་རེད། 91ལོ་ལ་བོད་རང་སྐྱོང་ལྗོངས་ཡིག་ཚགས་ཁང་དང་ཀྲུང་གོ་བོད་རིག་པ་ལྟེ་གནས་ཁང་ནས་དེ་མཉམ་རུབ་ཐོག་ནས་དེ་ཡོན་ནས་བཟུང་དེ་བོད་ས་གནས་དང་ཀྲུང་དབྱང་སྲིད་གཞུང་གི་འབྲེལ་བའི་ཡིག་ཚགས་ལོ་རྒྱུས་ཡིག་ཆ་བདམས་སྒྲིག་ཟེར་པོད་བདུན་ཡོད་པ་ཅིག་བསྐུལ་བ་རེད། ད་པོད་གསུམ་པ་དེའི་ནང་ལ་ཡིག་ཆ་ཨང་911དེ་ལ་ཆུ་གླང་འོ་ཞུ་མཚོ་བོད་ཀྱི་ནང་གི་སྒྲིག་ཡིག་དོན་ཚན་29དེ་རྒྱ་ཡིག་བསྒྱུར་བ་ཅིག་བཀོད་བཞག་ཡིག་ཚགས་གལ་ཆེན་པོ་དེ་འདྲ་ཅིག་ནང་ལ་དེ་སྒྲིག་ཡིག་དོན་ཚན་29གི་བོད་ཡིག་གི་ལག་བཤུས་མ་ཡིག་ཟེར་འགྲེམས་སྤེལ་བྱས་མི་འདུག་ལྷག་པར་དུ་2017ལོ་ལ། དེ་ཡང་བོད་རང་སྐྱོང་ལྗོངས་ཡིག་ཚགས་ཁང་ནས་དེ་ཆིང་རྒྱལ་རབས་ཀྱི་བོད་ཀྱི་ལོ་རྒྱུས་ཡིག་ཆ་བདམས་སྒྲིག་ཟེར་པོད་བརྒྱད་ཡོད་པ་བཏོན་ཡོད་རེད། ད་པོད་དེའི་ནང་ལ་པོད་བརྒྱད་དེ་ནང་ལ་བོད་རང་སྐྱོང་ལྗོངས་ཡིག་ཚགས་ཁང་ཉར་ཚགས་བྱས་པའི་གི་ད་ཡིག་ཚགས་མ་ཡིག་1522ཞིག་མར་འགྲེམས་སྤེལ་བྱས་བཞག་དེའི་ནང་ལ་པོད་གཉིས་པ་དེ་དང་བཞི་པ་དེ་དེ་ནང་ཆན་ལུང་དང་ཅཱ་ཆིང་སྐབས་ཀྱི་ཡིག་ཚགས་ཚང་མ་བཏོན་བཞག་ཡིན་ནའི་དེའི་ནང་ལ་ཆུ་གླང་འོ་ཞུ་མཚོ་བོད་དེབ་ནང་དང་བོད་ཀྱི་ལོ་རྒྱུས་ཡིག་ཚགས་གཅེས་བཏུས་ཁང་གཉིས་གཅེས་བཏུས་གཉིས་ཀ་ནང་གི་སྒྲིག་ཡིག་དོན་ཚན་29ཟེར་དེ་མཐོང་ཡག་ཅང་མི་འདུག་ད་དེའི་གི་སྒྲིག་ཡིག་དོན་ཚན་29ཟེར་བའི་མ་ཡིག་ཕར་བཞག་ཐ་ན་ལག་བཤུས་ཡང་ཁུངས་བཙན་ཅིག་བསྟན་ཡག་མེད་པ་ཆགས་བསྡད་ཡོད་རེད། ད་ལྟའི་སྐབས་སུ་ད་དེ་སྒྲིག་ཡིག་དོན་ཚན་29གི་དེ་ཁ་མཚན་བྱང་འདི་མ་འདྲ་ཞེ་དྲག་ཆེ་ཐལ་ཤག་རྒྱ་ཡིག་ད་བོད་ཡིག་ཐོག་ལ་ང་རེ་ད་གྲངས་ཀ་ཐེབས་པ་དེ་འདྲ་ཅིག་ད་རྒྱ་ཡིག་ཐོག་ལ་ཉུང་མཐའ་ལ་བཅུ་གྲངས་14ཙམ་ཅིག་ཆགས་བསྡད་ཤག་གལ་སྲིད་འདི་གོང་མས་གཏན་འབེབས་བྱས་པའི་ཡིག་ཆ་ཅིག་ཡིན། དེ་དབང་ཚད་ལྡན་པའི་གི་ཁྲིམས་གཞུང་ཅིག་ཡིན་ལབ་དུས་ད་དེ་ཡོངས་གྲགས་ཀྱི་མཚན་བྱང་ཅིག་དགོས་རེད་པ། ག་རེ་བྱས་བྱས་དེ་འདྲའི་ཟང་ངེ་ཟིང་ཆགས་པ་རེད། དེ་ཚོ་མང་པོ་སུས་ཉམས་ཞིབ་བྱས་ནས་གསར་པ་བཟོ་ཡག་གི་མཚན་བྱང་མང་པོ་ཆགས་པ་རེད་ཟེར་ད་དེ་དོགས་གཞི་ཆགས་བསྡད་རེད། དེ་ནས་ད་ཅི་འགོ་བཙུགས་དུས་ད་རྒྱ་ནག་གི་ཡང་ཧན་ཀྲང་གི་དེ་ནས་ཏཱ་ལའི་བླ་མའི་རྣམ་ཐར་ནས་འགོ་བཙུགས་ཙང་མཐའ་མ་དེ་ལས་ཡང་ཧན་ཀྲང་ནས་མཇུག་བསྡུས་བསམ་བྱུང་། གང་ཚོད་ཡོངས་གྲགས་ཤེས་ས་ད་ཡང་ཧན་ཀྲང་གི་ཏཱ་ལའི་བླ་མའི་རྣམ་ཐར་དེ་ནང་ལ་དེ་བོད་ཡིག་གི་ད་སྒྲིག་ཡིག་དོན་ཚན་29དེ་བོད་ཡིག་ལ་གཞི་བཞག་བྱས་ད་རྒྱ་ཡིག་བསྒྱུར་བ་ཡིན། ཁོ་རང་གིས་ད་རྒྱ་ཡིག་དེ་ནང་བྲིས་ཡོད་རེད། བོད་ཡིག་གི་མ་དེབ་གཞིར་བཟུང་རྒྱ་ཡིག་བསྒྱུར་བ་ཡིན། ཡིན་ནའི་886ལོ་བཏོན་པའི་གི་བོད་ཡིག་གི་པར་མ་དེ་ནང་ལ་ག་རེ་བྲིས་འདུག་ཟེར་ན། སྒྱུར་མཁན་གྱི་མཆན་བཀོད་བཞག་དེ་བོད་ཡིག་མ་ཡིག་ལ་ཁ་བྱང་མི་འདུག་ཁ་བྱང་དེ་རྒྱ་ཡིག་གི་ཁ་བྱང་གཞིར་བཟུང་བསྒྱུར་བ་ཡིན་བྲིས་བཞག་སྒྲིག་ཡིག་དོན་ཚན་29གི་རྒྱ་ཡིག་གི་མ་དཔེ་ཁོ་རང་གཉིས་ཡོད་མ་རེད། རྒྱ་ཡིག་མ་དཔེ་མེད་དུས་རྒྱ་ཡིག་གི་ཁ་བྱང་ག་འདྲ་བྱས་བྱུང་བ་རེད། ད་དེ་ཡང་ད་ཆུ་གླང་འོ་ཞུ་མཚོ་བོད་ནང་གི་སྒྲིག་ཡིག་དོན་ཚན་29ཟེར་ཡག་གི་མིང་ཁོ་རང་རྫུན་བཟོ་བྱས་པ་རེད། ཆུ་གླང་འོ་ཞུ་གི་དེ་ནང་ལས་རྒྱ་ཡིག་མིང་ཡོད་མ་རེད་ལ་ལོ་རྒྱུས་སྤྱི་ཚགས་དེ་ནང་ལས་མིང་མི་འདུག་ལྷག་པར་དུ་ཡང་ཧན་ཀྲང་ཏཱ་ལའི་བླ་མའི་རྣམ་ཐར་རྒྱ་ཡིག་གི་མ་དཔེ་ཐོག་མ་དེ་884ལ་བཏོན་ཆོག་དེ་ད་ཡོངས་གྲགས་ཆགས་བསྡད་ཡོད་རེད། ནས་55ལོ་ལ་དེ་རྒྱ་ནག་དབུས་འཐབ་ཕྱོགས་གཅིག་གྱུར་ལས་ཁང་ནས་ནང་ལོགས་དཔྱད་ཡིག་ཆེད་དུ་ཁ་ཤས་པར་སྐྲུན་བྱས་བཞག་དེའི་ནང་ལ་མིང་དེ་ག་རེ་བཀོད་འདུག་ཟེར་ན། 乾隆57年驻藏大臣全令29条། ཆན་ལུང་ཁྲི་ལོ་57ལོའི་བོད་བཞུགས་ཨམ་བན་གྱི་དབང་ཆ་དོན་ཚན་29ཟེར་བྲིས་བཞག་དེ་ནས་ཡང་63ལོ་ལ་དེ་63གི་ནང་ལོགས་དཔྱད་ཡིག་དེ་རེད། པར་དེ། དེ་ནང་ལ་ག་རེ་བྲིས་འདུག་ཙན་ལན་ཧྲུའུ་དེ་ནས་ཡང་ནང་ལོགས་མཇལ་ཡི་ཆེད་དུ་ཁ་ཤས་ཀྱིས་པར་སྐྲུན་བྱས་པ་རེད། དེ་ནང་ལ་29ཐེ་བ་42གྲོས་མཐུན་དོན་ཚན་29ཟེར་བཀོད་ཡོད་རེད། ད་དེ་ཁོ་གཉིས་ཀ་ནང་ལོགས་མཇལ་ཡི་ཆེད་ཕྱི་ལོགས་འགྲིག་པ་ཅིག་ཡོད་མ་རེད། 184ལོའི་གི་ཏཱ་ལའི་བླ་མའི་རྣམ་ཐར་རྒྱ་ཡིག་ནང་གཞི་ནས་29条章程，29条签订章程གོང་མས་ཐག་བཅད་པའི་སྒྲིག་ཡིག་དོན་ཚན་29བྲིས་དུས། ད་ཡ་ཧན་ཀྲང་གི་ཏཱ་ལའི་བླ་མའི་རྣམ་ཐར་རྒྱ་ཡིག་པར་མ་གསུམ་ནང་ལ་མིང་མི་འདྲ་བ་གསུམ་ཆགས་བསྡད་ཡོད་རེད། ད་ལོ་རྒྱུས་ཐོག་ལ་སྒྲིག་ཡིག་དོན་ཚན་29ཟེར་བའི་མིང་མེད་པ་ཅིག་ཧ་ཅང་གསལ་པོ་ཆགས་བསྡད་ཡོད་རེད། ཡ་ཧན་ཀྲང་ཁོ་རང་གི་ཏཱ་ལའི་བླ་མའི་རྣམ་ཐར་དེབ་དེ་ནང་ལ་ཡང་དེ་ཆབ་སྲིད་དགོས་མཁོ་དང་ཅིག་འཐབ་རྩོད་ཆེད་དུ་ཡིན་ཟེར། ཁོ་རང་གི་ཆབ་སྲིད་དགོས་མཁོ་ཡིན་པ་ཅིག་ཧ་ཅང་གསལ་པོ་བྲིས་ཡོད་རེད། མཐའ་མའི་མཐའ་སྡོམ་དེ་ཀློག་བྱ། 1793ལོར་མན་ཆིང་སྲིད་གཞུང་གིས་བོད་ནང་དམག་ཤུགས་ཡོད་པའི་གོ་སྐབས་བསྟུན། མཆོད་ཡོན་འབྲེལ་བ་གཞི་བཞག་ནས་ལས་དོན་བྱེད་ཕྱོགས་ཀྱི་དོན་ཚན་མང་པོ་ཕྱག་བཟོ་བྱས་ནས་བོད་གཞུང་ལ་བསམ་འཆར་ཕུལ་ཡོད་པ་བདེན་པ་རེད། དོན་ཚན་དེ་ཚོ་མན་ཆིང་གོང་བློན་གཉིས་ཀྱི་འཕྲིན་ཡིག་ནང་ཁ་ཐོར་ནས་བཀོད་ཡོད་མོད། འོན་ཀྱང་སྒྲིག་ཡིག་ཏུ་ཆགས་མེད། ཁ་ཐོར་དུ་ཡོད་པའི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་ཟེར་བ་དེ་ཚོ་དང་སྒྲིག་ཡིག་དོན་ཚན་29ཟེར་བ་དེ་གཉིས་ནི་རྦད་དེ་ཐ་དད་ཡིན་པས་ཉ་དང་ཉུང་མ་མཉམ་བསྲེས་བྱ་མི་རུང་། ཡ་ཧན་ཀྲང་གི་ཏཱ་ལའི་བླ་མའི་རྣམ་ཐར་རྒྱ་ཡིག་པར་མ་གསུམ་ནང་སྒྲིག་ཡིག་དོན་ཚན་29འི་མིང་བཀོད་སྟངས་མི་འདྲ་བ་གསུམ་ཡོད་པ་ལས། ལོ་རྒྱུས་ཐོག་གོང་མས་ཐག་བཅད་པའི་སྒྲིག་ཡིག་དོན་ཚན་29མ་ཟེར་བའི་མིང་བཀོད་པའི་ཡིག་ཆ་ཞིག་བྱུང་མྱོང་མེད་པ་གསལ་པོ་རེད། ཆིང་གི་གདོད་མའི་ལོ་རྒྱུས་ཡིག་ཚགས་དང་སྐབས་དེའི་བོད་ཀྱི་ལོ་རྒྱུས་མི་སྣའི་རྣམ་ཐར་དུ་ཡང་སྒྲིག་ཡིག་དོན་ཚན་29ཟེར་བའི་མིང་ཙམ་ཡང་བཀོད་མེད། ལྷག་པར་གཞུང་ཕྱོགས་ཀྱི་ཡིག་ཆ་གང་དང་གང་དུ་ཡང་བོད་གཞུང་ནས་སྒྲིག་ཡིག་དོན་ཚན་29ཟེར་བ་ཞིག་ཁས་ལེན་བྱས་པའི་དཔང་རྟགས་གང་ཡང་མངོན་མི་འདུག་ད་དུང་1793ལོའི་རྗེས་སུ་བོད་གཞུང་གིས་ལས་དོན་ཐག་གཅོད་ཅི་འདྲ་གནང་སྐབས་ཀྱང་སྒྲིག་ཡིག་དོན་ཚན་29གཞི་བཞག་ནས་ལག་བསྟར་ཐག་གཅོད་བྱས་པ་ཡིན་ཟེར་བ་གཅིག་ཀྱང་བྱུང་མེད། ལྷག་པར་རྒྱ་ནག་གཞུང་ཕྱོགས་ཀྱིས་སྒྲིག་ཡིག་དོན་ཚན་29འི་འབྱུང་ཁུངས་ཁུངས་བཙན་ར་སྤྲོད་བྱེད་མི་ཐུབ་པ་མ་ཚད། བཤད་ཚུལ་མགོ་མཇུག་མི་མཐུན་པ་སོགས་དོགས་འདྲི་མང་དག་ཅིག་ཡོད། ཆུ་གླང་ཝང་ཞུ་མཚོ་བོད་ཀྱི་དེབ་མ་ཡིག་ཟེར་བ་ལྐོག་གྱུར་གྱི་སྒོ་ནས་ཡལ་བར་གྱུར། བོད་ཀྱི་ལོ་རྒྱུས་ཡིག་ཚགས་གཅེས་བཏུས་ནང་གི་སྒྲིག་ཡིག་དོན་ཚན་29འི་ལག་བཤུས་མ་ཡིག་ཟེར་བ་དེ་རྫུན་བཟོ་བྱས་པ་ཞིག་ཡ་ཧན་ཀྲང་གཙོས་པའི་རྒྱ་ནག་གཞུང་ཕྱོགས་བོད་རིག་པ་བ་ཚོས་དེ་དུས་རྒྱ་ནག་གཞུང་གི་ཆབ་སྲིད་དགོས་མཁོ་གཞིར་བཟུང་། སྔོན་ལ་ཡོད་པའི་ཁ་ཐོར་གྱི་དོན་ཚན་གནས་བཤུས་བྱས་པ་ཞིག་འཁྱེར་ཡོང་ནས། ལོ་རྒྱུས་ཐོག་བཤུས་མེད་པའི་གོང་མས་ཐག་བཅད་པའི་སྒྲིག་ཡིག་དོན་ཚན་29བ་ཟེར་བ་ཞིག་རྫུན་བཟོ་བྱས་ཡོད། སྒྲིག་ཡིག་དོན་ཚན་29ཟེར་བ་དེ་དབང་ཚད་ལྡན་པའི་ལོ་རྒྱུས་ཡིག་ཆ་གང་ཡང་མིན། དེ་ནི་རྫུན་བཟོ་བྱས་པ་ཤ་སྟག་ཡིན། ངས་གཏོང་དེ་དེ་བྱས། དེ་ཟུར་ལྟའི་དེ་གའི་ཤོག་གྲངས་བྱས་པ་མར་བཀོད་ཡོད། མཐའ་མ་དེ་ལ་ད་དེ་རྒན་བཀྲ་ཚེ་ལགས་ཁོ་རང་གིས་དེ་དཔྱད་གཞི་དང་གང་གི་ཐོག་ལ་རོགས་རམ་མང་པོ་གནང་སོང་། དེ་སེམས་ཅན་ཁོ་རང་ཐུགས་རྗེ་ཆེ་ཞུ་ཡ་དང་། ད་དེ་ད་མཚན་མིང་ཕོ་མང་ཆོག་པ་རྒྱ་ནག་ནས་གྲོགས་པོ་གཅིག་གིས་ཅིག་ནང་ལོགས་དཔྱད་ཡིག་མང་པོ་ཅིག་གནང་སོང་། ཁོ་རང་ཉིད་ལ་དུས་སེམས་ཅན་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་། ཉམས་ཞིབ་པ་ཕན་ཐོགས་ལགས་ནས་དུས་ཚོད་གཞིར་བཟུང་གི་གསུང་བཤད་གནང་བ་བཀའ་དྲིན་ཆེ། ཨ་ནི་ད་ལྟ་གློག་འགྲོ་རྒྱུ་དང་དེ་གི་ཨ་ནི་གཏམ་བཤད་ཀྱི་དུས་ཚོད་ལ་སྐྱོན་རྒྱབ་ཀྱི་མེད་ཞུ་ཡིན། ཨ་ནི་ད་ལྟ་ང་ཚོ་གསུང་བཤད་གནང་མཁན་གཏམ་བཤད་གནང་མཁན་གསུམ་པ་འཇམ་དབྱངས་དོན་གྲུབ་ལགས། ཁོང་གིས་དེ་རིང་གི་དཔྱད་རྩོམ་གྱི་ཁ་བྱང་། ཕྱི་ལོ་645ལོ་ཙམ་ལ་བྱུང་བའི་བལ་པོ་དང་བོད་ཀྱི་དམག་འཁྲུག་དང་སྐབས་དེ་གི་ཆིངས་ཡིག་སྐོར་ལ་བྱས་པ་རེད་ཤག་ཨ་ནི་འཇམ་དབྱངས་དོན་གྲུབ་ལགས་ཡིན་ན། ཨ་ནི་ཝཱ་ར་ཎ་སི། ཝཱ་ར་ཎ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་ནས་ནི། ད་སློབ་སྦྱོང་གི་བརྒྱུད་རིམ་ཆ་ཚང་བརྒྱུད་ནས་ནི། ད་ལྟའི་སྐབས་ལ་དམིགས་བསལ་གྱི་བོད་ཀྱི་ལོ་རྒྱུས་ཀྱི་སྒང་ལ་ཨ་ནི་འབུམ་རམས་པའི་ཉམས་ཞིབ་གནང་གི་ཡོད་པ་དང་། ཨ་ནི་མཐོ་སློབ་དེ་ག་རང་གི་ཨ་ནི་ལོ་རྒྱུས་ཀྱི་དགེ་རྒན་ཆེ་མི་རེད་ཤག་དེ་ཡིན། ཨ་ནི་འཇམ་དབྱངས་དོན་གྲུབ་ལགས་གསུང་བཤད་དབུ་འཛིན་གནང་རོགས་གནང་། རྒན་ལགས་རྣམ་པ་དང་ད་ག་ནང་བཞིན་ཚོགས་བཅར་བ་ཟུར་ཉན་པ་ཚང་མ་ལོག་ལ་ཡ་ཞོགས་པའི་ཆ་ལ་འཚམས་འདྲི་ཞུ་གི་ཡོད། ངས་ད་ལྟ་བརྗོད་གཞི་འདི་ཨ་ནི་སྤྱི་ལོ་1645ལོ་ཙམ་ལ་བྱུང་བའི་བལ་བོད་དམག་འཁྲུག་དང་སྐབས་དེའི་ཆིངས་ཡིག་སྐོར་མདོར་ཙམ་གླེང་བ་ཟེར་འདི་ཡིན། ད་ང་རང་ཚོ་ནམ་རྒྱུན་བོད་ཀྱི་ཉེ་རབས་ལོ་རྒྱུས་ནང་ལོགས་ལ་ཡ། སྤྱི་ལོ་1788ནས་92བར་དུ་གོར་ཁ་དང་བོད་བར་ལ་ཡ་དམག་ཐེངས་མ་གཉིས་བྱུང་ཡོད་རེད། ད་འགའ་ཤས་ཀྱིས་ཐེངས་མ་གཅིག་འདོད་ཀྱི་རེད། འགའ་ཤས་ཀྱིས་ཐེངས་མ་གཉིས་འདོད་ཀྱི་རེད། དེ་ཁྱད་པར་དམིགས་བསལ་ཡོད་མ་རེད། དེ་གཅིག་རེད། དེ་ནས་སྤྱི་ལོ་1859ལོ་ལ་ཡང་བསྐྱར་གོར་ཁའི་དམག་ཇང་བྷ་དུར་གྱི་དམག་ཁྲིད་བྱས་བོད་ལ་ཡ་དམག་ཅིག་བརྒྱབ་བྱས་གང་ལྟར་བོད་དང་གོར་ཁའི་བར་ལ་ཡ་དམག་ཐེངས་མ་གཉིས་འམ་གསུམ་བྱུང་ཡོད་པ་དེ་ལོ་རྒྱུས་ཁག་ཚང་མའི་ནང་ལ་གསལ་གྱི་ཡོད་རེད། ཡིན་པ་ཡིན་ན་ཡང་1645ལོ་ཙམ་ལ་ཡ་ཨ་ནི་བོད་དང་བལ་ཡུལ་གྱི་བར་ལ་ཡ་དམག་བྱུང་ཡོད་པ་དེ། ང་ཚོ་བོད་ཀྱི་ལོ་རྒྱུས་ཡིག་ཚགས་ཁག་ལ་ཧ་ལམ་གསལ་ཁ་མེད་བསྡད་པ་ཅིག་རེད། ལྷག་པར་དུ་ཆེད་དུ་དམག་དམིགས་ནས་དེ་ལ་ཡ་ཞིབ་འཇུག་བྱེད་ཡོད་ཅིག་ཕལ་ཆེར་ད་ལྟ་བར་དུ་ངས་མཇལ་མ་སོང་། དེ་ཡིན་པ་སོང་དེ་ལོ་རྒྱུས་ཀྱི་གནད་འགག་ཅིག་མཐོང་བྱས་ངས་འདུག་སེ་ཡ་ཨ་ནི་བརྗོད་གཞི་བདམས་པ་ཡིན། བརྗོད་གཞི་དེའི་ཐོག་ལ་ངས་ལོ་ཁ་ཤས་ཀྱི་རིང་ལ་ཡ་ཉམས་ཞིབ་བྱས་བྱས། དེའི་སྔོན་ལ་ཡ་ངས་དེ་ཚར་གཉིས་སུ་གཏམ་བཤད་བྱས་པ་ཡིན། ལོ་གཉིས་ཙམ་སྔོན་ལ་ཡ་ད་ལྟ་བླ་མཁར་གྱི་ནང་ལོགས་ལ་ཡ་འདི་གཏམ་བཤད་ཅིག་སྤེལ་བ་ཡིན། དེ་ནས་འདི་ན་ནིང་བོད་རིག་པའི་ཕ་གི་ཡ་དྲ་ཐོག་གི་ཚོགས་འདུ་ཅིག་སྒང་ལ་འདུག་སེ་ཡ་གཏམ་བཤད་ཅིག་སྤེལ་བ་ཡིན། ཡིན་པ་ཡིན་ན་འདི་ནམ་རྒྱུན་ཅིག་གི་གོ་མྱོང་ཐོས་མྱོང་མེད་པ་ཅིག་ཡིན་དུས་ཙང་ནས་འདི་ལ་ཡ་ད་རང་རྒན་འཇུ་བསྟན་སྐྱོང་ལགས་གསུངས་པ་ནང་བཞིན་གུས་ཞབས་དང་ལྡན་པའི་ནང་ནས་དགག་བཞག་གནང་མཁན་རྐྱང་རྐྱང་རེད་ཤག་ཁྱོད་རང་གི་དེ་ཡག་པོ་འདུག་གནས་ཚུལ་གསར་པ་རེད་ཤག་ཡིན་པ་ཡིན་ནའི་གནས་ཚུལ་འདི་འདྲ་བྱུང་ཡོད་པ་ཅིག་ཏག་ཏག་བསྡད་ཀྱི་ཡོད་འགྲོ། འདི་འདྲའི་ལོ་རྒྱུས་ཀྱི་གནད་དོན་གལ་ཆེན་པོ་ཅིག་བོད་ཡིག་ཡིག་ཚང་ནང་ལ་ཡ་ཁྱོན་ནས་གསལ་ཁ་མི་འདུག་དེ་ནེ་པ་ལི་གི་མཁས་པ་འདི་འདྲས་ཀྱིས་རྫུན་མ་བཟོས་མེད་འགྲོ། འདི་འདྲའི་ཡང་བཀའ་གནང་མཁན་བྱུང་སོང་། ད་འདི་ལན་འདི་མར་རྗེས་ལ་སྐྱོན་ཆོག་ཞུ་བ་ཡིན་ར། འདུག་ཅེས་ད་དང་པོ་དེ་ལ་ང་ཚོ་བལ་པོ་དང་གོར་ཁ་ཟེར་འདི་གཉིས་ཀྱི་བར་གྱི་ཁྱད་པར་འདི་གཅིག་འབྱེད་དགོས་གལ་ཆེན་པོ་རེད། འདི་མ་གཏོགས་མཚམས་མཚམས་ལ་བལ་པོ་མཚམས་མཚམས་གོར་ཁ་ལབ་དུས་ནས་འདི་གཉིས་མཚམས་མཚམས་ལ་གཅིག་པ་ཡིན་པ་འདྲ་པོ་མཚམས་མཚམས་ལོགས་ཀ་ཡིན་པ་འདྲ་པོ་འདི་འདྲ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ནས་བལ་པོ་ཟེར་འདི་དང་པོ་དེར་ག་རེ་ཟེར་ན། ད་ད་ལྟའི་ཆ་ལ་ཡིན་ན་ཅིག་བལ་ཡུལ་ཡོངས་རྫོགས་ད་བལ་པོ་རེད་ལབ་མེད་ཅིག་མ་འགྲིག་པ་གལ་ཡོད་མ་རེད་ལ། ཡིན་པ་ཡིན་ན་ཡང་སྤྱི་ལོ་1769ལོའི་སྔོན་ལ་ཡང་བལ་པོ་ཟེར་འདི་ཁོ་རང་རྒྱལ་ཕྲན་གཅིག་རེད། རྒྱལ་ཕྲན་ཆུང་ཆུང་ཅིག་ད་ལྟ་ཀ་ཐ་མན་གྲུ་གི་ལུང་གཤོང་ལ་ཡོད་ཀྱོག་ནི་ཝ་རི་གི་མི་རིགས་འདི་ལ་ཡང་བལ་པོ་ལབ་སོང་བ། དེ་ནས་སྐབས་དེ་དུས་ཀྱི་གོར་ཁ་ཟེར་འདི་ཨ་ནི་རྒྱ་གར་གྱི་ཡུལ་ནས་ཕར་ནེ་པ་ལི་ལ་ཡང་ཆེད་བཞག་ཀྱོག་གི་རྒྱལ་པོའི་རྒྱལ་རྒྱུད་བྱས། འདི་ནས་ག་ལེ་ག་ལེ་སྤྱི་ལོ་1582ལོ་དེ་བ་ནས་ཨ་ནི་གོར་ཁ་གི་རྒྱལ་པོ་རབ་དང་རིམ་པ་བྱོན་པའི་ནང་ལོགས་ནས་ཨ་ནི་ཁོང་ཚོས་ཅིག་གི་མངའ་ཁོངས་རྒྱ་སྐྱེད་བྱས་བྱས་མཐའ་མ་མཐའ་མ་དེ་ལ་ཨ་ནི་1769ལོ་ལ་ཡང་ད་ལྟ་པྲ་ཐི་བི་ན་རན་ཤཱ་ཟེར་འདི་ཨ་ནི་བལ་ཡུལ་ཡོངས་རྫོགས་གཅིག་གྱུར་བྱས་བྱས་ཨ་ནི་བལ་ཡུལ་ཡོངས་རྫོགས་གོར་ཁ་གིས་ཟིན་པའི་གནས་སྟངས་ཆགས་ཡོད་པ་སོང་ཙང་79ལོའི་1769ལོའི་རྗེས་ཀྱི་ཨ་ནི་ཅིག་གི་བལ་པོ་དང་གོར་ཁ་ལབ་དུས་ཧ་ལམ་དོན་གཅིག་མིང་གི་རྣམ་གྲངས་འདྲ་བོ་འདི་འདྲའི་ཆགས་མཁན་འདྲ་བོ་ཅིག་ཆགས་བསྡད་ཤག་འདི་རེད། ད་ཡིན་པ་ནས་ད་ལྟ་འདིའི་སྐབས་ཀྱི་བལ་པོ་འདི་སྐབས་དེ་དུས་ཙམ་ཡང་རྒྱལ་ཕྲན་ཆུང་ཆུང་ཅིག་རེད། འོ་འདིའི་སྐོར་འདི་ངས་ཅིག་ཞུ་ཡ་ཡིན། འབད་བརྩོན་ཞུ་གི་ཡིན། བྱས་ཙང་ད་ང་རང་ཚོ་བོད་ཀྱི་ལོ་རྒྱུས་ཡིག་ཆ་ཁག་ནང་ལོགས་ལ་ད་ལྟ་འདིའི་སྐོར་གྱི་གནས་ཚུལ་གསལ་ཁ་ཁྱོན་ནས་ཡོད་མ་རེད། རེད། ཡིན་པ་ཡིན་ན་ཡང་ཅིག་འགའ་ཤས་འགའ་ཤས་ལ་ཏོག་ཙམ་གསལ་ཁ་རུ་བྱུང་ཡོད་པ་འདི་འདྲའི་ཡང་ཅིག་འདུག་ད་དཔེ་ཆ་བཞག་ན་ད་ལྟ་ང་ད་ལྟ་བར་དུ་ང་རང་གི་ཉམས་ཞིབ་བྱས་པའི་གྲུབ་དོན་ནང་ལོགས་ལ་ཡ་ད་ལྟ་བོད་དང་བལ་ཡུལ་བར་ལ་ཡ་དམག་འཁྲུག་ཅིག་བྱུང་ཡོད་པ་འདི་ད་ལྟ་འདིའི་ནང་ལོགས་ལ་༸གོང་ས་ལྔ་པ་ཆེན་མོ་མཆོག་གིས་བརྩམས་བཞག་པའི་རང་རྣམ་དུ་ཀཱུ་ལའི་གོས་བཟང་ནང་ལོགས་ལ་ཡ་ཅིག་ཐོན་གྱི་འདུག་ར། དེའི་ནང་ལ་མདོར་བསྡུས་ཤིག་ཐོན་གྱི་འདུག་དེའི་ནང་ལ་ག་རེ་ཟེར་ན་ད་ལྟ་གང་གི་ཡི་གེ་གསལ་པོ་རང་མི་འདུག་མ་གཏོགས་སྐྱིད་གྲོང་དུ་བལ་བོད་ཀྱི་སྡེ་གཟར་ལ་བརྟེན་ནས་སླར་ཇོ་ཨ་ནི་མར་གོར་ཁས་གདན་དྲངས་ཐོག་ལས་ཨ་ནི་མར་འབྲས་སྤུངས་ལ་ཡང་གདན་འདྲེན་ཞུས་ཡིན་ཟེར་མཁན་ཅིག་ཡོད་ར། བྱས་ཙང་ད་དེ་ཡིན་པ་ནས་འདིའི་ལོ་ཚིགས་ཏག་ཏག་བསྡད་ཀྱི་མི་འདུག་དེ་ནས་མར་ལོ་ཚིགས་བྱས་ནས་ཞིབ་བཤེར་བཏང་ཡོང་སྐབས་ལ་ཡ་ཨ་ནི་བོད་མེ་སྤྲེལ་ལོ་ཟེར་བྲིས་གནང་ཤག་བོད་མེ་སྤྲེལ་ལོ་ད་དུས་སྤྱི་ལོ་1656ཆགས་བསྡད་ཤག་འདིར་བཞག་ཡིན་1645ལོའི་སྐབས་ཀྱི་གནས་ཚུལ་རེད་མི་འདུག་ཡིན་པ་ཡིན་ན་གང་ལྟར་ཀྱང་འདིའི་ཐོག་ནས་ག་རེ་མཚོན་གྱི་ཡོད་རེད་ཟེར་ན་རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ལྷག་པར་དུ་ཨ་ནི་བོད་གཞུང་དགའ་ལྡན་ཕོ་བྲང་དབུ་བརྙེས་ཚར་ཚར་ལ་ཡ་གང་ལྟར་བོད་དང་བལ་པོ་བར་ལ་ཡ་དམག་འཁྲུག་བྱུང་ཡོད་པ་འདི་འདྲའི་བྱས་བྱས་ཨ་ནི་ཅིག་གི་དཀའ་ངལ་ཅིག་འཕྲད་ཡོད་པ་འདི་འདི་ན་ཅིག་གསལ་ཁ་རུ་ཏོག་མཚོན་གྱི་འདུག་ཡིན་པ་ཡིན་ན་ཆིངས་ཡིག་འདི་འདྲའི་བྲིས་ཡོད་པ་འདི་འདྲའི་སྐོར་ཚིག་གཅིག་གསལ་གྱི་ཡོད་མ་རེད། འདི་གཅིག་རེད། ད་ལྟ་བོད་ཀྱི་ལོ་རྒྱུས་ཡིག་ཆའི་ནང་ལ་མཇལ་ཡོད་པ་དེ། དེ་ནས་གཉིས་པ་དེ་ད་ལྟ་བོད་ཀྱི་གནས་བབ་ཟེར་གྱི་འདུག་དེ་བོད་ཡིག་ལ་ཚུར་བསྒྱུར་རྒྱུ་ཅིག་དེའི་ནང་ལོགས་ལ་ཡ་ཏོག་ཙམ་ཅིག་གསལ་ཁ་རུ་ཅིག་འདུག་ར། དེའི་ནང་ལོགས་ལ་ཨ་ནི་སྤྱི་ལོ་1645ལོ་ལ་ཡ་ཆིངས་ཡིག་བཞག་པ་རེད། དེ་ཡིན་པ་ནས་དེ་ཚོའི་ནང་གི་ཆིངས་ཡིག་དེ་ཚོ་ག་རེ་ཞུ་དགོས་རེད་ཟེར་ན་མང་པོ་ཅིག་རྗེས་ཀྱི་ང་ཚོ་1792ལོ་གི་དེ་བ་ཆིངས་ཡིག་དང་མཉམ་དུ་ལ་ཡ་འདྲ་སེ་འདྲ་སེ་བྱས་བྱས་ཕར་ཚུར་སྤྲད་བསྡད་ཀྱོག་གི་གནས་སྟངས་ཅིག་འདུག་སེ་ཆགས་བསྡད་ཤག་འོ་འདི་རེད་ཤག་དེ་ནས། གསུམ་པ་འདི་ག་རེ་ཟེར་ན་ད་ལྟ་ཉེ་ཆར་རང་ང་ཚོ་ཡང་ནས་མ་ཨ་མྱེས་རྨ་ཆེན་གྱི་དེ་ནས་ག་རེ་ཞུ་དགོས་རེད། པར་སྐྲུན་འགྲེམས་སྤེལ་གནང་ཡས་ད་ལྟ་བོད་ཀྱི་གཞུང་ཞབས་ཟུར་པ་གཉའ་ནང་བུར་སྲས་པ་རིན་ཆེན་དར་ལོ་ལགས་བརྩམས་བཞག་ཡོད་ཀྱི་ཨ་ནི་དེབ་གཉིས་པ་ཞིག་འདུག་རེད་བ། ཡུལ་གྱར་གྱི་སྐྱོ་གནས་དང་བལ་ཡུལ་ནང་གི་བོད་མི་དང་བོད་གླེང་བ་ཟེར་འདིའི་ནང་ལོགས་ལ་ཁོང་གིས་ག་ལ་གང་འཚམ་ཅིག་བྲིས་གནང་ཤག་ཡིན་པ་ཡིན་ནའི་ཁོང་ཚོ་ཚང་མ་གི་ཁུངས་གཏུགས་ས་དེ་ད་ལྟ་དེ་ཨ་ནི་ཡིག་ཆ་གཅིག་རེད་ཤག་ར། དེ་ག་རེ་ཟེར་ན་ད་ལྟ་བལ་ཡུལ་གྱི་མཁས་པ་ཨུ་པ་ཏི་ལབ་མཁན་ཞིག་འདུག་ཁོ་རང་གིས་བརྩམས་གནང་ཀྱོག་གི་ཨ་ནི་ད་ལྟ་Nepal Tibetan Relations ཟེར་མཁན་ཞིག་དེབ་ཅིག་ཡོད་རེད། དེབ་འདི་དཔེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་སྔས་མ་དང་པོ་དང་པོ་ང་ཕ་གིར་ཡ་ཝཱ་ར་ཎ་སིར་ཡོད་པའི་སྐབས་ལ་རྒན་བྱམས་པ་བསམ་གཏན་ལགས་ཀྱིས་ཕྱག་དེབ་འདི་འཁྱེར་བྱས་རྙིང་པ་རྙིང་པ་ཞིག་འདུག་འདི་འཁྱེར་བྱས་ཨ་ནི་འདུག་སེ་རྒན་ལགས་ཀྱི་སློབ་ཁྲིད་ནང་ཐོག་མ་ཐོག་མ་དེ་ནས་ང་ལ་ཡ་ག་རེ་ཞུ་རེད། འདི་ལ་ཡ་ཞིབ་འཇུག་བྱེད་ཡག་སྤྲོ་བ་རུ་རྙེད་སོང་། དེ་ནས་རྒན་ལགས་ཀྱིས་དེའི་ཐོག་ནས་ཅིག་ག་རེ་ཞུ་རེད། གསུང་བཤད་གནང་ཟེར་ནས་རེད། འདིའི་ཐོག་ལ་ཡ་རྒན་ལགས་ཀྱིས་འདི་འདྲའི་གི་གནས་ཚུལ་ཞིག་ཡོད་རེད། ཡིན་པ་ཡིན་ནའི་གནས་ཚུལ་འདི་འདྲའི་ཅིག་ང་ཚོ་བོད་པའི་ལོ་རྒྱུས་ནང་ལ་གསལ་ཁ་ཁྱོན་ཡོད་མ་རེད། ཁོང་གིས་གསུངས་པ་འདི་གཞི་བཞག་བྱས་ཨ་ནི་དེ་ནས་ངས་ག་རེ་ཞུ་རེད་དཔྱད་པ་བྱེད་ཡག་འདྲ་པོ་ཅིག་འགོ་བཙུགས་ཡིན། བྱས་ཙང་ད་ད་ལྟ་གོང་ལ་ཡ་ལོ་རྒྱུས་དེབ་ཐེར་གསུམ་པོ་འདི་ནང་ལོགས་ལ་ཡ་བོད་དང་བལ་ཡུལ་བར་ལ་ཡ་ཨ་ནི་དམག་འཁྲུག་བྱུང་ཡོད་པ་འདིའི་ས་བོན་འདྲ་པོ་འདི་གཞི་ལ་བཞག་བྱས་ཨ་ནི་བལ་ཡུལ་ལོ་རྒྱུས་ཡིག་ཆ་ཁག་ལ་ངས་ཞིབ་འཇུག་བྱེད་ཡག་འགོ་བཙུགས་ཡིན་ར། བྱེད་པའི་བརྒྱུད་རིམ་ལ་ད་ག་རེ་ཟེར་ན་ཕ་གི་ཡ་ཨ་ནི་གསལ་པོ་ཞེ་པོ་ཅིག་ཡོད་པ་འདི་འདུག་སེ་ཡ་ར་འཕྲོད་སོང་། དེ་གཅིག་བྱས། ད་དེ་ནས་གཉིས་པ་དེ་ག་རེ་ཟེར་ན། བོད་དང་བལ་ཡུལ་བར་ལ་ཡ་དམག་འཁྲུག་བྱུང་ཡོད་རེད། ད་དམག་འཁྲུག་བྱུང་ཡག་གི་རྒྱུ་རྐྱེན་གཙོ་བོ་དེ་ག་པར་ཐུག་འདུག་ཟེར་ན་ཚོང་ལ་ཐུག་བསྡད་ཤག་ཚོང་དང་པེ་ཤག་སྤྱིར་བཏང་ནམ་རྒྱུན་ང་ཚོ་ལབ་སྲོལ་རུ་ཡོད་རེད། འཛམ་བུ་གླིང་ནང་ལ་རྙོག་དྲ་ཚང་མ་ལ་བུ་མོ་དང་དངུལ་བཟོ་གི་རེད་ཟེར། བྱས་ཡིན་པ་སོང་ད་དེ་ཡང་དངུལ་གྱི་རྙོག་དྲ་ཐུག་འདུག་བ། བྱས་ཙང་བོད་ལ་ཡ་བར་སྐབས་གཅིག་ནས་བལ་ཡུལ་གྱི་ཊམ་ཀ་ རེད་བ། ཊམ་ཀ་ད་སྐབས་དེ་དུས་ནས་དེའི་སྔོན་ལ་ཡིན་པ་ནི་ཅ་ལག་རྒྱལ་ཁབ་ཕན་ཚུན་བར་ལ་ཡ་ཚོང་འབྲེལ་བྱེད་པའི་སྐབས་ལ་ཡ་ཚོང་ག་རེ་ཞུ་དགོས་རེད། པེ་ཤ་མེད་པ་བྱས་ནས་ཚོང་ཨ་ནི་ག་རེ་ཞུ་དགོས་རེད། ད་ཚོང་ཟོག་ཕར་ཚུར་བརྗེ་རེས་ཀྱི་རྣམ་པའི་ཐོག་ནས་ཡོང་གི་ཡོད་རེད། ད་ཡིན་པ་ཡིན་ནའི་སྤྱི་ལོ་1559་ལོ་དེ་འདྲ་ཅིག་ནས་ཨ་ནི་བལ་ཡུལ་གྱི་དངུལ་ཊམ་རེད་བ། དངུལ་ཊམ་དེ་ཚོ་ཕར་བོད་ལ་འགྲོ་རྒྱུ་བྱེད་ཡག་གི་འགོ་ཅིག་ཚུགས་ཤག་དེ་འདྲའི་གི་ཐོག་ནས་ཨ་ནི་ག་རེ་ཟེར་ན་བོད་དང་བལ་ཡུལ་བར་གྱི་ད་ཅིག་གི་ཚོང་ཟོག་གི་ག་རེ་ཞུ་དགོས་རེད། ཉོ་ཚོང་བྱེད་ཡག་ཡིན་ནའི་འདྲ་འདུག་དེ་ཚོ་ཡ་འཕེལ་རྒྱས་ཤུགས་ཆེན་པོ་ཕྱིན། འདི་དང་མཉམ་དུ་ལ་ཨ་ནི་ག་རེ་ཟེར་ན་ཚོང་པ་ཕར་ཚུར་ཅིག་གི་འགྲོ་ཡག་དེ་འདྲ་ལ་རྙོག་དྲ་ཆགས་ཡག་ལ་སོགས་པ་དང་། ཨ་ནི་བལ་ཡུལ་ཚོང་པ་བོད་ལ་ཡ་སླེབས་པ་དེ་ཚོ་ལ་བོད་པས་ག་རེ་ཟེར་ན་ཅིག་གི་ཁྲལ་ཤུགས་ཆེན་པོ་རྒྱག་ཡག་ལ་སོགས་པ་དང་། ཨ་ནི་བོད་ནས་བལ་ཡུལ་ལ་ཚུར་ཚྭ་མཁོ་སྤྲོད་བྱེད་ཀྱི་ཡོད་པ་སོང་ཙང་ཚྭ་ནང་ལོགས་ལ་ཡ་ཨ་ནི་ཅིག་གི་བསྲེ་ལྷད་འདྲེས་ཡག་ལ་སོགས་པ་དེ་འདྲའི་གི་རྙོག་དྲ་རབ་དང་རིམ་པ་མང་པོ་བྱུང་ཡོད་རེད། ཡིན་པ་རེད་དེ། ཡིན་ནའི་སྐབས་དེ་དུས་ཙམ་ནས་བོད་གཞུང་དགའ་ལྡན་ཕོ་བྲང་བཙུགས་ཡོད་མ་རེད། དེའི་སྐབས་ལ་ཡ་གཙང་པ་སྡེ་སྲིད་ཀྱིས་སྲིད་སྐྱོང་བའི་སྐབས་ལ་ཡ་ད། དེ་ནས་ཕར་བལ་ཡུལ་གྱི་གཞུང་ཕྱོགས་ཀྱི་མི་སྣའི་ངོས་ནས་ཅིག་གི་བལ་ཡུལ་ད་ཅིག་གི་བོད་ལ་ཡ་ད་ཅིག་གི་ག་རེ་ཞུ་དགོས་རེད། ཞི་འགྲིག་ཡོང་ཡ་ཆེད་དུ་ད་སྐབས་དེ་དུས་ཙམ་ཚོང་ལས་ཀྱི་རྙོག་དྲ་དེ་རབ་དང་རིམ་པ་ཅིག་ཡོང་གི་ཡོད་རེད། ད་ག་ནང་བཞིན་པའི་ཅིག་གི་ཚོང་གི་ཅིག་གི་ས་མཚམས་ད་ལྟ་བོད་དང་བལ་ཡུལ་གྱི་བར་གྱི་ཨ་ནི་ས་མཚམས་སྐྱིད་རོང་དང་གཉའ་ལམ་ཁུལ་ལ་ཡ་ཨ་ནི་ས་ཆ་མང་པོ་ཅིག་མཚམས་མཚམས་ལ་ཡ་བོད་པས་བཟུང་གི་ཡོད་པ་བྱས། མཚམས་མཚམས་ལ་ཡ་བལ་ཡུལ་གྱིས་བཟུང་གི་ཡོད་པ་བྱས། དེ་འདྲའི་གི་གནས་སྟངས་རྙོག་དྲ་ཚ་པོ་ཞེ་པོ་ཅིག་བྱུང་བྱས། ཨ་ནི་སྐབས་དེ་དུས་ནས་བོད་ལ་ཡ་འབྲེལ་བ་བྱེད་པའི་སྐབས་བོད་ནང་ལོགས་ལ་རྩ་བ་ཉིད་ནས་ཕ་གིར་ཡ་ནང་འཁྲུག་ཀྱང་བརྒྱབ་ནས། ཁོ་ལ་དམིགས་བསལ་གྱི་ག་རེ་ཞུ་དགོས་རེད། བརྡ་ལན་འདྲ་བོ་གང་ཡང་བྱུང་གི་ཡོད་ས་མ་རེད། དེ་འདྲའི་གི་ཐོག་ནས་ཨ་ནི་འདུག་སེ་ཡ་བོད་དང་བལ་ཡུལ་བར་གྱི་དམག་འཁྲུག་འདྲ་བོ་བྱུང་རྐྱེན་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་རེད་ཤག་འོ་འདི་གཅིག་རེད། དེ་ནས། འོ་ད་ལྟ་དེ་གི་གོང་ལ་ཞུ་རྒྱུ་རེད། སྐབས་དེ་དུས་ཙམ་ནས་ད་ལྟ་རྒྱ་གར་གྱི་རྒྱ་གར་མ་རེད། བལ་ཡུལ་རང་གི་ལོ་རྒྱུས་ཡིག་ཆ་ཁག་ལ་ལྟ་བ་ཡིན་པ་ན། སྤྱིར་བཏང་བལ་ཡུལ་གྱི་བལ་ཊམ་འདི་དུས་རབས་གསུམ་པ་བཞི་པ་ནས་འདུག་སེ་ཡ་ཨ་ནི་པར་འདེབས་བྱེད་ཡ་འདི་འགོ་བཙུགས་ཤག་ཡིན་པ་ཡིན་ན་བོད་ལ་དངོས་སུ་འདུག་སེ་ཡ་ཨ་ནི་འགྲེམས་སྤེལ་བྱེད་ཡ་འདི་སྤྱི་ལོ་1559། དེབ་ཐེར་འགའ་ཤས་ལ་ཡ་ད་1556་ཟེར་འདི་འདྲ་བཤད་ཤག་གང་ལྟར་སྤྱི་ལོའི་དུས་རབས་ཨ་ནི་16་གཡས་གཡོན་འདི་འདྲའི་ཅིག་ནས་ཨ་ནི་ག་རེ་ཟེར་ན་བོད་ལ་ཕར་བལ་པོའི་ཊམ་ཀ་འདི་འགྲོ་ཡག་འདི་འགོ་བཙུགས། ད་ཊམ་ཀ་འདི་འགྲོ་ཡག་འདི་འགོ་ཚུགས་པ་འདི་ནས་ཀྱང་ཨ་ནི་ཅིག་གི་ཕར་ཚུར་རྒྱལ་ཁབ་ཕན་ཚུན་བར་ལ་ཡ་ཚོང་འབྲེལ་བྱེད་ཡག་དང་དེ་ཚོ་ཤུགས་ཆེ་རུ་ཕྱིན། འདི་དང་མཉམ་དུ་ལ་ཨ་ནི་རྙོག་དྲ་མང་པོ་ཅིག་ཆགས་བསྡད་ཀྱི་འདུག་བ། འདི་གཅིག་རེད། འོ་ཡ། ད་དེ་ནས་རྙོག་དྲ་འདི་བྱུང་བ་རེད། རྙོག་དྲ་འདི་བྱུང་བ་སོང་ཙང་ཨ་ནི་བལ་ཡུལ་ངོས་ནས་བལ་ཡུལ་དང་མཉམ་དུ་ལ་ཡ་ཅིག་རྒྱལ་ཁབ་ཕན་ཚུན་བར་ད་ག་རེ་ཞུ་དགོས་རེད། ཞི་འགྲིག་ཡོང་ཡག་དང་མཉམ་དུ་ལ་ཅིག་གི་གྲོས་མོལ་ཡོང་ཡག་གི་འབད་བརྩོན་རབ་དང་རིམ་པ་གནང་འདུག་སྟེ། སྐབས་དེ་དུས་ནི་བོད་ཁོ་རའི་ནང་ལོགས་ལ་ཡ་ཅིག་ག་རེ་ཞུ་དགོས་རེད། ད་ཅིག་གི་འདི་ནང་ལ་གསལ་གྱི་ཡོད་རེད་བ། སྤྱིར་བཏང་འོ་འདི་ད་ལྟ་འདི་Nepal Tibetan Relations ཟེར་འདིའི་རྩོམ་པ་པོ་འདི་བརྩམས་བཞག་ཀྱོག་གི་དེབ་འདི་ནང་གསལ་པོ་ཞེ་དྲག་བྲིས་ཤག་དེ་འདི་ནང་ལ་ག་རེ་བྲིས་སོང་ན་1600་ཙམ་ལ་ཨ་ནི་བོད་ཀྱི་ཆོས་བརྒྱུད་ཆེན་པོ་གཉིས། ད་ང་ཚོ་བཀའ་བརྒྱུད་དང་དགེ་ལུགས་པ་རེད་བ། འདི་གཉིས་ཀྱི་བར་ལ་ཡང་རྙོག་དྲ་ཤུགས་ཆེན་པོ་ཞེ་པོ་བྱུང་། དེའི་སྐབས་ལ་ཡང་ཨ་ནི་ག་རེ་ཟེར་ན་བལ་པོའི་ད་ལྟ་གོར་ཁ་གི་རྒྱལ་པོ་རམ་ཤ་གིས་ཕར་བོད་ལ་ཕར་བཙན་འཛུལ་བྱེད་ཡག་ལ་སོགས་པ་དང་། ད་ག་ནང་བཞིན་བལ་ཡུལ་ཁོ་རང་གི་ད་སྐབས་དེ་དུས་བལ་ཡུལ་དང་གོར་ཁ་འདི་གཉིས་ཀ་ག་རེ་ཞུ་དགོས་རེད། རྒྱལ་ཕྲན་ཆུང་ཆུང་གཉིས་ཆགས་བསྡད་ཡོད་ར། ཁོ་རང་གཉིས་རྒྱལ་ཕྲན་ལོགས་ཀ་ཆགས་བསྡད་པ་སོང་ཙང་ཨ་ནི་གོར་ཁའི་གི་ངོས་ནས། གོར་ཁའི་རྒྱལ་པོ་རམ་ཤ་ངོས་ནས་ཕར་ཨ་ནི་སྐྱིད་རོང་ཕྱོགས་ལ་ཡར་ཕྱིན་རྗེས་ཨ་ནི་སྐྱིད་རོང་བཙན་བཟུང་བྱེད་ཡག་ལ་སོགས་པ་དང་། ད་ག་ནང་བཞིན་དེའི་རྗེས་ལ་ཡང་ཨ་ནི་བལ་ཡུལ་ཁོ་རང་གི་ད་ལྟ་པར་ཏ་མ་ལ་ཟེར་མཁན་རྒྱལ་པོ་དེའི་སྐབས་ལ་ཨ་ནི་དམག་ཁྲིད་རྗེས་ཡང་བོད་ཀྱི་གཉའ་ལམ་ནས་བརྒྱུད་རྗེས་འདུག་སེ་ཡ་ཨ་ནི་བཙན་འཛུལ་བྱེད་ཡག་ལ་སོགས་དེ་འདྲའི་གི་གནས་སྟངས་མང་པོ་ཆགས་ནས་མཐའ་མ་མཐའ་མ་དེ་ལ་ཨ་ནི་ག་རེ་ཟེར་ན་སྤྱི་ལོ་1645་ནས་50་ལོ་བར་དེ་འདྲ་ཅིག་ལ་ཨ་ནི་ད་ལྟ་འགའ་ཤས་ལ་ད་དུས་ཚོད་གཏན་འཁེལ་འདུག་འགའ་ཤས་ལ་དུས་ཚོད་གཏན་འཁེལ་ཟེར་མི་འདུག་བྱས་ཙང་1645་ནས་50་གཡས་གཡོན་བར་དུ་ཨ་ནི་ད་ལྟ་བལ་ཡུལ་རྒྱལ་པོ། ད་སྐབས་དེ་དུས་བལ་ཡུལ་ཟེར་ན་ད་ཀ་ཐ་མན་གྲུ་དེ་གཅིག་པ་བརྩི་གི་ཡོད་ར། རྒྱལ་པོ་ཨ་ནི་པར་ཏ་མ་ལ་གི་གང་ལྟར་གཅེན་པོ། ད་འགའ་ཤས་ལ་གཅུང་པོ་བྲིས་ཤག་ག་རེ་འགའ་ཤས་ལ་ཡ་ཨ་ནི་གཅེན་པོ་བྲིས་ཤག་ར། ད་འདི་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ང་ཚོ་ཨིན་ཇི་ནང་ལ་brothers བྲིས་ཡོད་པ་སོང་ཙང་ད་འདི་གཅེན་པོ་ཡིན་གཅུང་པོ་ཡིན་མགོ་ཚོས་ཀྱི་མི་འདུག་བ། བྱས་ཙང་དེབ་འདི་འགའ་ཤས་ལ་གཅེན་པོ་བྲིས་ཤག་འགའ་ཤས་ལ་གཅུང་པོ་བྲིས་ཤག་ཕལ་གཅུང་པོ་མེད་ན་བསམ་ས་རེད་འདུག་ད་འདི། གཉའ་ལམ་གྱི་བུ་སྲས་རྒན་རིན་ཆེན་ཐར་ལོ་ལགས་ཀྱིས་གཅུང་པོ་ཟེར་བྲིས་ཤག་དེབ་འདི་འགའ་ཤས་ལ་ཡང་གཅེན་པོ་ཟེར་བྲིས་ནས་བྱུང་ཤག་དེ་འདྲའི་སྐབས་ལ་ཨ་ནི་ག་རེ་ཟེར་ན། བི་མ་ལ་གི་ཟེར་མཁན་འདི་ཕར་བོད་ལ་ཕར་དམག་རྒྱག་བཏང་། ཨ་ནི་གཞིས་ཀ་རྩེ་བར་དུ་སླེབས། ཨ་ནི་གཞིས་ཀ་རྩེ་རུ་ད་ལྟ་ཨ་ནི་གོང་ས་ལྔ་པ་ཆེན་པོ་མཆོག་གིས་ད་སྐུ་ཚབ་མཉམ་དུ་ཆིངས་ཡིག་དོན་ཚན་བརྒྱད་ཞིག་འདུག་ཡ་བཞག་ཤག་ར། ད་འདི་དེའི་ནང་ལོགས་ལ་ཡ་གསལ་པོ་ཞེ་པོ་ཅིག་ཡོད་རེད། ད་དེ་ནས། དེ་གཅིག་རེད། ད་ག་ནང་བཞིན་པའི་ད་ལྟ་དེབ་ཐེར་གཞན་དག་ཅིག་ལོགས་ལ་ཡ། A History of Perspective ག་རེ་དེ་Nepal and China ཟེར་དེབ་དེའི་ནང་ལོགས་ལ་ཡང་ག་རེ་ཟེར་ན་ད་ག་རང་འདུག་སེ་བཀོད་གནང་ཤག་ར། ད་འདི་ཞིབ་མོ་ག་ཅིག་ད་གིན་གང་དང་འདྲ་བོ་འདྲ་བོ་རེད་ཤག་ད་དེ་ནས་ཆིངས་ཡིག་ངོ་མ་དེ་འདི་རེད་ད། བོད་དང་བལ་ཡུལ་བར་ལ་ཡ་ཆིངས་ཡིག་དོན་ཚན་བརྒྱད། ད་ད་ལྟ་རྩོམ་པ་པོ་འདི་ག་རེ་ཞུ་རེད། ཨུར་པ་འདི་ཁོ་རང་གིས་བརྩམས་བཞག་པའི་འདི་ལ་ཡ་དོན་ཚན་བརྒྱད་ཅིག་བཀོད་གནང་ཤག་ར། གཞན་དག་ཅིག་ཡོད་རེད་ད། འོ་འདི་ཡང་ནང་ལོགས་ལ་ཡ་དོན་ཚན་བདུན་ཅིག་བཀོད་གནང་ཤག་ཡིན་པ་ནི་འདི་ལ་ཁྱད་པར་ཟེར་དམིགས་བསལ་གང་ཡང་མི་འདུག་འདི་ཡིན་ས་རེད། ཁོ་ནས་ཁ་སང་ངས་འདུག་སེ་ཡ་རྒན་ལགས་ལ་ཅིག་བཀའ་འདྲི་ཞུས་པ། རྒན་བྱམས་པ་བསམ་གཏན་ལགས་འགའ་ཤས་ལ་གནས་ཚུལ་དོན་ཚན་བརྒྱད་ཅིག་བཀོད་ཤག་འགའ་ཤས་ལ་དོན་ཚན་བདུན་ཅིག་བཀོད་ཤག་དེ་ག་རེ་ཡིན་ན། མ་མཐུན་པ་ཅིག་འདུག་གསུངས་དུས་རྒན་ལགས་ཀྱིས་ཨ་ནི་དེ་ཁྱད་པར་དམིགས་བསལ་མི་འདུག་ཟེར་ར། ག་རེ་ཟེར་ན་ཆིངས་ཡིག་ངོ་མ་དེ་བལ་ཡུལ་གྱི་སྐད་ཐོག་ལ་བྲིས་ཡོད་ར། ནི་ཝ་རིའི་ཡི་གེ་ཐོག་ད་ཡིན་པ་ནི་རྩོམ་པ་པོ་འདི་གཉིས་ཀྱིས་ཨིན་ཇི་ནང་ཚུར་བསྒྱུར་བའི་སྐབས་ལ་ཡ་ཨ་ནི་གཅིག་གི་ཏོག་ཙམ་ཚིག་སྣ་རིང་ཐུང་དང་ད་འགྱུར་གྱི་མི་འདྲ་བའི་དབང་གིས་དེ་བཞག་རྒྱུ་མ་རེད། ལྷག་པར་དུ་ག་རེ་ཟེར་ན་ཕ་གིའི་ལོགས་ལ་ཡིག་ཆ་ཨ་མ་ཁོ་རའི་ཐོག་ལ་ཡ་ད་ལྟ་འདི་ག་རེ་ཞུ་དགོས་རེད། དོན་ཚན་འདི་ཞེ་ཤག་ཡོད་ས་མ་རེད། ཁོ་སྙིང་དོན་འདྲ་བོ་ཞིག་ཚུར་བསྒྱུར་བཞག་རྒྱུ་རེད་དོ། ས་མ་རི་འདྲ་བོ་ཞིག་ཚུར་བསྒྱུར་བཞག་པ་ཅིག་རེད། འོ་དེ་ཡིན་པ་སོང་ད་སྤྱི་ལོ་1645་ལོ་ལ་ཡ་བོད་པའི་སྐུ་ཚབ་དང་ར་ཨ་ནི་ད་ལྟ་བལ་ཡུལ་གྱི་རྒྱལ་པོ་གི་སྐུ་ཚབ་དེ་གཉིས་བར་ལ་ད་གཞིས་ཀ་རྩེ་ལ་ཡ་ཆིངས་ཡིག་དོན་ཚན་བརྒྱད་བཞག་ཡོད་པ་དེ་འདི་རེད། ད་དེ་ནས་ཆིངས་ཡིག་འདི། ཆིངས་ཡིག་འདི་ལ་རྣམ་པ་ཚོ་གཅིག་གཟིགས་གནང་དང་། ད་འདི་མ་རེ་རེ་བྱས་ང་ཚོ་བློ་ལ་གཅིག་ཕྱིན་པ་ཡིན་ན། ད་འདི་སྐབས་དེ་དུས་ཙམ་ནས་ག་རེ་ཟེར་ན་བལ་ཡུལ་རྒྱལ་ཁ་ཐོབ། བོད་འདི་ག་རེ་ཟེར་ན་རྒྱལ་ཁ་ཕམ་པའི་གནས་སྟངས་ཆགས་ཡོད་པ་འདི་ཡིག་ཆ་འདི་ནས་ཆིངས་ཡིག་འདི་ནས་གསལ་པོ་ཅིག་ར་འཕྲོད་ཀྱི་ཡོད་རེད། ད་དང་པོ་འདི་རེད། བལ་བོད་ས་མཚམས་ཀྱི་ཚོང་ལམ་གལ་ཆེ་ཤོས་སྐྱིད་གྲོང་དང་གཉའ་ལམ་གཉིས་ཀ་ཀ་ཏ་མན་ཌུའི་སྟངས་འཛིན་འོག་ཡོད་དགོས་པ། འོ། བྱས་ཙང་ད་བོད་དང་ཕར་བོད་ནས་གཅིག་གི་ག་རེ་ཞུ་དགོས་རེད། བལ་ཡུལ་ནས་ཕར་བོད་ལ་འགྲོ་བའི་སྐབས་ལ་ཡང་ལམ་ཁ་གལ་ཆེ་ཤོས་གཉིས་ཡོད་རེད། ད་སྐྱིད་གྲོང་དང་གཉའ་ལམ་འདི་གཉིས་ག་རེ་ཟེར་ན་བར་སྐབས་གཅིག་རིང་ལ་ཡང་བོད་ཀྱིས་བཟུང་ཡག་ལ་སོགས་པ་དང་། བར་སྐབས་གཅིག་རིང་ལ་ཡང་ག་རེ་ཟེར་ན་བལ་ཡུལ་བཟུང་ཡག་ལ་སོགས་པ་དེ་འདྲའི་གནས་སྟངས་བྱུང་ཡོད་པ་སོང་། ད་དུས་དེ་ནས་བཟུང་པ་ཅིག་གི་ཨ་ནི་ག་རེ་ཟེར་ན་བལ་བོད་བར་གྱི་ས་མཚམས་སྐྱིད་གྲོང་དང་གཉའ་ལམ་གྱི་ཚོང་འདུས་འདི་ཨ་ནི་ག་རེ་ཟེར་ན་ཀ་ཏ་མན་ཌུ་གིས་ཟིན་ཡག་ལ་སོགས་པ་དེ་འདྲའི་བྱས། ད་དེབ་ཐེར་འགའ་ཤས་ལ་ཀ་ཏ་མན་ཌུ་དང་བོད་གཉིས་འདུག་ཟེར་ཡ་Joint Authorities ར། ཨ་ནི་གཉིས་ཀ་གི་ཟུང་འབྲེལ་ཐོག་ནས་བཟུང་ཡག་ཅིག་ཡོད་རེད། དེ་ནས་གཉིས་པ་འདི་ཀ་ཏ་མན་ཌུ་ཚོང་སྡེ་གཉེར་པའི་ཚོང་པ་རྣམས་ལྷ་སར་ཚོང་བརྒྱབ་ནས་སྡོད་ཆོག་པ་མ་ཟད། ཁོང་ཚོར་ཨ་ནི་ཚོང་ར་32ཨ་ནི་ཁོང་ཚོ་ལ་སྤྲད་ཡག་ར། བལ་པོའི་ཚོང་པ་མང་པོ་ཅིག་བོད་ལ་སླེབས་ཆོག་གི་ཡོད་པ། སླེབས་པ་མ་ཟད་བོད་ལ་ཡང་ཁོང་ཚོ་ལ་ཡང་ཚོང་ར་སྤྲད་ཀྱི་ཡོད་པ། དེ་ནས་གསུམ་པ་དེ་ག་རེ་ཟེར་ན་ལྷ་ས་ལ་ཡོད་པའི་ཀ་ཏ་མན་ཌུ་ཁྲིམས་ཁང་ལ་སྐུ་ཚབ་གསར་པ་ཞིག་བསྐོ་བཞག་བྱས་ནས་ཁོང་གིས་ཨ་ནི་ལྷ་སྡོད་བལ་པོའི་ཚོང་པ་རྣམས་ཀྱི་ཨ་ནི་གཅིག་གི་ག་རེ་ཞུ་བདེ་སྡུག་ལ་ལྟ་རྟོག་བྱེད་མཁན། བྱས་ཙང་ད་དེའི་སྔོན་ནས་འདིའི་ཐོག་ནས་ག་རེ་མཚོན་གྱི་ཡོད་རེད་ཟེར་ན། བོད་ནང་ལ་སྔོན་མ་བལ་པོའི་ཚོང་པ་ཕྱིན་པ་ནི་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད། ད་དཀའ་ངལ་འཕྲད་པ་དེ་ལ་སུ་གང་ཅིག་ཡ་བྱེད་མཁན་ཡོད་མ་རེད། ཡ་བྱེད་མཁན་མེད་པ་སོང་ཙང་དེ་རིང་འདི་ཡ་ཨ་ནི་ག་རེ་ཟེར་ན་ལྷ་ས་ལ་ཡ་ག་རེ་ཞུ་རེད། ཀ་ཏ་མན་ཌུ་ཁྲིམས་ཁང་ནང་ལ་སྐུ་ཚབ་གསར་པ་བཞག་དེ་ཨ་ནི་ཕ་གི་ཡ་ལྷ་ས་ལ་བསྡད་མཁན་གྱི་བལ་པོའི་ཚོང་པ་ཚོ་ལ་ཡ་གཅིག་གི་བདེ་སྡུག་ལ་ཡ་ག་རེ་ཞུ་རེད། ཅིག་གཟིགས་ཞིབ་བྱེད་མཁན་ཟེར་ན་འདྲ་འདུག་ལྟ་རྟོག་བྱེད་མཁན་འོ་འདི་དགོས་འདུག་ག་དེ་ནས་ལྷ་ས་ལ་ཡོད་པའི་ཀ་ཏ་མན་ཌུ་ཚོང་པ་རྣམས་ཀྱིས་དངོས་ཟོག་ཉོ་ཚོང་ཅི་ཞིག་བྱས་ཀྱང་དེ་དག་ལ་བོད་ཕྱོགས་ནས་དཔྱ་ཁྲལ་མི་བསྡུ་བའི་དམ་བཅའ་དགོས་རེད། འོ་འདི་དེ་བྱས་ཙང་འདི་སྔོན་ལ་ག་རེ་ཟེར་ན་བོད་པ་ཚོས་རྦད་དེ་ཁོ་ཁྲལ་ཞེ་པོ་རྒྱག་གི་ཡོད་རེད་ད། བྱས་ཙང་བོད་པ་ཟེར་དུས་ཧམ་པ་ཚ་པོ་རེད་ཨ། ང་ཚོ་ཚོང་པ་དེ་ཚོ་ཡིན་པ་ནི་སྒོར་མོ་གཅིག་གཉིས་འདི་འདྲ་ཁེ་བཟང་ཟ་གི་མ་རེད། གཅིག་ཟ་ན་ལྡབ་ལྡབ་མ་གཏོགས། བྱས་ཙང་སྐབས་དེ་དུས་ཙམ་ནས་བོད་པའི་ཚོང་པ་བོད་པ་དེ་ཚོས་རྦད་དེ་བལ་ཡུལ་གྱི་ཚོང་པ་དེ་ཚོ་ལ་ཁྲལ་ཞེ་པོ་ཅིག་འདུག་ཟེར་སྡུག་གི་ཡོད་ས་རེད། གང་ལྟར་དཔེ་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ད་རེས་ནས་ཨ་ནི་ག་རེ་ཟེར་ན་བོད་ལ་ཕར་འགྲོ་མཁན་གྱི་བལ་ཡུལ་ཚོང་པ་ལོ་ནས་ཅིག་ཁྲལ་བསྡུ་ཆོག་གི་མེད། ད་ནང་བཞིན་པའི་ཨ་ནི་བོད་ཕྱོགས་ནས་ཀ་ཏ་མན་ཌུ་ལ་ཡ་གསེར་ཏོ་ལ་1་བྱས་ཨ་ནི་དངུལ་མ་ས་13་ད་ག་ནང་བཞིན་ཚྭ་དང་ལ་སོགས་པ་འདི་འདྲས་འདུག་སེ་ཡ་སྤྲད་དགོས་ཡ་ལོ་རྟག་པར་ཞིག་སྤྲད་དགོས་ཡ་གི་གནས་སྟངས་ཅིག་ཆགས་ཡོད། ད་ནང་བཞིན་ཨ་ནི་བལ་ཡུལ་གྱི་ཀ་ཏ་མན་ཌུའི་རྒྱལ་པོའི་མིང་དང་མཚོན་རྟགས་བེད་སྤྱོད་བྱས་པའི་ཐོག་ནས་བོད་ཀྱི་ཆེད་དུ་དངུལ་ཀྲམ་སྤེལ་རྒྱུ་བྱས་ཙང་དེའི་སྔོན་ལ་དངུལ་ཀྲམ་བཏང་སྟེ་བཏང་གི་ཡོད་རེད་དེ། དངུལ་ཀྲམ་དེ་ཚོ་བལ་པོའི་ཚོང་པ་སྒེར་གྱི་ཕན་ཚུན་ལ་ཕར་ཚུར་འདུག་སེ་བཏང་གི་ཡོད་མ་གཏོགས་རྒྱལ་ཁབ་གཞུང་ཕྱོགས་ནས་འདུག་སེ་ཡ་བཏང་གི་མེད་པ་འདི་གསལ་པོ་ཞེ་དྲག་ར་ཅིག་ར་འཕྲོད་ཀྱི་འདུག་དེ་ནས་བདུན་པ་དེ་འདི་རེད། བོད་ལྗོངས་ཀྱི་འབྲས་ལྗོངས་དང་འབྲུག་ལ་སོགས་པའི་ལྷོ་ཨེ་ཤི་ཡའི་ལྗོངས་རྣམས་ཚོང་འབྲེལ་བརྒྱུད་དེ་ངེས་པར་དུ་ཀ་ཏ་མན་ཌུ་བརྒྱུད་ནས་འགྲོ་དགོས། བྱས་ཙང་སྔོན་མ་ཡིན་ན་ཚོང་རྒྱག་པའི་སྐབས་ལ་ཚོང་ལམ་འདི་གལ་ཆེན་པོ་ཞེ་པོ་ཅིག་ར། འདི་འདྲ་ཡིན་པ་སོང་ཙང་ཨ་ནི་ག་རེ་ཟེར་ན། གལ་སྲིད་བོད་ནས་ཅིག་བལ་ཡུལ་ལ་ཚོང་འབྲེལ་བྱེད་དགོས་ཡིན་ན་འདྲ་འདུག་རྒྱ་གར་ལ་ཚོང་འབྲེལ་བྱེད་དགོས་ཡིན་ན་འདྲ་འདུག་ངེས་པར་དུ་ག་རེ་ཟེར་ན་ཀ་ཏ་མན་ཌུ་ལམ་ཁ་བརྒྱུད་འགྲོ་དགོས་ཡོད་པ་ར། འབྲས་ལྗོངས་ལ་སོགས་པ་དང་ཅིག་རྣ་ཐོས་ལ་སོགས་པ་ལ་སོགས་པ་རྩ་བ་ནས་བརྒྱུད་ཆོག་གི་མེད། ལམ་ཁ་འདི་ངེས་པར་དུ་འགྲོ་དགོས་ཡོད། དེ་བྱས་ནས་ཨ་ནི་རྗེས་ལ་ཡ་1914་གཡས་གཡོན་དེ་བ་ནས་ཨ་ནི་ལམ་ཁ་དེ་འགག་ནས་ཡ་ནས་མར་ག་རེ་ཞུ་རེད། ཕ་རི་ལ་སོགས་པ་དང་འབྲས་ལྗོངས་ནས་ལམ་ཁ་དེ་ཁེ་ཆེ་བ་རེད། ཨིན་ཇི་བོད་ལ་ཕར་སླེབས་ནས། དེ་ནས་ད་ག་ནང་བཞིན་པའི་ལྷ་སར་བཅའ་སྡོད་བྱེད་པའི་བལ་པོའི་ཚོང་པ་འདས་གྲོངས་སོང་བ་རྣམས་ཀྱི་རྒྱུ་ནོར་དག་བལ་ཡུལ་ལ་ཕྱིར་ལོག་བྱེད་དགོས་པ་སོང་། དེ་སྔོན་ལ་ཡིན་པ་ནི་བལ་པོའི་ཚོང་པ་མང་པོ་ཞིག་བོད་ལ་ཕར་སླེབས་གློ་བུར་ཐོལ་རྒྱག་ལ་འདས་གྲོངས་སུ་གྲོངས་པ་ཡིན་ན་ཅ་ལག་ཚང་མ་ལོ་བོད་པས་ཉར་བཞག་གི་ཡོད་ས་རེད་བ། ཚུར་སློག་གི་ཡོད་ས་མ་རེད། ད་གལ་སྲིད་བལ་པོའི་ཚོང་པ་དེ་འདས་གྲོངས་ཕྱིན་པ་ནི་ཁོང་ཚོའི་རྒྱུ་ནོར་གྱི་ཚུར་བལ་པོ་གི་ད། ཁོ་རང་ཚོའི་དཔོན་རྒྱག་སློག་གི་ཡོད་ན་འདྲ། བལ་པོའི་གཞུང་ལ་སློག་གི་ཡོད་ན་འདྲ། འོ་འདུག་སེ་ངེས་པར་དུ་སློག་དགོས་ཡོད། ད་ཆ་རྐྱེན་དོན་ཚན་བརྒྱད་པོ་འདི་ག་འདུག་སེ་ཡ་གཅིག་རེད་ཤག་འོ་ད་འདི་ནས་འདི་ནང་ལ་ཡ་དོན་ཚན་ཁག་མི་འདྲ་གཉིས་བྱུང་གི་འདུག་ར། ད་སྤྱིར་བཏང་ད་གིན་འདི་རེད། ད་གིན་འདི་སྐར་མ་5་འདུག་བ། འོ་ལགས་སོ། ད་འདི་ནས་ན་ད་Economic History of Nepal ཟེར་འདིའི་ནང་ལོགས་ལ་དོན་ཚན་བདུན་དགོས་ཤག་ད་གིན་འདི་ན་དོན་ཚན་བརྒྱད་ཡིན་པ་ནས་དམིགས་བསལ་གྱི་ག་རེ་ཞུ་རེད། ཅིག་ཚིག་སྣ་རིང་ཐུང་ཅིག་མ་གཏོགས་ཕ་གིའི་རྩ་བའི་ཨ་མ་གི་ཅིག་གི་ག་རེ་ཞུ་རེད། ཆིངས་ཡིག་འདི་གཅིག་ཡིན་པ་སོང་ཙང་ད་ཚུར་བསྒྱུར་བའི་སྐབས་ལ་ཡ་ཅིག་ཚིག་སྣ་རིང་ཐུང་དང་ཏོག་ཙམ་མ་གཏོགས་གཞན་དག་དོན་ཚན་གཅིག་པ་གཅིག་རྐྱང་རེད། འོ་འདི་ཞུ་གི་ཡོད། ད་འདི་ནས་མཐའ་མ་སྡོམ་འདི་རྒྱག་གི་ཡིན་ར། མཇུག་སྡོམ་འདི། བྱས་ཙང་ད་བོད་དང་བལ་ཡུལ་བར་ལ་ཡ་ཨ་ནི་དེ་འདྲའི་གི་ག་རེ་ཞུ་རེད། དམག་འཁྲུག་བྱུང་བ་རེད། དམག་འཁྲུག་བྱུང་བའི་ད་རྐྱེན་འདི་བརྟག་དཔྱད་བྱས་པ་ཡིན་ན་ཕྱི་རྐྱེན་དང་ནང་རྐྱེན་གཉིས་ལ་ཡ་དབྱེ་བ་ཕྱེ་ན་མ་འགྲིག་པ་ཕལ་ཆེར་མི་འདུག་བསམ་འདུག་ར། ཕྱི་རྐྱེན་འདི་ག་རེ་ཟེར་ན་ཨ་ནི་ད་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། བལ་པོའི་ཚོང་པ་མང་པོ་ཞེ་པོ་ཅིག་ཕར་བོད་ལ་འགྲོ་བའི་སྐབས་ལ་ཨ་ནི་ག་རེ་ཟེར་ན་བོད་པ་གིས་ཁོང་ཚོ་ལ་ཁྲལ་ཤུགས་ཆེན་པོ་ཞེ་པོ་རྒྱག་ཡ་ལ་སོགས་པ་དང་། ད་ག་ནང་བཞིན་པའི་ཅིག་གི་ཨ་ནི་བོད་དང་བལ་པོའི་གི་བར་གི་ད་ས་མཚམས་ཀྱི་ས་ཆ་གཉན་རོང་དང་ ག་ཤོ་གཉའ་ལམ་དང་སྐྱིད་རོང་དང་རོང་ཤར་ཟེར་ལ་སོགས་པ་དེ་ཚོའི་ས་ཆ་དེ་ཚོ་མང་པོ་ཅིག་ལ་ཡ་ཨ་ནི་ག་རེ་ཟེར་ན་དུས་རྟག་ཏུ་ས་མཚམས་ཀྱི་རྙོག་དྲ་ཡོང་ཡ་ལ་སོགས་པ་དེ་འདྲའི་དང་། ད་ནང་བཞིན་བོད་ལ་ཡ་ཨ་ནི་བོད་ནས་བལ་ཡུལ་ལ་ཡ་ཚྭ་མཁོ་སྤྲོད་གནང་གི་འདུག་བ། ཚྭ་མཁོ་སྤྲོད་གནང་བའི་སྐབས་ལ་ཡ་ཨ་ནི་ཚྭ་ནང་ལོགས་ཡ་བོད་པས་ག་རེ་ཟེར་ན་བསྲེ་ལྷད་བརྒྱབ་བྱས་དགོངས་དག་བརྒྱབ་བྱས་དེ་འདྲའི་གི་དཀའ་ངལ་རབ་དང་རིམ་པ་འཕྲད། གང་ལྟར་རྒྱུན་རིང་པོ་ཞེ་པོ་ཅིག་རིང་ལ་ཡ་བལ་ཡུལ་གྱི་ལ་ཡ་ཅིག་གི་བོད་པས་དཀའ་ངལ་མང་པོ་ཞིག་འཕྲད། ད་དཀའ་ངལ་མང་པོ་འཕྲད་ཆོག་འདི་ལ་ཡ་ལམ་སང་ཕར་ལན་ཞིག་རྒྱག་ག་འགྲོ་དུས་ནི་དམིགས་བསལ་གྱི་ལན་ཞིག་ཁྱོན་རྩ་བ་ཉིད་ནས་རྒྱག་ཐུབ་ཀྱི་ཡོད་མ་རེད། ལྷག་པར་དུ་བོད་པ་མཉམ་དུ་སྐད་ཆ་བཤད་ག་འགྲོ་དུས་བོད་པས་རྩ་བ་ཉིད་ནས་ཡ་བྱེད་ཀྱི་ཡོད་མ་རེད། རྗེས་ལ་ང་ཚོ་དབྱིན་ཇི་དང་མཉམ་དུ་ལ་བོད་ལ་དམག་ཡོང་ཡ་དེ་ད་ག་རང་རེད་བ། དབྱིན་ཇིའི་ངོས་ནས་བོད་ལ་ཕར་ག་ཚོད་འབྲེལ་བ་བྱས་ནས་བོད་པའི་ཨམ་ཅོག་དཔེ་དེ་སྒོ་རྒྱབ་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་རྙོག་དྲ་དེ་ཆགས་ཡོད་ར། དེའི་ཕྱི་རྐྱེན་དེ་རེད། ནང་རྐྱེན་དེ་ག་རེ་ཟེར་ན་ང་ཚོ་ད་སྐབས་དེ་དུས་1618་ནས་1642་ཀྱི་བར་གྱི་གནས་ཚུལ་གཟིགས་པ་ནས་ཧ་གོ་རེད། ད་གཙང་པ་སྡེ་པ་དང་སྐྱིད་ཤོད་སྡེ་པ་གཉིས་བར་ལ་དམག་འཁྲུག་ཐུག་པ་འཁོལ་བསྡད་པའི་སྐབས་དེ་རེད། འདི་དང་མཉམ་དུ་ལ་ཨ་ནི་ག་རེ་ཟེར་ན། སྡེ་པ་འདི་གཉིས་ཀྱི་རྒྱབ་ལོགས་ལ་ཡ་སོ་སོའི་མཆོད་ཡོན་གྱི་སྦྱིན་བདག་བཀའ་བརྒྱུད་དང་དགེ་ལུགས་པ་གཉིས་མཉམ་དུ་འཁྲུག་བྱས། ད་གང་ལྟར་རྦད་དེ་ང་ཚོ་ནམ་རྒྱུན་བོད་པའི་གཏམ་དཔེ་མ་སོང་ནང་བཀྲ་མ་ཤིས་ན་ཕྱི་དོན་མ་འགྲུབ་ཟེར། འདི་ནང་བཞིན་བྱས་ནང་ལོགས་ཐུག་པ་འཁོལ་བསྡད་པའི་སྐབས་མཚམས་འདི་འདྲའི་ཅིག་ལ་ཡ་ཨ་ནི་ག་རེ་ཟེར་ན་བལ་ཡུལ་གྱི་གོ་སྐབས་འདི་ཟིན་བྱས། སྤྱིར་བཏང་ང་ཚོ་བོད་ཀྱི་ཅིག་གི་ནང་འཁྲུག་མང་པོ་ཞིག་བརྒྱབ་པའི་སྐབས་ལ་ཡ་ཨ་ནི་རྒྱུད་ལུང་གཞན་དག་གིས་ཅིག་གི་ང་ཚོ་ལ་བོད་ལ་ཡ་བཙན་འཛུལ་བྱས་པ་འདི་འདྲ་མང་པོ་བྱས་ཡོད་རེད། དེ་གཅིག་འདི་རེད། འོ་འདི་འདྲ་ཡིན་པ་སོང་ད་བོད་ཁོ་རའི་ནང་ལོགས་ལ་ཡ་ནང་འཁྲུག་གི་ཐུག་པ་འཁོལ་བསྡད་པའི་སྐབས་ཅིག་ལ་ཡ་ཨ་ནི་བལ་ཡུལ་གྱི་རྒྱུན་རིང་པོ་ཞེ་པོ་ཞིག་ནས་བསགས་བཞག་རྒྱུ་སོ་སོའི་སྙིང་ནད་སྟོན་ཡ་ཆེད་དུ་ཨ་ནི་བོད་ལ་ཡ་དམག་རྒྱབ། དམག་རྒྱལ་ཁ་ཐོབ་པ་རེད། རྒྱལ་ཁ་ཐོབ་པ་ཆིངས་ཡིག་ལ་བཞག་ཁོ་རང་ཚོ་རེ་འདོད་པ་ག་རེ་ཡོད་པ་དེ་ཆ་ཚང་ལ་གྲུབ་པ་རེད། འོ་འདི་གཅིག་རེད། ད་ག་ནང་བཞིན་པའི་བལ་པོའི་འོག་གི་ད་འདི་ཞུ་མ་ཞུ་མ་བྱས། ད་འདི་ནས་འོ་འདི་རེད། མཐའ་མ་འདི་ལ་ངས་འདི་ཞུ་ཡ་ཡིན། ད་འདི་འདྲ་ཡིན་པ་སོང་ཙང་བྱས་ཙང་འདི་འདྲའི་གི་གནད་དོན་གལ་ཆེན་པོ་ཞིག་ར། ཡུལ་ལུང་གཅིག་གིས་ཡུལ་ལུང་གཅིག་ལ་ཡ་དམག་རྒྱབ། ཆིངས་ཡིག་བཞག་ད་འདི་ཡུལ་ལུང་གཅིག་གི་ཆབ་སྲིད་ཀྱི་གནད་དོན་ཐོག་ནས་བཤད་ན་གནད་དོན་གལ་ཆེན་པོ་ཞེ་པོ་ཅིག་རེད་བ། ཡིན་པ་ཡིན་ནའི་བལ་ཡུལ་གྱི་ལོ་རྒྱུས་ཡིག་ཆའི་ནང་ལ་གསལ་གྱི་ཡོད་རེད་མ་གཏོགས་ང་རང་ཚོ་བོད་པའི་ལོ་རྒྱུས་ཡིག་ཆ་ཁག་ལ་ཚིག་གཅིག་གསལ་གྱི་མེད་པ་འདི་ག་རེ་ཡིན་ནའི་དྲི་བ་ཆེན་པོ་ཅིག་རེད་བ། དེ་ང་རང་ཡི་སྐབས་དུས་དུ་ལན་རྒྱག་ཐུབ་མ་སོང་། མང་པོ་ཅིག་ཨོ་ཁྱོད་རང་གིས་འདི་རྩོམ་འདི་ཡག་པོ་དེ་བྲིས་ཤག་གནས་ཚུལ་གསར་པ་རེད་ཤག་ཡིན་པ་ཡིན་ན་ཁྱོད་རང་འདི་བོད་པའི་ལོ་རྒྱུས་ཡིག་ཚང་ནང་མཇལ་ཡོད་མི་འདུག་རྫུན་མ་རེ་བཟོས་མེད་ན་བསམ་བསམ་འདི་འདྲ་ཏན་ཏན་ཡོང་གི་ཡོད་ས་རེད། དེ་ཡི་རྩ་བ་ཉིད་ནས་ཡིན་ས་མ་རེད། ག་རེ་ཟེར་ན་ནམ་རྒྱུན་ང་རང་ཚོ་ཅིག་སྐད་ཆ་བཤད་སྲོལ་ཡོད་རེད། སྤྱིར་བཏང་ལོ་རྒྱུས་ཟེར་ནས་རྒྱལ་ཁ་ཐོབ་མཁན་གྱིས་བྲིས་ཀྱི་རེད། དེ་འདྲ་ཡིན་པ་སོང་ད་ལྟ་དེའི་གནས་སྐབས་ལ་ག་རེ་ཟེར་ན་བལ་པོ་རྒྱལ་ཁ་ཐོབ་བསྡད་ཡོད་རེད། བོད་རྒྱལ་ཁ་ཕམ་བསྡད་ཡོད་རེད། བོད་རྒྱལ་ཁ་ཕམ་ཡོད་དུས་ད་ནི་བོད་པའི་དེ་འདྲའི་གི་གནས་ཚུལ་འདི་བོད་པའི་ལོ་རྒྱུས་ཡིག་ཚང་ནང་ལ་ཡང་སྤོབས་པ་བྱས་ནས་བྲིས་ཡག་ཅིག་རེད་མི་འདུག་བ། དེ་ངོ་ཚ་དགོས་ཡ་དང་ཞབས་འདྲེན་ཞུ་ཡ་ཅིག་རེད་འདུག་བ། དེ་ཡིན་དུས་ཡག་ག་ཅིག་མ་གཏོགས་སྡུག་ག་ཅིག་བྲིས་ཀྱི་མ་རེད་བ། དེའི་ཐོག་ནས་གཅིག་ག་རེ་ཞུ་རེད། དེ་འདྲའི་ཐོག་ནས་བོད་པའི་ལོ་རྒྱུས་ཡིག་ཚང་ཁག་ལ་མ་བཀོད་པ་རེད་ཅིག་བསམ་གྱི་འདུག་གཉིས་ཐད་ནས་ཆ་བཞག་པ་ན་ད་ད་ལྟ་ང་ཚོ་དཔེ་དེ་གཅིག་གི་59་ལོའི་རྗེས་ལ་ད་ང་རང་ཚོ་བོད་ས་རྒྱ་ནག་གིས་དབང་བསྒྱུར་བྱས་ཚར་རྗེས་ལ་ད་གཅིག་གི་ཨ་ནི་སྔས་མ་ང་ཚོ་རྒྱལ་ཁབ་གཞན་དག་ཅིག་དང་མཉམ་དུ་ཆིངས་ཡིག་བཞག་པ་ཟེར་ལ་སོགས་པ་དང་དེ་འདྲའི་གི་དེ་59་ལོའི་རྗེས་ལ་གཞི་ནས་བྱུང་རྒྱུ་རེད། དེ་སྔོན་ལ་ཡང་དམིགས་བསལ་ག་རེ་ཞུ་རེད། དེ་འདྲའི་ཐོག་ལ་དོ་སྣང་ཡང་བྱེད་མཁན་ཡོད་མ་རེད། སོ་སོའི་ཡུལ་ལུང་ཆུང་ཆུང་ནང་ལ་ཡང་མགོ་ལ་ག་རེ་ཞུ་རེད། ཅིག་རས་རུ་ཅིག་བཀབ་བྱས་སྣང་བ་སྐྱིད་པོ་བྱས་ནས་བསྡད་ཀྱི་ཡོད་མ་གཏོགས་ཅིག་གིས་དེ་ལུང་པ་གཞན་དག་ཅིག་དང་མཉམ་དུ་དེ་འདྲའི་བྱས་ནས་ཅིག་ཞེ་པོ་འདི་བཤད་ཡག་གི་ག་རེ་ཞུ་རེད། གནད་དོན་ཡང་ག་ཆགས་བསྡད་ཀྱི་མ་རེད། དེ་འདྲའི་ཆ་ནས་ཨ་ནི་ག་རེ་ཟེར་ན་ད་ཅིག་གིས་བོད་ཀྱི་ལོ་རྒྱུས་ཡིག་ཚང་ནང་ལ་མ་སླེབས་པའི་རྒྱུ་མཚན་དེ་འོ་དེ་འདྲས་ཅིག་མེད་ན་བསམ་ཡོང་གི་འདུག་ར། འོ་དེ་བྱས་ད་ཡིན་པ་ནི་དོན་དག་ང་ལ་ཡ་གསལ་པོ་མ་ཆགས་པའི་རྒྱུ་མཚན་དེ་ག་རེ་གནད་དོན་ཁག་གཉིས་ཅིག་ཡོད་རེད་བ། སྤྱི་ལོ་1645་ལོ་ལ་ཡ་ཨ་ནི་བོད་དང་བལ་ཡུལ་བར་ད་འདི་ཆིངས་ཡིག་དེ་བཞག་པ་རེད་ལབ་ཀྱི་ཡོད་རེད། བཞག་ས་དེ་གཞིས་ཀ་རྩེར་ཡིན་པ་དེ་གསལ་པོ་ཞེ་དྲག་རེད་ཤག་ཡིན་པ་ནི་གོང་ས་མཆོག་སྐུ་ཚབ་ལབ་པ་ནི་སྐུ་ཚབ་སུ་ཡིན་མིན་དེ་རྩ་བ་ཉིད་ནས་འདུག་སེ་ཡ་གནང་མི་འདུག་གཅིག་དེ་རེད། གཉིས་པ་ནི་45་ལོ་ལ་གནང་བ་རེད་མ་གཏོགས་45་ལོའི་ཟླ་བ་འདིའི་ཚེས་པ་འདི་འདྲ་ཅིག་ལ་གནང་བ་རེད། ད་ལྟ་བར་དུ་ཨ་ནི་ངས་འདུག་སེ་མཇལ་མ་སོང་། འདི་འདྲ་ཡིན་པ་སོང་ཙང་ཨ་ནི་འདིའི་ཐོག་ལ་ཡ་རྣམ་པ་ཚོ་མཁྱེན་ཡོད་ན་མཛུབ་སྟོན་གནང་རོགས་གནང་ཟེར་འོ་དེ་ཞུ་ཡ་ཡིན། ཨ་ནི་གཏམ་བཤད་ད་ག་རང་ནས་མཇུག་སྒྲིལ། ཐུགས་རྗེ་ཆེ། བཀའ་དྲིན་ཆེ།